ཡ་ཨ་ནི། ད་རང་འདི་གོང་ལ་མི་ཁ་ཤས་ལྟ་ཤེས་ར། ཨ་ནི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། སྤྱིར་བཏང་ད་བཀྲ་ཤིས་བདེ་ལེགས་ད་ཤེས་ད་མི་འདུག་ཡིན་ན་ཡང་ང་ཚོ་བོད་ཕྱི་ནང་ནས་དེ་ལྟ་ན་མང་པོ་ཡོད་རེད་ར། དེ་ངོ་དེབ་གོ་ནང་ཨ་ནི་ཚང་མ་ལ་ཨ་ནི་མཚན་མོ་བདེ་ལེགས། ད་ནི་ང་ཚོ་ཁེ་ན་ཌ་ལ་ད་ནི་ང་དེ་ཚེ་ཁེ་ན་ཌ་ཁྲོ་རོང་འགྲོ་རེད། ཆུ་ཚོད་དགོང་དག་མཚན་རེད། ཨ་ནི་ཕྲེ་ཌེ་དགོང་དག་རེད། ཆུ་ཚོད་11་དང་སྐར་མ་18་རེད། ཨ་ནི་རྒྱ་གར་ལ་ད་ལྟ་ཞག་ཁ་ཆུ་ཚོད་8་9་ཟིན་ས་རེད། བོད་ནས་ད་ལྟ་ཆུ་ཚོད་11་དང་སྐར་མ་18་རེད། ཨ་ནི་གཞན་པ་ཁ་ཤས་ཚང་མ་ཊའིམ་མིང་ཆུ་ཚོད་འདྲ་གི་མི་འདུག་ཨོ་ཁེ། བཀྲ་ཤིས་བདེ་ལེགས་བསོད་ནམས་རིན་ཆེན། ཡ། ད་ལྟ་ང་འདི་ནས་སྐད་ཆ་ག་རེ་བཤད་དགོས་བསམ་སོང་ལབ་ན། དེ་རིང་ང་ཚོའི་བོད་ཀྱི་ད་ལ་རྒྱ་གི་གླུ་བ་ཨ་ནི་ཨ་སང་གི་སྐོར་ལ་སྐད་ཆ་བཤད་དགོས་བསམ་སོང་། ཨ་ནི་བོད་ཀྱི་གླུ་བ་གཞོན་སྐྱེས་ཨ་སང་འདྲ་ཡིན་ན། ཨ་ནི་ཁོ་ད་ལྟ་ང་ཚོའི་བོད་ཀྱི་ནང་ལོགས་ནས་ཨ་མདོ་རྔ་བ། ཨ་ནི་ཨ་མདོ་རྔ་བ་ནས་འཚར་ལོངས་བྱུང་རྒྱུ་གི་ཨ་ནི་བོད་ཀྱི་ལ་རྒྱའི་གླུ་བ། ཨ་ནི་དགེ་བེ་ཟེར་རྒྱུ་གི་སྤུན་ཀྱག་རེད། ཨ་ནི་དགེ་བེ་ཟེར་རྒྱུ་ཁོ་རང་གི་སྤུན་ཀྱག་ཆེ་དེ་རེད། སྤུན་ཀྱག་ཆེ་དེ་ད་2008་9་གི་བར་ལོགས་ལ་ཁོ་གི་རྒྱལ་བ་རིན་པོ་ཆེ་ལ། ཨ་ནི་རྒྱལ་བ་རིན་པོ་ཆེ་ལ་ནི་ང་ཚོ་ངའི་བསམ་དེ་ཨ་ཅོ་ང་ཡིན་གི་ཡོད་ལབ་པའི་དེའི་ཁོ་གཞས་བཏང་ནས་ཁོ་བཙོན་ཁང་ལ་ལོ་4་5་འགྲོ་རེད། དང་པོ་ཚར་གཉིས་པ་དེ་ལ་ཁོ་ལོ་གཉིས་གསུམ་འགྲོ་རེད། དང་པོ་དེ་རྒྱལ་བ་རིན་པོ་ཆེ་ལ་ཁོ་གིས་ངའི་བསམ་དེ་ཨ་ཅོ་ང་ཡིན་གི་ཡོད། ཁྱོད་དགེ་བ་སྒྲུབ་བཞིན་སྒྲུབ་བཞིན་ང་ཡིན་གི་ཡོད། བོད་མི་རིགས་ཀྱི་བདེ་སྡུག་དེ་ཨ་ནི་ལོང་གི་ལོང་གི་ང་ཡིན་གི་ཡོད། ཨོ་དེ་འདྲ་བྱས་ནས་ཁོས་གཞས་ཅིག་བཏང་ཡོད་རེད། ད་ལྟ་ཁོ་རང་གི་ད་ལྟ་ཨ་སང་ཟེར་རྒྱུ་གི་སྤུན་ཀྱག་ཆེ་དེ་རེད། ཨ་ནི་དགེ་བེ་ཟེར་རྒྱུ་Tibetan singer། ཨ་ནི་རྒྱལ་ལོ་རྒྱལ་ལོ་བོད་རྒྱལ་ལོ། རྒྱལ་ལོ་རྒྱལ་ལོ་རྒྱལ་བ་རིན་པོ་ཆེ་རྒྱལ་ལོ། རྒྱལ་ལོ་རྒྱལ་ལོ་ཨ་ནི་བོད་ཀྱི་བོད་མི་ས་ཡ་དྲུག་རྒྱལ་ལོ། རྒྱལ་ལོ་རྒྱལ་ལོ་བོད་ཀྱི་སྲིད་སྐྱོང་བོད་ཀྱི་དཔོན་པོ་རྒྱལ་ལོ་ཟེར་རྒྱུ་གི་ཁོས་དེ་གཞས་དེ་བཏང་ཡོད་རེད། དེ་རྒྱུ་དེ་ཁོ་གི་ཁོ་རང་གི་ད་ཕ་མ་གཅིག་པ་གི་སྤུན་ཀྱག་ཡིན་ན་དེ་འདྲ་གི་རྒྱ་ནག་གི་བཙོན་ཁང་ལ་མྱོང་རྒྱུ་གི་དེ་འདྲ་གི་མི་རིགས་ཀྱི་ལ་རྒྱ་གི་ཨ་ནི་གི་མི་ཆགས་བསྡད་ཡོད་རེད། ཨ་ནི་ཨ་སང་འདྲ་ཡིན་ན་ད་ལྟ་ཁོ་རང་ལོ་ཆུང་ཆུང་རེད། ཨ་ནི་ཁོ་རང་ད་ན་ནིང་ལོ་ཆུང་ས་བརྒྱབ་རེད། ད་ལོ་ད་ཁོ་རང་ཉ་སྤུ་གུ་གཅིག་ཡོད་རེད། ཁོ་རང་སྐྱེ་དམན་དེ་སྒྲོལ་མ་ལབ་རེད། ཨ་ནི་ཁོ་རང་སྤུ་གུ་ཡོད་རེད། ལོ་གཅིག་དང་ཟླ་བ་ཁ་ཤས་འགྲོ་ཡོད་རེད། ཡིན་ན་ཡང་ཁོ་རང་གི་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་དངོས་གནས་གི་ཁོ་གི་གཞས་མང་ཆེ་བ་དཔེ་མི་སྲིད་གི་ད་ང་ཚོ་དངོས་གནས་གི་བོད་མི་རིགས་ལ་ལ་རྒྱ་དང་བོད་མི་རིགས་ལ་ཞེན་ཁོག་དང་བོད་མི་རིགས་ལ་སེམས་ཤུགས་ཡོད་ནི་ཟེར་ན་དེ་གཞས་ལ་བལྟས་ན་སོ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 ་ད་ག་སེ་རྦད་དེ་སེམས་ཤུགས་ཆག་དགོས་ཡ་ཅིག་ཆགས་བསྡད་ཡོད་རེད། དེ་གི་ཁོ་གི་མིང་ལ་ད་གཞོན་སྐྱེས་ཨ་སང་། མང་ཆེ་གི་འགྲེལ་བཤད་རྒྱབ་དུས་འགྲེལ་བཤད་ཡག་པོ་རྒྱག་གི་མི་འདུག་ང་སྐད་ཆ་དྲང་མོ་བཤད། བཙན་བྱོལ་ལུང་པ་ལ་ང་ཁ་རྩང་འདི་ལྷག་དཀར་ལ་ལྟ་ཡིན་ད། ཨོ་བོད་གི་གཞས་པ་ཅིག་ཨོ་རྒྱ་མི་གི་འཇུ་རེད། གཞས་པ་གི་མིང་དེ་ནི་ལབ་གི་མི་འདུག་དེ་ང་ཤེས་ད་འགོ་ཚུགས་གི་མི་འདུག་ང་འདྲ་ཟེར་ན་ང་དེ་ཚོ་རྟག་པར་ནས་ཟ་གི་འདུག་ག་རེ་བྱས་ལབ་ན་བོད་གི་གཞས་པ་ཅིག་ཡིན་ན། བོད་གི་གཞས་པ་དེ་ས་ཆ་གང་ནས་ཡིན་པ། ཁོ་གི་མིང་ལ་ག་རེ་ཡིན་པ་དེ་ལབ་དགོས་ར། ཨ་ནི་དེ་ལབ་དགོས་ཡ་དཔེ་གལ་ཆེན་པོ་རེད། དེ་མ་གཏོགས་ང་ཚོ་བོད་ལབ་ན་ཊི་བེཊ་ལབ་ན་བོད་ཆོལ་ཁ་གསུམ་ར། བོད་ཆོལ་ཁ་གསུམ་ཟེར་ན་ས་ཆ་ཆེན་པོ་ར། ཨ་མདོ་ཡིན་ན་རེད། ཁམས་པ་ཡིན་ན་རེད། དབུས་གཙང་ཡིན་ན་རེད། བོད་ཆོལ་ཁ་གསུམ་ཟེར་ན་ས་ཆ་ཆེན་པོ་རེད། ད་ག་སེ་ཅིག་ཁམས་པ་ལབ་ན་ཅིག་ས་ཆ་ཆེན་པོ་ཆུང་ཆུང་འདི་འདྲ་མ་ར། དེ་འདི་ཙམ་པ་ལ་དངོས་གནས་དེ་འདྲ་ལབ་དགོས། བཙན་བྱོལ་ལུང་པ་ལ་ང་དེང་སང་ཤེས་ད་འགོ་ཚུགས་ཀྱི་མི་འདུག་དེ་ར་ང་དེ་སུ་ཅིག་ངོ་དེབ་ལ་ལས་དགོས་ཡ་སྐད་ཆ་དེ་ག་རེ་ཅིག་ལབ་ན་ང་རང་ལ་ཅིག་སེམས་ཀྱི་ནང་ཅིག་རྟག་པར་ནས་ཟ་གི་འདུག་སྐད་ཆ་དྲང་མོ་བཤད་དེ་གི་ང་ལས་ཡིན། དེ་ཡིན་དུས་ཙམ་པ་ལ་དངོས་གནས་ཀྱི་ཁོ་རང་འདི་འདྲ་འགྲེལ་བཤད་རྒྱག་གི་འདུག་དཔེ་གལ་ཆེན་པོ་རེད། དེ་ཡིན་དུས་ཙམ་པ་ལ་ང་ཚོ་གི་བོད་ཀྱི་ལ་རྒྱ་གི་གཞས་པ་ར། Tibetan singer, Tibetan patriotic, Tibetan singer Assam, no, Gibi། ཁོ་རང་འདྲ་ཟེར་ན་དངོས་གནས་བོད་མི་རིགས་ཀྱི་ལ་རྒྱ་གི་གཞས་བཏང་ན་ཤི་སྐད་གྲགས་ཆེན་པོ་རེད། ཁོ་རང་བཙོན་ཁང་ནང་ཚར་གཉིས་འགྲོ་རེད། དང་པོ་དེ་རྒྱལ་བ་རིན་པོ་ཆེ་ལ་ངའི་ས་མཐའི་ཨ་ཅོ་ང་ཡིན་གི་ཡོད་ཟེར་རེད། I'm coming, His Holiness the 14th Dalai Lama། ཁོ་གི་གཞས་ཁོ་རང་ཚིག་ཁོ་རང་དེ་རེད། ངའི་བསམ་གཏན་ཨ་ཇོ་ང་ཡིན་གི་ཡོད། ཁྱོད་དགེ་བ་སྒྲུབ་བཞིན་སྒྲུབ་བཞིན་ང་ཡིན་གི་ཡོད། བོད་མི་རིགས་ཀྱི་བདེ་སྡུག་དེ་ལོང་གི་ལོང་གི་ང་ཡིན་གི་ཡོད། རྡོག་རྡོག་ཁར་ཅིག་བོད་ཀྱི་དཀའ་ངལ་དེ་ངས་མི་ལ་ལབ་གི་ལབ་གི་ང་ཡིན་གི་ཡོད་ཟེར་རྒྱུ་གི་དེ་གཞས་ད་བཏང་ཡོད་རེད། དེ་ཡིན་དུས་ཙམ་པ་ལ་དངོས་གནས་ང་ཚོ་བཙན་བྱོལ་ནང་པ་བོད་པ་འདི་ཚོ་ལ་དེ་འདྲ་གི་ཅིག་དངོས་གནས་ལར་རྒྱ་མི་འདུག་སྐད་ཆ་དྲང་མོ་བཤད་ན་མང་ཆེ་བ་ཅིག་སོ་སོ་གི་ཁ་ལ་དེ་སོ་སོ་གི་པཱ་ལགས་མ་ལགས་དེ་སོ་སོ་གི་ནང་མི་འགྲིག་ཙམ། བོད་གཞུང་གི་ཁ་ལག་རག་ཙམ། བོད་གཞུང་གི་ད་བོད་མི་ས་ཡ་དྲུག་གི་ཅིག་ཡོད་ར་ཅིག་བེ་ནི་ཕི་ཊི་རག་ཙམ་སུ་མེད་བེད་སྤྱོད་གཏོང་ཙམ་སུ་གི་ཅིག་ངའི་ནང་མི་འགྲིག་ཤག་ངའི་པཱ་ལགས་མ་ཨ་རི་ཁ་ན་ཌ་སླེབས་ཤག་ངའི་པཱ་ལགས་མ་ལགས་ཅིག་དེ་སླེབས་ཤག་ངའི་ཅོ་ཅོ་དེ་སླེབས་ཤག་ངའི་ཨ་མ་དེ་སླེབས་ཤག་ཁ་ན་ཌ་སླེབས་ཤག་ད་ང་ནང་མི་དཔེ་ཡག་པོ་ཆགས་ཤག་ངའི་ནང་མི་དཔེ་དཔེ་སག་སེ་སི་ཆགས་ཤག་འདི་འདྲ་རྐྱང་རྐྱང་ལབ་བསྡད་ན། རྩ་བ་ནས་འགྲིག་གི་ཡོད་མ་རེད། ག་རེ་བྱས་ལབ་ན་ཁྱོད་རང་ཚོ་གི་བོད་ནང་ལོགས་གི་བོད་པ་ཚང་མ་བེད་སྤྱོད་གཏོང་ནི་གི་རྒྱུ་མཚན་གི་ཁྱོད་རང་ཚོ་གི་དཀའ་ལས་མང་རྒྱག་དགོས་རེད། བོད་ནང་ལོགས་གི་བོད་པ་ཚོ་ལས་ལྷག་ག་ཅིག་བཙན་བྱོལ་ནང་པ་གི་སྤྱི་འཇུག་གི་བོད་པ་འདི་ཚོ་གི་དཀའ་ལས་མང་པོ་རྒྱག་དགོས་ཡོད་རེད། རྒྱུ་མཚན་གང་ཡིན་ཟེར་ན་ཁྱོད་རང་ཚོ་གི་བོད་ནང་ལོགས་བོད་པ་མང་པོ་བེད་སྤྱོད་གཏོང་བསྡད་ཡོད་ར། བོད་མི་ས་ཡ་དྲུག་607 or 8 million ཁྱོད་རང་ཚོ་བེད་སྤྱོད་གཏོང་དུས་ཀྱི་ཁོང་ཚོ་གི་མིང་བེད་སྤྱོད་གཏོང་བསྡད་ཡོད་རེད། རྒྱལ་བ་རིན་པོ་ཆེའི་མཚན་བེད་སྤྱོད་གཏོང་བསྡད་ཡོད་རེད། དེ་རྒྱུ་དེ་རྩ་བ་ནས་ནི་འགྲིག་གི་ཡོད་མ་རེད། རྡོག་རྡོག་སྐད་ཆ་བཤད་ན་དེ་གི་རྒྱུ་མཚན་གི་ར། ལས་འགུལ་སུས་སྤེལ་ན་ཁྱོད་རང་ཚོ་དཀའ་ལས་རྒྱག་དགོས་རེད། དེ་གི་ང་རྒྱུ་མཚན་ང་ད་རེས་སྐད་ཆ་དེ་བཤད་སྙིང་བྲོ་སོང་། གང་ཡིན་ཟེར་ན་མང་ཆེ་གི་ཅིག་ཁེ་ཕན་གཅིག་པོ་ཟ་བསྡད་གི་འདུག་ཅིག་ཊི་བེ་ཊན་ཆེན་པོ་ཅིག་དེ་སོ་སོ་ལ་དེ་དཀའ་ངལ་འདྲ་ཡོད་ན་རྒྱལ་བ་རིན་པོ་ཆེ། I'm his own ཏཱ་ལའི་བླ་མ་གི། I'm student ཅིག I'm ཏཱ་ལའི་བླ་མ་གི་མི་ཡིན་ལབ། ཨ་ནི་གཅིག་ནི་ཁ་རེ་ཅིག་དེས་ཅིག་པེ་པར་ནོ་ཡིག་ཆ་འདྲ་དེ་འདྲ་མ་འགྲིག་ན། Oh, I'm Tibetan, Chinese ཅིག occupied, Chinese like they kill my people དཔེ་མེད་མེད་ཆེན་པོ་ལབ། འདི་འདྲ་བྱས་ནས་དཔེ་དུ་མི་གཉིས་བེད་སྤྱོད་དང་གཅིག་ག་རེ་ཟེར་ན་བོད་ནང་བོད་མི་ས་ཡ་དྲུག་བེད་སྤྱོད་བཏང་བསྡད་རེད། གཅིག་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེའི་མིང་བེད་སྤྱོད་དང་གཅིག་ག་རེ་ཟེར་ན་ང་ཚོ་ཊི་བེ་ཊན་ཚོ་གི་མིང་བེད་སྤྱོད་བཏང་བསྡད་ཡོད་རེད་མ་གཏོགས། ཁྱོད་རང་ཚོ་ང་རྒྱ་གར་ནས་སྐྱེས་ཡིན། ང་རྒྱ་གར་ནས་སྐྱེས་ཡིན། ང་བོད་པ་ཡིན། རྒྱ་གར་ནས་ང་ལ་རེ་ཕུ་ཇི་གི་ཡིག་ཆ་རག་གི་མི་འདུག་ཁྱོད་རང་ཚོ་ག་དུས་ནས་དེ་ལབ་གི་ཡོད་མ་རེད། ཁྱོད་རང་ཚོ་ནེ་པ་ལི་སྐྱེས་ནས་དེ་ལབ་གི་མ་རེད། དེ་གི་རྒྱུ་མཚན་གི་ག་རེ་ཅིག་ལབ་ན་བོད་ནང་གི་མི་དེ་ཚོ་གི་དཀའ་ལས་འདི་འདྲ་སེ་བརྒྱབ་ནས་བཙོན་ཁང་ནང་འགྲོ་གི་ཡོད་རེད། ཁྱོད་རང་ཚོ་དེ་ལ་སི་ཊི་ཛིན་ཆགས་གི་ཡོད་རེད། ཁྱོད་རང་ཚོ་དེ་ལ་སྐྱབས་བཅོལ་རག་གི་ཡོད་རེད། དེ་གི་རྒྱུ་མཚན་གི་ཁྱོད་རང་ཚོ་དཀའ་ལས་མང་རྒྱག་དགོས་རེད་ལས། དེ་གི་རྒྱུ་མཚན་གི་རྩ་བ་ནས་འགྲིག་གི་ཡོད་མ་རེད། རྒྱལ་བ་བསྟན་འཛིན་རྒྱ་མཚོ་ཡོད་མ་ངས་སྐད་ཆ་དྲང་པོ་བཤད་གི། དེ་གི་རྒྱུ་མཚན་ག་རེ་ཅིག་ལབ་ན་ད་ལྟ་དཔེ་འདྲ་བོ་བཞག་པ་ཡིན་ན། བོད་གི་གཞས་པ་དགེ་བའི་གི་སྤུན་ཀྱག་ཆེ་ང་དེ། རྒྱལ་བ་རིན་པོ་ཆེ་ལ། དགུང་ལོ་90་ལ་ཕེབས་པའི་གི། རྒྱལ་བ་རིན་པོ་ཆེ་གི་དགུང་ལོ་90་གི། ཨ་ནི་གི་ཕེབས་པའི་གི་ད་ལྟ་གི་ང་ཚོ་གི་དགུང་ལོ་90་གི་དགུ་སྟོད་གི་ད། རྒྱལ་བ་རིན་པོ་ཆེ་གི་རྟེན་འབྲེལ་གི། ད་དངོས་གནས་དྲང་གནས་གི་བོད་གི་ནང་ཆོས་གཞས་ཅིག་བཏང་ནས་རྒྱལ་བ་རིན་པོ་ཆེ་ལ། སྙན་ངག་ཅིག་བཅོས་ནས་རྒྱལ་བ་རིན་པོ་ཆེ་གི་འདྲ་པར་ཅིག་བཤམས་ནས་བཙོན་ཁང་ནང་འགྲོ་གི་ཡོད། ཁྱོད་ལོ་50་15་ཁྱོད་གི་མི་ཚེ་ཁོ་རང་ཕེབས་ད། ད་ཁྱོད་རང་གི་མི་ཚེ་གང་ཚོད་ལ་ད་ཁར་ཚོ་གོ་སྐབས་ཡོད་མ་རེད། སྐད་ཆ་དྲང་མོ་བཤད་ན་དེ་འདྲ་གི་ཆེད་དུ་བོད་གི་ནང་ནས་རྒྱལ་བ་རིན་པོ་ཆེ་ང་ཚོའི་སྐྱེ་བ་འདི་དང་སྐྱེ་བ་རྗེས་མ་གི་སྐྱབས་བཅོལ་ས་དེ་རྒྱལ་བ་ཡིད་བཞིན་ནོར་བུ་ཡིན་ལབ་དགོས་རེད། རྒྱལ་བ་རིན་པོ་ཆེ་དངོས་གནས་གི་ཡིན་ན། རྒྱལ་བ་རིན་པོ་ཆེའི་ཆེད་དུ་བོད་གི་ནང་མི་གི་སོ་སོ་གི་ཚེ་སྲོག་སོ་སོ་གི་སྲོག་ཁོ་རང་འབེན་ལ་བཞག་ན་སྲོག་ཁོ་རང་འབེན་དང་སེ་ཀི་ཕའི་སི་བྱས་འགྲོ་བསྡད་ཡོད་རེད། སྐད་ཆ་དྲང་མོ་བཤད་ན་སོ་སོ་གི་པཱ་ལགས་མ་ལགས་སོ་སོ་གི་སྤུན་ཀྱག་སོ་སོ་གི་པཱ་ལགས་མ་ལགས་ཨ་མ་ཝའི་ཕ་སྐྱེ་དམན་སོ་སོ་གི་བུ་གུ་ཚང་མ་རྦད་དེ་སྤུན་ཀྱག་བློས་བཏང་ན་རྒྱ་མི་གི་བཙོན་ཁང་ནང་ལོ་10 15 20་འགྲོ་ཕྱི་ལོགས་སླེབས་ན་ན་གི་རེད། ཁ་ཤས་ལོ་གཉིས་གསུམ་ཤི་འགྲོ་གི་རེད། ཁ་ཤས་རྦད་དེ་རང་དངོས་གནས་ལོ་10 15་གཅིག་ནི་ད་ལྟ་རྦད་དེ་རྒྱ་མི་གི་རང་ཤི་དངོས་གནས་བཙོན་ཁང་ནང་འདི་འདྲ་མྱངས་བསྡད་ཡོད་རེད། ཕྱི་ལོགས་སླེབས་ན་ལས་ཀ་རག་གི་མ་རེད། ད་ལྟ་རྦད་དེ་སོ་སོ་གི་གྲོང་པ་དེ་ནས་ཕྱི་ལོགས་འགྲོ་ན་ག་རེ་ཟེར་ན་སར་ཝེ་ལེན་སི་ང་ཚོ་ཀེ་མ་ར་རྐང་པའི་སྒང་ལ་བཏགས་བཞག་འདུག་ཕྱི་ལོགས་སླེབས་ན་ཏིང་ཏིང་ཏིང་འཇམ་གྱིན་ཨ་ནི་ཕྱི་ལོགས་གཅིག་འགྲོ་ན་དེ་ནས་རྒྱ་མི་གི་ཉེན་རྟོག་པ་སྐོར་ལེན་འཇུག་གི་རེད། ད་དེ་འདྲ་ཅིག་ཆགས་འདུག་རེད། ཡིན་ན་ང་ཚོ་བཙན་བྱོལ་ནང་པ་ལ་ག་རེ་ཚོར་བ་སྐྱེ་གི་ཡོད་མ་རེད། ད་དཔེ་ཞབས་འདྲེན་རང་སྐད་ཆ་དྲང་པོ་བཤད་ན་དཔེ་མི་ཚེ་གསར་འབྱོར་ཡིན་ན་རེད། གཞིས་ཆགས་ཡིན་ན་རེད། རྒྱ་གར་ནས་སྐྱེས་འབྱོར་ཡིན་ན་བོད་པ་ཚོ་ཡིན་པའི་ཆ་ནས་དཔེ་ཞབས་འདྲེན་རང་སྐད་ཆ་དྲང་པོ་བཤད་ན་དེ་ཚོ་གི་བོད་གི་ནང་མི་དེ་ལ་རིན་ཐང་ཝེ་ལུ་སྤྲད་དགོས་རེད། བོད་གི་ནང་མི་དེ་ཚོ་དེ་འདྲ་དཀའ་ལས་བརྒྱབ་བསྡད་ཡོད་རེད། སོ་སོ་གི་བུ་གུ་སོ་སོ་གི་སྐྱེ་དམན་སོ་སོ་གི་པཱ་ལགས་མ་ལགས་གི་དཔེ་དེ་སེཕ་ཊི་ཕར་བཞག་ན་སོ་སོ་གི་མི་རིགས་གི་ལ་རྒྱ་རྒྱལ་བ་རིན་པོ་ཆེ་གི་དངོས་གནས་གི་ཁ་ཡོད་ལག་ཡོད་དང་རྒྱལ་བ་རིན་པོ་ཆེ་གི་ཞིག་ཁར་རྒྱལ་བ་རིན་པོ་ཆེ་ཡིད་ཆེས། དེ་འདྲ་ལ་སྐྱེས་ནས་དངོས་གནས་དེ་འདྲ་སྐྱེས་ཏེ་ཁྱོད་རང་བཙན་བྱོལ་ལུང་པ་ལ་སྐྱེས་རྒྱུ་འདི་ཚོ་ད་བོད་ནས་ལས་རྒྱུ་གི་གསར་འགྱུར་འདི་འདྲ་ཁ་ཤས་དཔེ་མི་སྲིད་མ་རབས་འདུག་དཔེ་འདི་རང་རང་ནས་གཞན་བསམ་བློ་མི་བཏང་ནས་སོ་སོ་གལ་ཆེན་པོ་དང་སོ་སོ་ཅིག་བདེ་འཇགས་སོ་སོ་ཅིག་ལས་ཀ་རག་ཡ་ཙམ་ཟིག་དང་། བེད་སྤྱོད་བཏང་དུས་བོད་མི་ས་ཡ་6་བེད་སྤྱོད་བཏང་དུས་ཡོད་རེད། རྒྱལ་བ་རིན་པོ་ཆེ་བེད་སྤྱོད་བཏང་དུས་ཡོད་རེད། བོད་ནང་ལོགས་བོད་མི་ས་ཡ་བོད་རྒྱལ་ཁབ་ཊི་བེ་ཊི་མེན་བེད་སྤྱོད་བཏང་དུས་ཡོད་རེད། དེ་ནས་རྦད་དེ་ཚང་མ་སྒྲིག་ཚར་ནས་ད་ང་རྦད་དེ་རང་ཤིག་རྫིག་པོ་འདྲ་སྐྱེས་ནས་མོ་འདྲ་ཁ་ཤས་ཟིག་དེ་ལ་སོ་ཤལ་མི་ཌི་ཡ་གི་སྟེང་ཁང་པ་རྫིག་པོ་འདྲ་ཁ་ཤས་སྟེང་ཨ་འདྲ་སྐྱེས་དེ་ན་ཆོས་སུ་ཡོད་མ་རེད། སྐད་ཆ་དྲང་མོ་བཤད་ན། ག་རེ་བྱས་ལབ་ན་དེ་བོད་མི་རིགས་ཀྱི་ལ་རྒྱ་ཡོད་མ་རེད། ག་རེ་བྱས་ལབ་ན་ང་སྐད་ཆ་དྲང་མོ་བཤད་ཀྱི་ཡོད། གསར་འགྱུར་འདི་འདྲ་མང་པོ་འདུག་དང་ཚོ་དཔེ་སྤྱང་པོ་འདི་འདྲ་འདུག་ང་སྐད་ཆ་དྲང་མོ་བཤད། བོད་ནས་ལས་རྒྱུ་ང་དང་ང་འདྲ་བོ་འདི་འདྲ། ང་སྐད་ཆ་དྲང་པོ་བཤད་གི་ང་ཕག་མ་ཕག་རྒྱལ་བ་བསྟན་འཛིན་རྒྱ་མཚོ་མེད། གང་ཡིན་ཟེར་ན། དངོས་ཡོད་གནས་ཚུལ་སྐད་ཆ་བཤད་དགོས་རེད་མ་གཏོགས་སོ་གཅིག་ལ་དེ་ལོ་དེ་གཅིག་ད་ཁྱོད་ཡག་པོ་འདུག་ཁྱོད་ལ་སེམས་ཤུགས་ཆེན་པོ་རེད་ཤག་ཁྱོད་དཔེ་མི་སྲིད་འཇོན་པོ་འདུག་བོད་པའི་སེམས་ཤུགས་དེ་འདྲ་ཁྱོད་ཀྱིས་སྐད་ཆ་བཤད་བསྡད་ན་ཕན་གི་མ་རེད། ག་རེ་བྱས་ལབ་ན། དེ་རྩ་བ་ནས་འགྲིག་གི་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་དེ་རིང་ང་སྐད་ཆ་ག་རེ་བཤད་དགོས་ཟེར་ན་བོད་ཀྱི་ལ་རྒྱ་གི་གཞས་པ། Tibetan popular singer youth། ང་ཚོ་གི་ཨ་སང་། His name is ཨ་སང་། ཁོ་རང་ལ་སྐྱེ་དམན་ཡོད་རེད། སྤུ་གུ་ཡོད་རེད། སྤུ་གུ་ལོ་1་དང་ཟླ་བ་ཁ་ཤས་ཟིག་རེད། ད་ལྟ་ཁོ་གི་རྒྱལ་བ་རིན་པོ་ཆེ་ལ་བོད་གི་ནང་ནས་དགུང་ལོ་90་གི་གཞས་གཅིག་བཏང་ན་ཁོ་རྒྱ་མི་གི་བཙོན་ཁང་ནང་ད་ནི་བཅུག་བཞག་ཡོད་རེད། ཁོ་གར་སོང་ཆ་མེད་འགྲོ་བསྡད་ཡོད་རེད། He's disappeared by the Communist Chinese government more than 2 weeks. རྒྱལ་བ་རིན་པོ་ཆེ་གི་July 6་ལ་ར་ཁོ་གི་དེ་ང་ལ་གཞས་བཏང་རེད། ད་ཁོ་བཙོན་ཁང་ནང་ཁོ་གར་སོང་ཆ་མེད་འགྲོ་ཌི་སི་པི་ཡར་འགྲོ་ཚར་རེད། ག་ཚོད་འགྲོ་རེད། བདུན་ཕྲག་2་ལས་ལྷག་ག་འགྲོ་ཡོད། དེ་རྗེས་དེ་ད་ལྟ་ང་ཚོ་སྤྱི་ཟླ་7་པ་གི་ཚེས་པ་25་ར། དེ་ཡིན་དུས་ཙམ་པ་ལ། ད་སྤྱི་ཟླ་7་པ་གི་July like 6 7་འགྲོ་དུས་པ་ཁོ་ལོག་ཚར་རེད། ག་རེ་བྱས་ལབ་ན་ཁོ་རྒྱལ་བ་རིན་པོ་ཆེ་ལ་གཞས་བཏང་ར། རྒྱལ་བ་རིན་པོ་ཆེ་ལ་ཁོ་གཞས་བཏང་ཡོད་ར། སྐྱེས་ས་རྒྱལ་བ་རིན་པོ་ཆེ་སྐྱེས་ས་ཨ་མདོ་རེད། རྒྱལ་བ་རིན་པོ་ཆེ་གི་ད་ཅིག་ཞབས་ཕྱི་སྒྲུབ་ས་དེ་བོད་གཞུང་ལ་དེ་བཅའ་ས་དེ་ག་རེ་ཟེར་ན། བོད་གི་རྒྱལ་ས་ལྷ་ས་རེད་ལབ་ཡོད་ར། ཨ་ནི་རྒྱལ་བ་རིན་པོ་ཆེ་ད་ལྟ་ཨེ་སི་ཊེ་བྷི་ལིཤ་གཞིས་ཆགས་ས་དེ་ད་ལྟ་རྒྱ་གར་རེད་ལབ་ཡོད་ར། ཁྱོད་ང་ཚོའི་ནམ་མཁའི་དཔེ་དེ་སྐར་མ་ནང་བཞིན་ཡིན། ཁྱོད་ང་ཚོ་གི་སེམས་གི་ནང་གི་ཕ་མ་ནང་བཞིན་ཡིན་ཟེར་ནས་གི་རྒྱལ་བ་རིན་པོ་ཆེ་དེ་འདྲ་གི་གཞས་ཅིག་བཏང་ན། རྒྱལ་བ་རིན་པོ་ཆེ་དེ་འདྲ་གི་གཞས་བཏང་ན་ཁོ་བཙོན་ཁང་ནང་ག་དུས་འགྲོ་རེད། ཁོ་གར་སོང་ཆ་མེད་འགྲོ། གཅིག་བྱས་ན་ལོ་5་བསྡད་གི་རེད། ལོ་10་བསྡད་གི་རེད། གཅིག་བྱས་ན་ཁོ་གཟུགས་པོ་ལ་རྒྱ་མི་གི་ཁབ་བརྒྱབ་ན་དཔེ་དེ་རང་དངོས་གནས་རྗེས་མ་དཔེ་དེ་བཙོན་ཁང་ནང་ཕྱི་ལོགས་རང་དབང་ཧྥི་རི་ཌམ་ཐོབ་སོང་ལབ་རེད་མ་གཏོགས་གཅིག་བྱས་ན་མང་པོ་འགྲོ་གི་རེད། དེ་འདྲ་ཆགས་བསྡད་ཡོད་རེད། ད་ནི་ང་ཚོ་བཙན་བྱོལ་ནང་བོད་པ་དེ་ཚོ་ག་རེ་བྱེད་འདུག་སྐད་ཆ་དྲང་མོ་བཤད་ན། དེ་གི་རྩ་བ་ནས་འགྲིག་གི་ཡོད་མ་རེད། ང་སྐད་ཆ་དྲང་མོ་བཤད། ང་ད་རེས་སྐད་ཆ་དེ་བཤད་ཡ་དཔེ་ཚོར་བ་སླེབས་སོང་། ང་བསམ་བློ་ཡ་མང་པོ་བཏང་ཡིན། བཏང་གི་ནི་ར། ང་ད་རེས་འགྲོ་ཐུབ་མ་སོང་། སྐད་ཆ་དྲང་མོ་བཤད་ན། ང་ཁ་སང་ག་དུས་འགྲོ་རེད་ལབ་ན། དང་པོ་དང་པོ་ལས་འགུལ་སྤེལ་ཡ་དེ་ང་སྤེལ་ཡིན། ཁ་སང་གི་རྒྱལ་བ་རིན་པོ་ཆེ་གི་ལྷ་ས་གི་ལྷག་དཀར་གི་ཉིན་མོ་དེ་ལ། ཁྲོ་རོང་ཁྲོ་གི་བོད་རང་དབང་འཐབ་རྩོད་གི་ཉིན་མོ་དེ་ལ། ངས་དེ་སྔ་མ་དེ་ང་ལྷག་དཀར་གི་གུ་རུབ་དེ་ལ་ལབ་ཡིན། ང་རང་གི་ལྷག་དཀར་གི་གུ་རུབ་མང་པོ་ཡོད་རེད། ཆོལ་ཁ་གསུམ་གི་མི་ཡོད་རེད། ཚང་མ་ལྷག་བསམ་ཡོད་རེད། དྲང་བདེན་ཡོད་རེད། ངས་ཁོང་ཚོ་ལ་ལབ་ཡིན། ཨ་ནི་ད་ནི་ང་ཚོ་བོད་གི་གཞས་པ་ཊི་བེ་ཊན་དཔེ་ཕེ་མོ་སི་ལགས་གི་ཡུ་ཐི་སིང་གར་ཅིག་རྒྱ་མི་གི་འཇུ་བཞག་ལེ་རྒྱལ་བ་རིན་པོ་ཆེ་ལ་ར། ཨ་ནི་རྒྱལ་བ་རིན་པོ་ཆེ་ལ་བསྟོད་གཞས་བཏང་ནི་དགུང་ལོ་90་ལ་འདི་འདྲ་འཇུ་བཞག་ཨ་ནི་དེ་ཡིན་དུས་ཙམ་པ་ལ་ཨ་ནི་ཁོང་མང་པོ་ཕེབས། ཁྱེད་ཚོ་བཏང་པ་ནི་ཕེབས་རོགས་བྱེད་ལ་ཡིན་ར། ཁྱེད་ཚོ་བཏང་པ་མིན་ན་སྐད་ཡོད་མ་རེད་ལེ། དེ་འདྲ་བྱས་ན་གི་ཨ་ནི་འདི་ཝེ་ནེ་སི་ཌེ་ཉི་མ་འགྲོ་ཡིན། ང་བེ་ནར་གཉིས་བཟོས་ཡིན། ང་ཚོ་གི་ད་པྲོ་ཊེ་སི་བྱེད་གི་དེ་བེ་ནར་ཡོད། ང་ཚོ་གི་ད་དེ་འདྲ་སྐུ་འདྲ་ང་ཚོ་ཊི་བེ་ཊན་སིང་གར་ད་ཨ་སང་གི་སྐུ་འདྲ་གཉིས་ངས་ད་རང་ང་ཨོ་ཌར་བཏང་ཡིན། ང་རང་ལས་ཀ་ནས་ཚུར་སླེབས། ཨ་ནི་ཆུ་ཚོད་ང་དེ་དཔེ་དེ་ཉི་མ་གང་དུ་ལས་ཀ་བྱས་ཏེ་ཚུར་སླེབས། དེ་ནས་ཡར་འགྲོ་མར་འགྲོ། དེ་ནས་པིག་ཨབ་བྱས། ཨོ་ཌར་བཏང་། དེ་ལ་ཡིག་ཆ་ག་རེ་བཟོ་དགོས། དེ་གི་ད་ཌི་མན་ཌི་བྱེད་དགོས་ར། ང་ཚོ་སི་ལོ་གན་དེ་ཅིག་འབོད་སྒྲ་བཟོ་དགོས་ར། ཚང་མ་བཟོས། དེ་ནས་གཅིག་ལ་སྒོར་མོ་27་འགྲོ་སོང་། རེ་རེ་རེ་ལ་གཉིས་ཆ་ལ་སྒོར་མོ་54་རེད། འོ་དེ་འདྲ་བྱས་ནས་ངས་ཁོང་ཚོ་ལ་བེ་ནར་ང་རང་ལྷག་དཀར་སྐད་ཡོད་མ་རེད་ལེ། ང་ཚོ་བོད་རྒྱལ་ཁབ་དང་མི་རིགས་འདི་གི་ཆེད་དུ་སོ་སོ་གི་ལས་ཀ་ཤོར་ན་ཤོར། དེ་ཉི་མ་ང་ལས་ཀ་ཁོ་རང་འགྲོ་མེད། རྒྱལ་བ་བསྟན་འཛིན་རྒྱ་མཚོ། ག་རེ་བྱས་ལབ་ན་ང་ལས་ཀ་འགྲོ། དེ་ནས་སི་ཊ੍་རེ་སི་དཔེ་ལས་གི་འདུག་ལས་འགུལ་སྤེལ། དེ་ནས་ཕར་ལས་ཀ་ལ་འགྲོ། ཆུ་ཚོད་4་5་དེ་འདྲ་རག་དེ་འདྲ་འདི་འདྲ་བྱས་ར། ཨ་ནི་དཔེ་ཆ་དེ་ཨུ་བར་ལ་མང་པོ་ཁྲིད་ཨེ་འདྲ་བྱས་ར། ང་ལ་བེ་ནི་ཕི་ཊི་མི་འདུག་སྐད་ཆ་དྲང་མོ་བཤད་ར། ང་རང་གི་ད་ལྟ་གི་ལས་འགུལ་སྤེལ་ལ་བེ་ནར་ལ་སྒོར་མོ་54སྤྲད་ཡིན། ཨ་ནི་ང་རང་གི་པི་ཅ་སྤྲད་ཡིན། དེའི་སྒང་ལ་ང་ལུས་ཁ་ཁོ་རང་སེ་ཀི་རི་ཕའི་སི་ལུས་ཁ་ཁོ་རང་ཡུལ་ཤ་ཡིན། ཇོ་རིན་པོ་དེ་འདྲ་བྱས་ནས་ད་ལྟ་བར་འགྲོ་བསྡད། ཁྱེད་རང་ཚོ་བསམ་བློ་ཐོངས་དང་། ད་ག་སེ་ང་ཚོ་ལ་བེ་ནི་ཕི་ཊི་ཡོད་མ་རེད། སྐད་ཆ་དྲང་པོ་བཤད་ན་སོ་སོ་གི་དཔེ་དང་ལུས་སྟངས་བྱས་ན། སོ་སོ་གི་རྒྱལ་ཁབ་དང་སོ་སོ་གི་མི་རིགས་དེ་རྩ་ཆེན་པོ་བརྩིས་ན་འདི་འདྲ་འགྲོ་དུས་བོད་པ་ཁ་ཤས་ཧ་གོ་མི་འདུག་ཨོ་སངས་རྒྱས་སྐྱབས་ཀྱི་ལས་འགུལ་སྤེལ་གི་ཁོ་ཅིག་ཅིག་ཅིག་བེ་ནི་ཕི་ཊི་ཡོད་ས་རེད། ཨ་ནི་ལབ་དེ་འདུག་ཁྱོད་རང་ཚོ་གི་མར་དེ་ཌོ་ནེ་ཤན་སྔོན་མ་ང་སེ་ཀ་ཐང་འགྲོ་དུས་སྒོར་མོ་50་100་དེ་འདྲ་200་དང་སྤྲད་ནི་ཡོད་རེད། ཚང་མ་ལ་ཐུགས་རྗེ་ཆེ། ང་ཉི་མ་བདུན་ཕྲག་རེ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 ་རང་སྒོར་མོ་200་300་400་ལས་སྟངས་ཀྱི་འགྲོ་བསྡད་རེད། ཁྱོད་རང་ཚོ་དེ་འདྲ་ཧ་གོ་གི་མ་རེད། སྐད་ཆ་དྲང་མོ་བཤད་ན་ར་ཅིག་ཏིས་ཏིས་ཅིག་ལ་ཆུང་ཆུང་ཆུང་ལ་མི་དཔེ་ནག་པོ་བཟོ་གི་འདུག་ཁྱོད་རང་ཚོ། ང་ཚོ་གི་རང་བདུན་ཕྲག་བདུན་ཕྲག་ཝིག་ཝིག་གི་དཔེ་དེ་རང་ལས་སྟངས་ཀྱི་འགྲོ་བསྡད་རེད། ཁྱོད་རང་ཚོ་འདི་འདྲ་ཧ་གོ་གི་མ་རེད། ནང་མི་ཁོ་རང་ལས་སྟངས་ཀྱི་འགྲོ་བསྡད་རེད། ང་ཚོ་ང་འདྲ་ཟེར་ན་ནང་མི་ཁོ་རང་ལས་སྟངས་ཀྱི་འགྲོ་བསྡད་རེད། ཚང་མ་ལས་སྟངས་ཀྱི་འགྲོ་དུས་ཁྱོད་རང་ཚོ་འདི་འདྲ་ཧ་གོ་མ་རེད། ཅིག་ཤིག་ཅིག་མི་ཅིག་ཏིས་ཅིག་ར་དེ་ནག་པོ་བཟོ་ཡ་དེ་དེ་འདྲ་ཁྱོད་རང་ཚོ་རྐང་པ་དེ་ཅིག་ཅིག་སྦྲང་འདྲ་མི་འདྲ་རྒྱབ་ལ་བཟོས་དུས་ང་ཚོ་གདོང་པ་དེ་ཤེས་ཐུབ་གི་མི་འདུག་དེ་འདྲ་ཅིག་འགྲོ་དུས་རེད། དེ་གི་ང་རྒྱུ་མཚན་སྐད་ཆ་དྲང་མོ་བཤད་དགོས་རེད། ཁར་སང་ང་ལྷག་དཀར་གི་ལས་འགུལ་སྤེལ་རོགས་སུ་ཡོད་རེད། ང་དེ་ནས་ཅོ་སར་དེ་གང་ག་སྤྱི་ཟླ་བདུན་པ་བརྒྱད་པར་ཁོ་ལས་ཐུབ་གི་མི་འདུག་ཟེར། གངས་ལྗོངས་ཆོས་ལྡན་གླིང་དང་ད་ཅིག་སྤུ་གུ་དེ་ཚོ་ལ་ཁོ་ཡོད་འདུག་ཟེར། ཡིན་དེ་ཡིན་ལེ། ཁོ་རང་ལས་མ་ཐུབ་ན་ཉོན་ཅིག་ཁོ་རང་གི་བསམ་ཚུལ་རེད། ཡིན་དེ་ཡིན། དགེ་སར་དེ་གང་ག་ཟེར་ན་ཡ་ང་པར་ལོ་ཆེ་རེད། ང་ཡིན་དེ་ཡིན་ལེ། ཁོ་རང་ཡང་ཐུབ་གི་མི་འདུག་ཟེར། Of course ང་ཚོ་ལྷག་དཀར་ཡིན་ཆུ་མི་ཡིན་དགོས་ཡ་དེ་རེད། Every Wednesday ལས་དགོས་ཡ་དེ་རེད། ཁྱབ་གི་མ་རེད། དེ་ཡིན་དུས་རྒྱུ་མཚན་གྱིས་ངས་ཁར་སང་ང་ད་ལྟ་ཉོན་གྱི་ང་རའིཊ་ཧེན་ཌི་དེ་སུ་རེད་ཟེར་ན་ང་ཚོའི་ཁྲོ་རོང་ཁྲོ་གི་འདི་ལ་བཞུགས་རྒྱུ་གི་དགེ་ད་ལྟ་དེ་ང་ཚོ་ཅོ་བསམ་གཏན་བཟང་པོ་རེད། ཁོ་རང་ཡིན་ན་དཔེ་ལྷག་བསམ་ཡོད་རེད། དངོས་གནས་ཁོ་རང་ཡིན་ན་ག་དུས་ཡིན་ན་ཁོ་རང་སྤུ་གུ་གཉིས་ཀ་ལོ་ཆུང་ཆུང་རེད། གཅིག་ལོ་10་རེད། ལོ་13་རེད། ཚང་མ་ལས་སྟངས་བྱས་ན་ཁོ་ལས་དགོས་རེད། སྤུ་གུ་འདི་འདྲ་དང་སློབ་གྲྭ་འགྲོ་དགོས་དུས་འདི་ལ་ཅིག་ཝོ་ལན་ཊི་རི་འདི་འདྲ་བྱ་གི་འགྲོ་དགོས་རེད། ཨ་ནི་ཁོ་རང་གི་ཝའི་ཕུ་ཡིན་ན་ཨ་ཅག་ཕུར་བུ་ལྷ་མོ་རེད། མོ་རང་ནས་ཡིན་ན་རྒྱལ་བ་རིན་པོ་ཆེ་གི་སི་ཀུ་རི་ཊི་རེད། དཔེ་ལྷག་བསམ་ཡོད་རེད། དཔེ་མི་སྲིད་ཡོད་རེད། དངོས་གནས་དྲང་གནས་ཁར་སང་ང་ལྷག་དཀར་ལ་ལས་ཝའི་ཕུ་ལས་ཡོད་རེད། ཧས་བེན་ཌི་ལས་ཡོད་རེད། དངོས་གནས་མོ་ཊ་གཏོང་ང་པིག་ཨབ་བྱས། དངོས་གནས་ང་ལས་འགུལ་ཡིན་ན་དཔེ་ཡག་པོ་ཆགས་ཁོ་རེད། རྒྱུ་མཚན་ག་རེ་རེད། ཁོང་ཚོ་ཚོ་མི་རིགས་ཀྱི་ལ་རྒྱ་ཡོད་རེད། རྒྱལ་བ་རིན་པོ་ཆེའི་དགོངས་གཞི་དང་རྒྱལ་བ་རིན་པོ་ཆེའི་བཀའ་དྲིན་དེ་སེམས་ལ་བཅངས་ནས་ལས་དགོས་རེད་མ་གཏོགས་གཞན་པ་སུ་ལས་དེ་འདི་ལ། སྐྱིད་པོ་བཏང་དེ་ལས་གི་རེད། ཨ་ནི་གཞན་པ་ཚང་མ་ཡ་མེད་ང་ཧ་གོ་མེད། ང་ད་ཧ་གོ་མ་སོང་། ང་གོ་མ་སོང་། ཨམ་ཅག་གོ་མ་སོང་། ཨ་ནི་ཅང་ཅང་རྫུན་མ་བཤད་འགྲོ་དེ་རེད། བོད་པ་དེ་ཚོ་ང་སྐད་ཆ་དྲང་པོ་བཤད། ཚང་མ་སྐྱག་རྫུན་བཤད་གི་རེད། འདི་ལ་ང་སྐད་ཆ་དྲང་པོ་བཤད་གི་ཡོད། ཁྱོད་རང་ཚོ་མོ་ཁང་པ་གཅིག་15་20་ཐམ་པ་ཡོད་ན་ཧང་སང་ཡོད་མ་རེད། ཚང་མ་ཟླ་བ་ཟླ་བ་གླ་ཕོགས་སྤྲད་དེ་ཡོད་རེད། ང་སྐད་ཆ་དྲང་པོ་བཤད་གི་ཡོད། ཅིག་ཧང་སང་ཡོད་མ་རེད། ཁྱོད་རང་ཚོ་དངོས་གནས་འཇོན་ཐང་ཡོད་ན་རེད་ར། མི་རིགས་ཀྱི་ལ་རྒྱ་ཡོད་ན་ར། རྒྱལ་བ་རིན་པོ་ཆེ་དང་བོད་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོ་འདི་ཚོ་བོད་དུ་ནང་ང་འདིར་བར་ཆུ་པ་ནང་བཤམས་དགོས་རེད། སྐད་ཆ་དྲང་པོ་བཤད་ན་ཉི་མ་རེ་རེ་འདི་འདྲ་བཤད་དགོས་རེད། སྤུ་གུ་འདི་ཚོ་ལ་སེམས་ཤུགས་སྤར་ཡ། ད་ག་ཁྱོད་རང་ཚོ་ཁང་པ་གཅིག་15་བལྟས་ན་རང་ཆོ་ཡོད་མ་རེད། ཅིག་མི་འདི་ཚོ་ཁྱོད་རང་ཚོ་མགོ་ན་གི་རེད། ཡ་ང་སྐད་ཆ་དྲང་པོ་བཤད་གི། ཅིག་ཁྱོད་རང་ཚོ་ཀླད་པ་ར་ཀླད་ཀོར་ཀླད་ཀོར་ཛི་རོ་མཐོང་གི་རེད། རྒྱལ་བ་བསྟན་འཛིན་རྒྱ་མཚོ་མཐོང་གི་རེད། ཅིག་དེ་རེད་ཟླ་བ་ཟླ་བ་ཕག་ཁྲི་དེ་རུ་ཁྱོད་རང་ཚོ་ཁ་བཏགས་ཁ་ཤས་དེ་འདྲ་སྤྲད་དེ་མེད། སྤུ་གུ་ན་ད་ལྟ་འབྲོག་པ་སྤུ་གུ་ཅིག་གི་BMW དེ་འདྲ་གཏོང་འགྲོ་བསྡད་རེད། རྒྱ་མི་སྒོར་མོ་ཁྲི་800་200་སྤྲད་འགྲོ་བསྡད་རེད། ཁ་ཤས་སྤྲད་འགྲོ་བསྡད་རེད་མ་གཏོགས་ཟླ་བ་ཟླ་བ་པི་ཅ་དང་སྤྲད་གི་ཡོད་མ་རེད། རྒྱལ་བ་ཧིབ་བཞིན་ནོར་ཡོད་མ་རེད། ཁྱོད་རང་ཚོ་ཞིག་དེ་ལ་ཅིག་ལི་ཀ་དེ་ཚོ་ཅིག་BMW དང་ཅིག་ཁང་པ་ཚོ་ཅིག་སྟེང་ཁ་ཅིག་དེ་འདྲ་ཅིག་མི་སུ་ཅིག་ཧང་སང་གི་མ་རེད། སྤུ་གུ་ན་ད་འདི་ལྟ་དེ་མི་ཅིག་འབྲོག་པ་སྤུ་གུ་ཅིག་གི་རང་BMW ཨོ་དེ་གཏོང་འགྲོ་བསྡད་རེད། ཁ་ཤས་སྤྲད་འགྲོ་བསྡད་རེད། པི་ཅ་ཁབ་ཏུ་ཁོ་རང་ཆོག་ཆོག་ཆོག་སྤྲད་འགྲོ་བསྡད་རེད། བེག་བེག་སྤྲད་འགྲོ་བསྡད་རེད་ནི། བསམ་བློ་གཏོང་དགོས་ར་ང་ཚོ། དེ་ལ་ཅིག་ཞིག་ཡིན་བསམ་ན་ཁྱོད་རང་ཚོ་ངོ་མ་དཔེ་སྤང་དགོས་ར། དེ་ཚོ་བལྟས་ན་དེ་ཚོ་ངོ་མ་སྤང་དགོས་སྤང་དགོས་དེ་འདྲ་དེ་ལས་ཧོབ་ཏུ་ག་ལ་ལི་ཁ་དེ་སི་རག་ཨ་ནི་ཅིག་དཔེ་སང་འདྲ་བོ་ཇི་ཁ་ཅིག་འགྲོ་བསྡད་རེད། ཅེས་མི་ཅེས་སོང་ཙང་མ་ང་ཚོ་ཚང་མ་ཧ་གོ་རེད། ཁ་ན་ར་ཁ་རི་འགྲོ་གི་ཡིན་ཤི་ཇ་ལང་པ་ལ་ཚང་མ་དཔེ་དེ་བི་ལན་འདྲ། ཅེས་ཧོན་ཚང་ཡོད་མ་རེད། སྐད་ཆ་དྲང་། གཙོ་བོ་དེ་ཁར་གྱི་མི་རིགས་ཀྱི་ལ་རྒྱ། མི་རིགས་ཀྱི་ཆེད་དུ་ཞེན་ཁོག་གཏོང་དགོས་ར། རྒྱལ་བ་རིན་པོ་ཆེ་ག་ཚོད་དཀའ་ལས་བརྒྱབ་རེད། ཁྱོད་རང་ཚོ་འདི་འདྲ་ད་ལྟ་ང་འདྲ་བོ་འདི་འདྲ་སྐད་ཆ་བཤད་ནི་ཡོད་མ་རེད། ཁྱོད་རང་ཚོ་ལ་སྐད་ཆ་དྲང་མོ་འདི་འདྲ་བཤད་གི་མ་རེད། དེ་བྱས་ན་མི་དེ་ཕག་གི་རེད་ཅིག་ཀྱང་ང་ཁོ་ང་དགའ་གི་མ་རེད། ང་ཁྱད་པར་མེད། རྒྱལ་བ་བསྟན་འཛིན་རྒྱ་མཚོ་མེད། སུ་ཞིག་ང་ཕག་ན་ཕག་རེད། ང་མ་ཕག་མ་ཡིན་ནོ། ང་སྐད་ཆ་རྡོག་རྡོག་ག་རེ་བཤད་དགོས་རེད་ལབ་ན། ཁྱོད་རང་ཚོ་ར་དེ་རིང་གི་ལྷག་དཀར་གི་མར་དེ་རིང་འདི་ཕ་རའི་ཌེ་དགོང་དག་ལས་འགུལ་སྤེལ་ནོ་སུ་རེད་ཟེར་ན། ང་ཚོའི་ཁྲོ་རོང་ཁྲོ་གི་བོད་རིགས་སྐྱིད་སྡུག་ཚོགས་པ། ང་ཚོའི་ཁྲོ་རོང་ཁྲོ་གི་ར་Tibetan Community ད་ལྟ་TCC བཟོ་རྒྱུ་རེད། ཨ་ནི་དེ་ནས་ང་ཚོའི་ཁྲོ་རོང་ཁྲོ་ས་གནས་གཞོན་ནུ་ཚོགས་པ་རེད་ཤག་གཞོན་ནུ་ཚོགས་པ་གི་ད་ལྟ་གི་ཚོགས་གཙོ་དེ་གི་བསོད་ནམས་བསོད་ནམས་རེད། ཁོ་རང་ཡིན་ན་ང་དཔེ་རྒྱུས་ཡོད། ཁོ་རང་ ཁོ་རང་ཡིན་ན་ངོ་མ་དངོས་གནས་ལིང་ག་ཁོ་སེམས་ཤུགས་དཔེ་ཆེན་པོ་ཡོད་རེད། ཁོ་རང་ནང་མི་ཡིན་ན་སེམས་ཤུགས་ཚང་མ་དེ་ང་ཡོད་རེད་བསམ་གི་མི་འདུག་གང་ཡིན་ཟེར་ན་ང་ཨ་ནི་ལྟ་དེ་ཡིན་ད། ཁོ་རང་དཔེ་སེམས་ཤུགས་ཆེན་པོ། ཁོ་རང་གི་སྤུན་ཀྱག་དངོས་གནས་ཀྱི་རིལ་བྷར་དང་རྒྱ་མི་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་སེལཕ་ཨི་མོ་ལེ་ཤན་བྱས་རེད། ཁོ་རྐང་པ་འདི་འདྲ་ཚིག་ཡོད་རེད། ང་འདི་ལྟ་དེར་ཁོ་སྤུན་ཀྱག་མང་པོ་འདུག་ཡིན་ན་ཁོ་རང་དཔེ་སེམས་ཤུགས་ཆེན་པོ་རེད། ཡང་ནང་མི་ཚང་མ་བསམ་བློ་གཏོང་ལོག་ཡོད་ས་རེད། ངས་ཨ་འདྲའི་བསམ་བློ་གཏོང་ཅིག་ནང་མི་དེ་སཔོར་ཊི་ཤེས་ཀྱི་རེད་བསམ་གི་མི་འདུག་ང་སྐད་ཆ་དྲང་པོ་བཤད། ང་རང་འདི་ཨ་འདྲའི་ཐོང་ཐོང་ཅིག་ཡོད་རེད། ང་ཨ་འདྲའི་ལྟ་དེ་ཡོད། ང་ཅེག་ཅིག་དེ་ཡོད། དེ་ཡིན་དུས་ཙམ་པ་ལ་ཁོ་རང་ཡིན་ན་དཔེ་སེམས་ཤུགས་ཆེན་པོ་རེད། སོང་ནས་བསོད་ནམས་འཛིན་ན། དངོས་གནས་སྐྱག་རྫུན་མེད། ཁོ་རང་ཡིན་ན་མི་ཁ་ཤས་ཡང་ཅིག་ཁོ་དཔེ་སྨྱོན་པ་རེད་བཤད་གི་ཨ་འདྲ་ལབ་གི་ནི་ཡོད་རེད། དེ་ཚོ་ལག་ཁེལ་ཡོད་མ་རེད་ཁོ་ལ། གང་ཡིན་ཟེར་ན་ཁོ་བཞི་པ་དེ་ལྷག་གི་མི་རིགས་ཀྱི་ལ་རྒྱ་དངོས་གནས་རྒྱལ་བ་རིན་པོ་ཆེ་དགོངས་གཞི་བོད་ནང་བོད་མི་ས་དེ་ཚོ་ཆེད་དུ་ལས་ཀ་བྱས་ཡོད་རེད། ཡོ། རྒྱབ་ལོགས་ལ་སྐད་ཆ་དང་ཁོ་ཅིག་ཅིག་ཅིག་རེད་བཤད་ང་མ་ཨ་ནི་ཆོ་ཡོད་མ་རེད། ང་སྐད་ཆ་དྲང་པོ་བཤད་གི་ཡོད། དེ་རིང་གི་ཁོ་གི་ལས་འགུལ་སྤེལ་ཡ་ཅིག་ཡོད་ར། སོ་ནི་བསོད་ནམས། ཁྲོ་རོང་ཁྲོ་གི་ས་གནས་ཀྱི་གཞོན་ནུ་ཚོགས་པ་ཚོགས་གཙོ་དང་ཚོགས་མི་ཨ་ནི་གཞན་པ་སུ་ཡིན་འདུག་ཚོགས་མི་སུ་འདུག་ཨ་ནི་ང་ཚོ་གི་སྤྲེའུ་ཁམས་པ་གི་ད་ལྟ་དེ་ཁོ་འདུག་ཅོ་དཔའ་བོ་འདུག་དཔའ་བོ་འདུག་ཚེ་དབང་། ཚེ་དབང་ཚེ་རིང་ར་ཁ་རེ་ཁོ་མིང་ལ། ཁོ་ལས་ཤ། གཞན་པ་བུ་མོ་གཅིག་འདུག་པད་མ་བཀོད་པ་བུ་མོ་གཅིག་ཡོད་རེད། དངོས་གནས་དྲང་གནས་སྙིང་ཐག་པ་ནས་བཀའ་དྲིན་ཆེ། ཁར་ཚང་། གང་དེ་ང་ཚོ་ལྷག་དཀར་གྱི་ཉི་མ་དེ་ལ་ཁྱབ་བསྒྲགས་བྱས་ནོ་གཙོ་བོ་དེ་ག་རེ་རེད་ལབ་ན། ང་ཚོའི་ཁྲོ་རོང་ཁྲོ་གི་ས་གནས་གཞོན་ནུ་ཚོགས་པ་གི་ཚོགས་གཙོ་སོ་ནི་བསོད་ནམས་ཁོ་རང་གིས། ཨ་ནི་དངོས་གནས་བོད་པ་གི་མི་མང་དེ་ཚོ་ལ་གོ་རྟོགས་ཡག་པོ་སྤེལ་སོང་། ག་རེ་སྤེལ་སོང་ལབ་ན་དངོས་གནས་ང་ཚོ་རྒྱལ་བ་རིན་པོ་ཆེའི་ཆེད་དུ་མི་གཅིག་བོད་ཀྱི་ནང་ནས་གཞས་བཏང་ན་རྒྱ་ནག་བཙོན་ཁང་ནང་འགྲོ་རེད། དེ་འདྲ་རྒྱ་ནག་དཔེ་ཧམ་པ་ཆེན་པོ་རེད་ཟེར། ཁོ་གིས་དེ་འདྲ་ལབ་སོང་། དངོས་གནས་ང་ད་དངོས་གནས་ང་རང་ནས་ན་སྐད་ཆ་ད་བཤད་སྙིང་བྲོ་གི་འདུག་ང་དེ་ལྷག་དཀར་གྱི་ཉིན་མོ་དེ་ལ་ར་གོ་རྟོགས་སྤེལ་ཡ་ལ་ངས་སྐད་ཆ་ད་བཤད་སྙིང་བྲོ་སོང་། ད་ཡིན་ན་ང་དེ་འདྲ་བཤད་གི་མེད། གང་ནས་མི་ཚང་མ་སྐྱིད་པོ་གཏོང་གི་ལས་ར་གོ་གཞས་འཁྲབ་གི་ལས་རེད། དེ་པ་ལ་ལ་ངས་སྐད་ཆ་མང་པོ་འདྲ་བཤད་དུས་ན་ར་མི་མང་ཆེ་ཉོབ་གི་རེད་བསམ་སོང་། ང་ག་དུས་ཡིན་ན་དེ་འདྲ་བསམ་བློ་གཏོང་དུས་ནི་མི་གཅིག་ཡིན། གོ་གཞས་སྐྱིད་པོ་གཏོང་གི་ལས་དུས་ངས་སྐྱིད་པོ་རང་གཏོང་ཡག་གི་བསམ་བློ་གཏོང་དུས་ཡོད། དེ་གི་ངས་དེ་འདྲ་གོ་སྐབས་འགྲོ་ལེན་སྐད་ཆ་ནང་མང་པོའི་ཆབ་སྲིད་སྐད་ཆ་འགྲོ་བཤད་དུས་ན་མི་མགོ་ན་གི་རེད་བསམ་ན་ང་དེ་འདྲ་བཞག་ཤིང་། དེ་འདྲ་དེ་སོ་ནི་བསོད་ནམས་ཀྱིས་དངོས་གནས་ཡག་པོ་ལབ་སོང་། དེ་རིང་ཁྲོ་རོང་ཁྲོ་ང་ཚོའི་འདི་ལ་དངོས་གནས་དྲང་པོ་བཤད་ན་ངས་འདི་ནས་སྙིང་ཐག་པ་ནས་ང་རང་གི་ཐུགས་རྗེ་ཆེ་ཞུ་ཡ་ཅིག་ག་རེ་ཡོད་ལབ་ན། ཁྲོ་རོང་ཁྲོ་གི་ང་ཚོ་བོད་རིགས་སྐྱིད་སྡུག་ཚོགས་པ་གི་ཚོགས་གཙོ་མ་རེད། བོད་རིགས་སྐྱིད་སྡུག་ཚོགས་པ་གི་ད་ལྟ་ག་རེ་ཟེར་ན་ཆབ་སྲིད་ཀྱི་ད་ལྟ་པོ་ལི་ཊིག་སི་ཀོ་ཌི་ནེ་ཊར་ཅིག་ཡོད་ར། ཨ་ནི་དངོས་གནས་བོད་རིགས་སྐྱིད་སྡུག་ཚོགས་པ་ཁྲོ་རོང་ཁྲོ་དེ་ད་ཨ་ནི་ཚོགས་གཙོ་ཅིག་ཡོད་ར། ད་ལི་ཁ་ཅག་ན་དེ་ད་ཨ་ནི་ང་ཚོ་ཁྲོ་རོང་ཁྲོ་གི་ས་གནས་གི་ཁྲོ་རོང་ཁྲོ་གི་གཞོན་ནུ་ཚོགས་པ་དངོས་གནས་གལ་ཆེན་པོ་རེད་ཤག་ང་རང་ཡིན་ན་སྙིང་ཐག་པ་ནས་ཐུགས་རྗེ་ཆེ། རྒྱལ་བ་རིན་པོ་ང་དཔེ་དགའ་བོ་བྱུང་། དེ་རིང་ང་རང་ཡིན་ན་ད་འགྲོ་ཐུབ་མ་སོང་ར། དེ་གི་ང་རང་ཡིན་ན་དངོས་གནས་སྙིང་ཐག་པ་ནས་དགོངས་དག་ཞུ་གི་ཡོད། ང་རང་འགྲོ་ཡག་གི་འདོད་པ་དེ་ཆུང་སོང་། ད་དེ་མོ་ང་དེ་ཅིག་དེ་བར་ལ་འགྲོ་ན་ང་ཕར་རྗེས་ལུས་ཐུབ་གི་འདུག་དེ་འདྲ་ཅིག་ང་འགྲོ་ཐུབ་མ་སོང་། ཡིན་ན་ང་རང་ད་གོ་སྐབས་ཡོད་རེད། རྗེས་མ་གི་ཨེ་ཝི་རི་ཝེ་ནེ་སི་ཌེ་རྒྱལ་བ་རིན་པོ་ཆེ་ཨེ་ཝི་རི་ལྷག་དཀར་རེ་ཅིག་ཡོད་ར། ཨ་ནི་ང་རང་ཡིན་ན་འགྲོ་ཡག་གི་གོ་སྐབས་བྱུང་སོང་། ང་ལ་སྐད་ཆ་དྲིས་སོང་། དེ་གི་བོད་གི་གཞས་པ་དེ་འདྲ་ལར་གྱི་གཞས་པ་དེ་འདྲ་ཨ་སང་གི་ད་པེ་ནར་ཅིག་ཡོད་ར། འོ་དེ་འདྲ་ཁ་ར་ཤག་ཚོ་ང་དེ་ང་ལག་པ་ཡོད་མ་རེད། དེ་ནི་ང་དགོངས་དག་ལ་ཡིན། འོ་དེ་འདྲ་ཅིག་ང་འགྲོ་ཡ་ཆགས་མ་སོང་། དེ་ཡིན་དུས་ཙམ་པ་ལ་ང་རང་གི་དེ་རིང་སེམས་གཏིང་ནས་དངོས་གནས་ཁྲོ་རོང་ཁྲོ་གི་ས་གནས་གི་ད་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་ཆབ་སྲིད་གི་ད་ཅིག་ཚོགས་པ་མང་པོ་ཡོད་རེད། ཆབ་སྲིད་གི་ཚོགས་པ་ལབ་དགོས་རེད། ད་པོ་ལི་ཊིག་སི། ཡིན་ན་དེ་རིང་ང་རང་ཁོང་རང་གཉིས་ཆ་ལ་ཁྲོ་རོང་ཁྲོ་གི་བོད་རིགས་སྐྱིད་སྡུག་ཚོགས་པ་གི་ཨ་ནི་བོད་རིགས་སྐྱིད་སྡུག་ཚོགས་པ་དང་གཞོན་ནུ་ཚོགས་པ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ། དཔེ་ཚོགས་པ་གལ་ཆེན་པོ་རེད་ཤག་ང་སྐད་ཆ་དྲང་མོ་བཤད། ཆབ་སྲིད་ཐོག་མཚམས་མཚམས་ལས་ཀ་བྱེད་དགོས་འདུག་ང་ཚོ་ག་དུས་ཡིན་ན་ཅིག་དཔེ་ཆ་ཟ་ཡ་དང་ག་དུས་ཡིན་ན་ཅིག་དཔེ་ཆ་བཟོ་ཡ་འདྲ་བོ་དང་སྐྱིད་པོ་བཟོ་ཡ་འདྲ་རྐྱང་རྐྱང་བསམ་བློ་གཏོང་བསྡད་ན་ར་ང་ཚོ་བོད་མི་རིགས་འདི་དུས་ནམ་ཡང་ཡར་རྒྱས་འགྲོ་གི་མ་རེད། ག་དུས་ནས་བསམ་བློ་འདི་འདྲ་རྐྱང་རྐྱང་གཏོང་བསྡད་ན་ཡར་རྒྱས་རྩ་བ་ནས་འགྲོ་གི་མ་རེད། དེ་ཡིན་དུས་ཙམ་པ་ང་རང་གི་འདི་ནས་སྙིང་ཐག་པ་ནས་ཁྲོ་རོང་ཁྲོ་གི་བོད་རིགས་སྐྱིད་སྡུག་ཚོགས་པ་དེ་ཐུགས་རྗེ་ཆེ། གཞན་པ་གི་ཚོགས་པ་འདི་འདྲ་ཡོད་རེད། དངོས་གནས་སྐད་ཆ་དྲང་མོ་བཤད་ད་ང་དེ་རིང་བློ་ཕམ་ཆགས་སོང་། སྐད་ཆ་དྲང་མོ་བཤད། ང་རང་སྐད་ཆ་དྲང་མོ་བཤད་ཀྱི་ཡོད་ར། སེམས་པ་ནང་ག་རེ་དྲན་པ་དེ་ངས་སྐད་ཆ་བཤད་གི། དེ་རིང་ག་རེ་ཅིག་ལབ་ན་འདི་གི་ཁྲོ་རོང་ཁྲོ་གི་ས་གནས་ལ་བོད་པ་13000་4000་5000་ཡོད་རེད། ཟླ་བ་ཁ་ཤས་ལ་བོད་པ་མང་པོ་སླེབས་ཡོད་རེད། ཡིན་ན་ཡང་དེ་རིང་གི་ལས་འགུལ་སྤེལ་ཡ་ལ་ནང་འཛུལ་ཞུགས་བྱས་ན་དཔེ་ཉུང་ཉུང་རེད་ཤག་བོད་པ་གི་ད་ས་གནས་གི་མི་འབོར་ལ་བལྟས་ན་དཔེ་མི་སྲིད་ཉུང་ཉུང་རེད། ང་དེ་གི་ང་བློ་ཕམ་ཡོད། རྒྱལ་བ་རིན་པོ་ཡོད། ང་རང་དངོས་གནས་བློ་ཕམ་ཡོད། གང་ཡིན་ཟེར་ན་འདི་ལ་གཞུང་འབྲེལ་མ་ཡིན་པའི་ཚོགས་པ་དངོས་གནས་ཆབ་སྲིད་ཀྱི་ལས་ཀ་བྱས་ན་ཡིན་བཟོ་ནི་དེ་འདྲ་ཡོད་ར་ཡ། ཅིག་ལོ་རྒྱུས་ཅིག་ཧི་སི་ཊོ་རི་ད་ལོ་རྒྱུས་ཡག་པོ་ཡོད་ཟེར་ནི་འདི་འདྲ་ཡོད་ར། མདོ་ཁམས་ཆུ་བཞི་སྒང་དྲུག་ཟེར་རྒྱུ་འདྲ། དེ་མ་ཡིན་པ་ས་གནས་ཀྱི་དེ་ལ་བོད་རང་བཙན་སློབ་ཕྲུག་ཚགས་པར་ཟེར་རྒྱུ་འདྲ། དེ་མ་ཡིན་པའི་ང་ཚོ་གི་བོད་ཀྱི་བུད་མེད་ལྷན་ཚོགས་ཟེར་རྒྱུ་འདྲ། བུད་མེད་ཚགས་པར་ཟེར་རྒྱུ་འདྲ། དེ་ཚོ་ལས་མི་འདུག་ཁར་ཅིག་ལས་ཡོད་མ་རེད། ང་སྐད་ཆ་དྲང་མོ་བཤད་གི། དེ་ཚོ་དཔེ་གྲགས་ཆེན་པོ་རེད། དེ་ཚོ་ཁར་ཅིག་ལས་ཡོད་མ་རེད། སྐྱིད་པོ་བཏང་ཡ་གཅིག་པོ་ལ་ལས། སྲིད་སྐྱོང་དང་རྒྱལ་བ་རིན་པོ་ཆེ་ཕེབས་ན་རྐུབ་བཀྱག་གཅིག་པོ་དགུང་ལ་བསྡད་མ་ར། དངོས་གནས་དྲང་གནས་ཀྱི་བོད་མི་རིགས་ཀྱི་དཀའ་ངལ་སེལ་ཡ་ལ། བོད་ཀྱི་ཆབ་སྲིད་ལས་ཀ་བྱས་ནས་ཡིན་འཛུགས་དགོས་རེད། ཚགས་པར་ཡིན་འཛུགས་དགོས་རེད། དེ་ཡིན་དུས་ཙམ་པ་ལ་ཁར་ཅིག་ནི་ང་ཚོ་གི་ཊོ་རོན་ཊོ་གི་ས་གནས་ཀྱི། ང་སྐད་ཆ་གཞན་པ་ཤེས་གོ་མ་རེད། ཁར་ཅིག་ནི་ཊོ་རོན་ཊོ་གི་ས་གནས་ཀྱི་མདོ་ཁམས་ཆུ་བཞི་སྒང་དྲུག་ཟེར་རྒྱུ་འདྲ། ཁར་ཅིག་ནི་ཊོ་རོན་ཊོ་གི་ས་གནས་ཀྱི་ང་ཚོ་གི་བུད་མེད་ལྷན་ཚགས་པར་ཟེར་རྒྱུ་འདྲ། ཁར་ཅིག་ཊོ་རོན་ཊོ་གི་བོད་རང་དབང་སློབ་ཕྲུག་ཚགས་པར་ཟེར་རྒྱུ། ཁར་ཅིག་དེ་འཛུལ་ཞུགས་ཅིག་ཡོད་མ་རེད། ཁར་ཅིག་རྒྱ་མི་ཨེམ་བྷ་སི་ལ་དགྲ་བོ་རྒྱ་ནག་གཞུང་ཚབ་ཁང་ལ་ཁར་ཅིག་ནི་འཛུལ་ཞུགས་ཅིག་ཡོད་མ་རེད། དེ་མ་ཡིན་པའི་གི་གཞན་པ་ཚགས་པར་འདི་འདྲ་འདུག་ཨ་ནི་གཞན་པ་འདི་འདྲ་ཡོད། ང་ཚོ་གི་ཅིག་ག་རེ། དབུ་མའི་ལམ་ཟེར་རྒྱུ་ན། རྒྱལ་སྤྱིའི་དབུ་མའི་ལམ་ཟེར་རྒྱུ་ཁར་ཅིག་ལས་ཡོད་མ་རེད། ཁོང་ཚོ་ཚང་མ་ག་རེ་རེད། ཆབ་སྲིད། གཞུང་འབྲེལ་མ་ཡིན་པའི་བོད་མི་རིགས་ཀྱི་འཐབ་རྩོད་ཀྱི་ཆེད་དུ་ཚགས་པར་ཡིན་འཛུགས་པ་རེད། ཁར་ཅིག་ལས་ཐུབ་གི་མ་རེད། ཁར་ཅིག་ནི་སྤྱི་ཚོགས་གཏོང་ཐུབ་གི་མ་རེད། ཁར་ཅིག་ནི་འགྲོ་སོང་གཏོང་པེ་ཅ་གཏོང་ཐུབ་གི། ཁར་ཅིག་ནི་སྤྱི་ཚོགས་གཏོང་ཐུབ་གི་མ་རེད། དེ་མ་ཡིན་པའི་ང་ཚོའི་ཊོ་རོན་ཊོ་གི་ས་གནས་ཀྱི་ཨ་ནི་མདོ་སྨད་ཚགས་པར་ཁར་ཅིག་ལས་ཐུབ་ཡོད་མ་རེད། གཞན་པ་གི་ཚགས་པར་སྐྱིད་སྡུག་ཚགས་པར་འདི་འདྲ་ངས་ལབ་གི་མེད། ཊོ་རོན་ཊོ་གི་ས་གནས་གི་མདོ་སྨད་ཟེར་ན་ཨ་མདོ་གི་ཚགས་པར་འདི་འདྲ་ཁར་ཅིག་ནི་དེ་རིང་གི་ཉིན་མོ་འདི་ལས་ཐུབ་ཡོད་མ་རེད། ཊོ་རོན་ཊོ་གི་ས་གནས་འདི་གི་ཨ་མདོ་གི་ཚགས་པར་ཟེར་ན་མདོ་སྨད་སྐྱིད་སྡུག་ཚགས་པར་ཟེར་ན་ཁར་སྐྱིད་པོ་གཏོང་ཡ་གཅིག་པོ་རེད། ཨ་མདོ་ཚགས་པར་ཟེར་ན་ཁར་ཨིན་ཇི་མིན་ཇི་summer picnic ཟེར་ན་ཁར་ཅིག་ནི་སྐྱིད་པོ་གཏོང་ཐུབ་ཀྱི་ཡོད་མ་རེད། སྐྱིད་པོ་གཏོང་ཡ་གཅིག་པོ་ཁར་ཅིག་ནི་ང་ཚོ་བོད་གི་ནང་སྐྱིད་པོ་ཡོད་མ་རེད། ཁར་ཡིན་ལབ་དགོས་རེད། མདོ་སྨད་སྐྱིད་སྡུག་ཟེར་ན་ཁར་ཟེར་ན་མི་རིགས་ཀྱི་ལ་རྒྱ། མི་རིགས་དེ་ལ་ག་རེ་དཀའ་ངལ་ཡོད་ན་དེ་ལ་སོང་ན་དཀའ་ངལ་དེ་སེལ་དགོས་ར། སེལ་ཡ་གི་ཆེད་དུ་འགྲོ་དགོས་ར། དེ་ཁར་ཅིག་འགྲོ་ཡོད་མ་རེད། ང་སྐད་ཆ་དྲང་མོ་བཤད་གི་ཡོད། ང་ད་ཨ་མདོ་ཚགས་པར་འདི་ན་རྩ་བ་ནས་འགྲོ་གི་མེད། ངོ་མ་ང་སྲིད་སྐྱོང་བློ་བཟང་སེང་གེ་དང་དཀའ་ངལ་འཕྲད་ན་ང་རྩ་བ་ནས་ང་འགྲོ་གི་མེད། ང་དམ་བཅའ་བཞག་ཤིང་ང་འགྲོ་ཁོ་རང་མེད། ཡིན་ན་ཁར་ཅིག་འགྲོ་གི་ཡོད་མ་རེད་ལེ། ཨ་མདོ་སྐྱིད་སྡུག་ཚགས་པར་ཟེར་ན་ཁ་རེ་བོད་གི་ནང་ཨ་མདོ་དེ་ཚོ་ཁ་རེ་སྐྱིད་པོ་མེད། ཁ་ལག་རག་གི་མི་འདུག་དངོས་གནས་དྲང་གནས་ཀྱི་དེ་རིང་གི་མི་རིགས་ཀྱི་ལ་རྒྱ་དང་མི་རིགས་ཀྱི་ཞེན་ཁོག་ཅིག་ཆེད་དུ་ཨ་མདོ་ཡིན་ན་རེད། ཁམས་པ་རེད། འུ་ཚོ་ནས་འགྲོ་དགོས་ར། རྒྱ་མི་གཞུང་ཚབ་ཁང་ལ་འདི་འདྲ་གི་དངོས་གནས་ཀྱི་ཚགས་པར་བཙུགས་ཚགས་པར་དེ་ཁ་རེ་རེད། ཁ་རེ་འདི་ཁ་མ་སུ་འདི་ཡོད་རེད། འགྲོ་དགོས་ར། ཁར་ཅིག་འགྲོ་ཐུབ་ཀྱི་ཡོད་མ་རེད། དེ་རྒྱུ་མཚན་ཡོད་ར། རྒྱ་མི་ལ་སྐྲག་གི་ཡོད་རེད། དེ་མིན་ན་འདི་ཁར་ཅིག་འགྲོ་ཐུབ་ཀྱི་ཡོད་མ་རེད། ང་མཚམས་མཚམས་བོད་པ་གི་སྐྱིད་སྡུག་གི་ཚགས་པར་ཁ་ཤས་ང་འགོ་ཚུགས་ཀྱི་མི་འདུག་སྐད་ཆ་དྲང་མོ་བཤད། ཅིག་སྐྱིད་པོ་གཏོང་ཡ་དེ་ཀོ་གཞས་འཁྲབ་ཡ་དེ་ཅིག་དགའ་དགའ་སྤྲོ་སྤྲོ་བྱས་གཅིག་པོ་ལ་དཔེ་འཚང་ཁ་རྒྱབ་འབད་དེ་རྐུབ་བཀྱག་གཅིག་པོ་ལ་དཔེ་དེ། རྒྱལ་བ་རིན་པོ་ཆེ་འཁྲུངས་སྐར་དེ་ལ་ཕར་ནི། རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་འདི་འདྲ་ལ་དཔེ་དུ་མདུན་ཁོ་རང་ལ་ཊེ་བལ་ཁོ་རང་ལ་འཚང་ཁ་རྒྱབ་འགྲོ་དུས་གཅིག་གཅིག་ང་ཚོ་ཚང་མ་ངུ་སུ་ཁོ་རང་འདི་འདྲ་འགྲོ་དུས་ག་རེ་སྐྱིད་སྡུག་ཚགས་པར་ལ་ན་གཞུང་འབྲེལ་མ་ཚགས་པར་འདི་འདྲ་རེ་ག་རེ་ཅིག་རྐུབ་བཀྱག་གི་ཆེད་དུ་འཚང་ཁ་རྒྱབ་འགྲོ་ཡ་རེད། སྐད་ཆ་དྲང་མོ་བཤད་ཀྱི་ཡོད། དེ་རིང་ཊོ་རོན་ཊོ་གི་དངོས་གནས་དྲང་གནས་དགྲ་བོ་རྒྱ་ནག་གཞུང་ཚབ་ཁང་གི་མདུན་ལ། དངོས་གནས་ཀྱི་རྒྱལ་བ་རིན་པོ་ཆེ་དངོས་གནས་སྐྱེ་བ་འདི་དང་སྐྱེ་བ་རྗེས་མ་གི་སྐྱབས་མགོན་ཡིན་ལབ་དགོས་རེད། རྒྱལ་བ་རིན་པོ་ཆེ། དེ་ལ་དངོས་གནས་དྲང་གནས་ཀྱི་གཞས་གཅིག་རྒྱལ་བ་རིན་པོ་ཆེ་ལ་བསྟོད་གཞས་གཅིག་བཏང་ནས་བོད་ཀྱི་ནང་གཞོན་སྐྱེས་གཅིག་རྒྱ་མིའི་བཙོན་ཁང་ལ་འགྲོ་བསྡད་ཡོད་རེད། སྐྱེ་དམན་དང་སྤུ་གུ་ཚང་མ་ལུས་སྟོང་གཅིག་འགྲོ་བསྡད་ཡོད་རེད། དེ་ལ་གདུང་སེམས་མཉམ་སྐྱེད་བྱ་ཐུབ་ཀྱི་ཡོད་མ་རེད། དེ་ལ་དངོས་གནས་དྲང་གནས་ང་ཡོད་ཟེར་ན་ང་ཚོ་ཡོད་ཟེར་ན་ལས་ཀྱི་ཡོད་མ་རེད། ད་འདི་རེད། ད་ག་རེ་བྱས་ནས་ད་ང་ཚོ་གི་བཙན་བྱོལ་ལུང་པ་གི་བོད་པ་གི་ཅིག་ཡོད་ར། ཚགས་པར་འདི་ཚོ་འདི་འདྲ་འདི་ནི་ལྗིད་ཁོག་ལ་འདི་ནི་ལྟ་ཡ་ཡོད་ར། དངོས་གནས་དྲང་འདི་ལ་ལྟ་དགོས་རེད། གཞན་པ་ག་རེ་བྱས་ནས། ང་སྐད་ཆ་དྲང་པོ་བཤད་དགོས། དེ་ག་རེ་བྱས་ནས་འདི་རེད། ཊོ་རོན་ཊོ་ས་གནས་གཞོན་ནུ་ཚགས་པར་དེ་ག་རེ་བྱས་ནས། ཊོ་རོན་ཊོ་གི་བོད་པ་གི་Tibetan community ག་རེ་བྱས་ནས་དེ་གཉིས་གཅིག་པོ་ག་རེ་ཁོང་གཉིས་འགན་འཁྲི་རེད། ཁེ་བཟང་གཅིག་ག་རེ་ཁེ་བཟང་ཡོད་ན་ཚང་མ་རྒྱུག་བསྡད་ཡོད་ར། དེ་ག་རེ་ཡིན་ལབ་དགོས་རེད། ག་རེ་ཚོ་དངོས་གནས་བྱས་ན་ང་ཚོ་ལྷག་དཀར་གི་ལས་འགུལ་སྤེལ་དུས་ལས་དགོས་ར་ནི། ག་རེ་བྱས་ནས་ང་ཚོ་ལྷག་དཀར་ཟེར་ན་ག་རེ་ཨ་མདོ་གཅིག་གི་ཆེད་དུ་མ་ར། ཁམས་པ་གཅིག་གི་ཆེད་དུ་མ་ར། དབུས་གཙང་གཅིག་གི་ཆེད་དུ་མ་ར། སུ་ལ་དཀའ་ངལ་ཡོད་ན་ང་ཚོ་ཊོ་རོན་ཊོ་དགྲ་བོ་རྒྱ་ནག་གཞུང་ལ་འགྲོ་གི་ཡོད། ཁྱོད་རང་ཚོ་མི་རིགས་ཀྱི་ལ་རྒྱ་དང་ཞེན་ཁོག་དང་འབྲེལ་ནས་ལས་དགོས་ར། དངོས་གནས་སྐད་ཆ་དྲང་པོ་བཤད་ན་ཁྱོད་རང་ཚོ་འདི་ནས་གི་ལྗིད་ཁོག་བཅག་ཐུབ་ཀྱི་རེད། དེ་ནས་གི་མི་གི་ལྗིད་ཁོག་ཡོད་ར། རྒྱ་མ་འདི་ནས་བཅག་ཐུབ་ཀྱི་རེད། དེ་མ་གཏོགས་དེ་རིང་དངོས་གནས་བྱས་ན་ལས་དགོས་ར། མྱི་མང་པོ་ལས་དགོས་ར། མི་100 200 300ལས་དགོས་ར། དངོས་གནས་བྱས་ན་ཁར་ཅིག་ལས་ཐུབ་ཀྱི་ཡོད་མ་རེད། རྒྱ་མི་ཨེམ་བྷ་སི་ལ་ཁར་ཅིག་ནི་མིག་གིས་མཐོང་གི་ཡོད་མ་རེད། སྐད་ཆ་དེ་ར། ཁ་གི་རྒྱལ་བ་རིན་པོ་ཆེ་གཅིག་གཅིག་གཅིག་ཡིན། དེ་འདྲ་རྐྱང་རྐྱང་ལབ་བསྡད་རེད། དངོས་གནས་ཡིན་ན་དངོས་གནས་མི་རིགས་ཀྱི་ལ་རྒྱ་དང་མི་རིགས་ཀྱི་ཞེན་ཁོག་དང་མི་རིགས་ཀྱི་བདེ་སྡུག་བསམ་ན་སེམས་ཀྱི་ནང་དཀའ་ངལ་དེ་བསམ་ན་རྒྱ་མི་MBC་ག་རེ་བྱས་ལས་ཐུབ་གོ་ཨ་མདོ་དེ་ཚོ། དངོས་གནས་བྱས་ན་ཨ་མདོ་དེ་ཚོ་ལས་དགོས་ར་གསར་འགྱུར་དེ་ཚོ། ག་རེ་བྱས་ལས་ཐུབ་གོ་མ་རེད་དེ་རྡོག་རྡོག་བྱས་ན། ག་རེ་བྱས་ནས་སྐྱིད་པོ་དང་ས་མ་པིག་ནིག་གི་ལེག་ཤོ་ལ་དེ་འདྲ་བཏང་ནས་ཅིག་ག་རེ་བྱས་ནས་every year ལོ་རྟག་པར་ལེག་ཤོ་ལ་ག་རེ་སྐྱིད་པོ་བཏང་ཡ་མ་རག་བསྡད་དེ་ཡོད་རེད། བོད་ཀྱི་ནང་མི་དེ་ཚོ་སྐྱིད་པོ་བཏང་ཡ་མ་རག་བསྡད་དེ་ཡོད་རེད། དེ་འདྲ་མ་རག་དེ་ནི་ད་རེས་དངོས་གནས་བྱས་ན་ལས་དགོས་ར། ག་རེ་བྱས་ལས་ཐུབ་གོ་མ་རེད། ག་རེ་བྱས་དགྲ་བོ་རྒྱ་ནག་ལ་ག་རེ་བྱས་གདོང་པ་བསྟན་ཐུབ་གོ་མ་རེད། ག་རེ་བྱས་སོ་སོ་གི་གདོང་པ་དེ་བསྟན་ན་ང་བོད་པ་ཡིན། ཁྱོད་རང་ཚོ་སྡུག་པོ་གཏོང་གི་འདུག་ཤེས་དགོས་ར་ནི། ཤེས་མ་ཐུབ་དེ་འདྲ་ཤམ་འདྲེ་ར། སྐད་ཆ་དྲང་མོ་བཤད་ན་ག་རེ་བྱས་དེ་འདྲ་བསྟན་ཐུབ་གོ་མ་རེད་ད་འདི་རེད། ཁེམ་པའི་རྐྱང་རྐྱང་ས་མེ་གཅིག་པོ་བེད་སྤྱོད་གཏོང་དེ་ལ་ཡར་རྒྱུག་མ་མེ་དེ་ཡར་བླུག་མར་བླུག་ཚགས་པ་གི་མེ་དེ་ཡར་བེད་སྤྱོད་གཏོང་ཡར་མར་བེད་སྤྱོད་གཏོང་ག་རེ་བྱས་བསྡད་དེ་ཡོད་རེད། དེ་སྐད་ཆ་དྲང་མོ་རེད། དོང་ཚོ་དེ་འདྲ་སྐད་ཆ་བཤད་ན་འདོད། བོད་གི་འགོ་ཁྲིད་ཟེར་ན་དེ་འདྲ་སྐད་ཆ་བཤད་ཁོམ་མ་ད་དོང་ཚོ། ཚང་མ་ཅིག་ལ་དེ་ལོ་ཆུང་ཅིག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 ་ཡིན་པ་སྐད་ཆ་རྫུན་མ་རྫུན་མ་དེ་འདྲ་བཤད་འགྲོ་དེ་ཡོད། གཞན་པ་ག་རེ་རེད། ང་སྐད་ཆ་དྲང་པོ་བཤད་ཀྱི་ཡོད། ང་འདྲ་ཟེར་ན་ང་ནང་མི་ཚང་མ་ལུས་སྟོང་གིས་འགྲོ་དེ་ཡོད། རྒྱལ་བ་བསྟན་འཛིན་རྒྱ་མཚོ་ཡོད། དཀོན་མཆོག་ཡོད། ཅེས་ང་འགྱོད་པ་མེད། ང་ཅེས་སྔོན་མ་ནས་ང་2018་ནས་སྐད་ཆ་ད་ག་རང་བཞིན་གཅིག་པ་གཅིག་རྐྱང་ང་། ང་སྐད་ཆ་དེ་ལ་དུས་ནམ་ཡང་འགྱུར་བ་མེད། རྒྱལ་བ་ཡིད་བཞིན་ནོར་བུ་མེད། དུས་ནམ་ཡང་འགྱུར་བ་མེད། 2018་ཟླ་འདི་པ་སྐད་ཆ་བཤད། ང་སྐད་ཆ་དངོས་གནས་བཤད་དེ་2016་ནས་སྐད་ཆ་བཤད། བོད་ཀྱི་རང་དབང་རྒྱལ་རིན་པོ་ལ་ཕེབས་ཡ། པཎ་ཆེན་རིན་པོ་ཆེ་ཆབ་སྲིད་པ་ཚང་མ་གློད་གྲོལ་བཏང་རྒྱུ་སྐད་ཆ་ད་ལྟ་བར་ལ་2016་ནས་ང་ཁྲོ་རོང་ཁྲོ་ནས་བོད་རང་དབང་སློབ་ཕྲུག་ཚོགས་པ་ནས་ང་བོད་ཀྱི་ཕོ་གསར་གྱི་མེ་ཐོབ་ནས་ང་ད་ལྟ་བར་སྐད་ཆ་བཤད་འདུག་ང་སྐད་ཆ་དྲང་པོ་བཤད། ང་ཞིག་འཇོན་ཐང་ཡོད་ལབ་གི་མེད། ཁྱོད་རང་ཚོས་ལྟ་དང་བོད་པ་འདི་ཚོ། ངས་རྒྱ་མི་གི་ཧྥི་ལེག་གི་ཅིག་ཡོད་ར། ཆའི་ནིས་ཧྥི་ལེག་གི། ཁ་ན་ཌ་རྒྱལ་ཡོངས་ལ་ངས་བའི་སི་ཀལ་སའི་ཀལ་གཏོང་ནས་འགྲོ་ཡོད། ང་རྐང་འཁོར། ད་ལྟ་བར་ང་ལས་དང་བོད་པ་འདི་ག་ཚོད་བཤད་རེས་རྒྱག་གི་འདུག་ཁྱེད་རང་ལྟ། ཁྱོད་རང་ཚོ་འདི་སྐྱག་གོ་རེད། ལས་ཀ་བྱེད་ནོ་ང་རེད། ཁྱོད་རང་ཚོ་སྐྱག་གོ་རེད། ལས་ཀ་ངས་བྱེད་གོ་རེད། ཤི་ན་ང་ཤི་གི་རེད། ཡིན་ན་ཁྱོད་རང་ཚོ་བཤད་རིན་བཤད་རེད། ཁྱོད་རང་ཚོ་བློ་ཁོག་ཡོད་མ་རེད། རྒྱལ་བ་བསྟན་འཛིན་རྒྱ་མཚོ་ཡོད་མ་རེད། ང་སྐད་ཆ་དྲང་པོ་བཤད་དགོས། འདི་འདྲ་རེད། འདི་ནི་ཧ་གོ་རེད། ང་འདི་འདྲ་ལ་བལྟས་ན་ང་ལྗིད་ཁོག་ལྗིད་ཁོག་འདི་འདྲ་བཅག་འགྲོ་དེ་ཡོད། ང་སྐད་ཆ་དྲང་པོ་བཤད་དགོས། དེ་རིང་གི་ང་ཚོ་གི་བོད་གི་གཞས་པ་དངོས་གནས་གི་ལ་རྒྱ་གི་གཞས་པ། སྤུན་མཆེད་ཆེ་དང་སྤུན་མཆེད་ཆུང་བ་གཉིས་ཀ་རྒྱ་མི་གི་བཙོན་ཁང་ནང་བཅུག་བཞག་རེད། འདི་འདྲ་གི་ཆེད་དུ་ཁྱོད་རང་ཚོ་གི་འདི་འདྲ་ག་རེ་བཤད་རིན་བྱ་ཐུབ་གི་མ་རེད། ད་དེ་ཤམ་འདྲེ་ར། དཔེ་མི་སྲིད་ཤམ་འདྲེ་ར། སྐད་ཆ་དྲང་མོ་བཤད་ན་འདི་འདྲ་ལུས་ཐོག་བྱ་ཐུབ་གི་མ་རེད། ད་འདི་རེད། དོང་ཚོ་གི་ཁྱོད་རང་ཚོ་ལ་ཤི་རྒྱ་ལངས་པ་ལ་ལས་ང་མ་དཔེ་སྐྱོ་བོ་ར། དྲང་མོ་བཤད་ན་ང་མ་དཔེ་ལོ་10་15་ང་ན་དཔེ་སྐྱོ་བོ་ར། བོད་པ་འདི་ཚོ་རྒྱ་གར་ལ་བསྡད་བསྡད་འདུག་ད་དེས་ཅིག་ཤི་རྒྱ་ལངས་པ་ལ་ལས་མོ་བྱས་ཏེ་རྒྱལ་བ་རིན་པོ་ཆེ་འདི་ཊི་བེ་ཊི་རེ་ཕུ་ཇི་སྒང་ལས་ར། ཨ་ནི། ཁ་ཤས་བོད་གཞུང་ལས་ཁ་ལས་ལས་ཁ་ལས་བོད་གཞུང་ལས་ཁ་ཆེ་དངོས་གནས་བསམ་པ་རྣམ་དག་རེད་མི་འདུག་ཁ་ཤས་ད། ད་ག་ཟེ་ཅིག་བི་ཟ་རག་ཡ་ད་ཁ་ན་ཌ་འགྲོ་ཡ་ད་ཨ་རི་འགྲོ་ཡ་ད་ཅི་ཡང་ཅིག་བསམ་བློ་གཏོང་འདི་འདི་ལྟ་དེ་ཁྱོད་རང་ཚོ། ང་སྐད་ཆ་དྲང་པོ་བཤད་གི་ཡོད། ཁྱོད་རང་ཚོ་དགའ་ན་མ་དགའ་ན་ང་I don't care། ང་ད་དགའ་མ་དགའ་དེ་འདྲ་རྒྱལ་བ་ཡིད་བཞིན་ནོར་མེད། ང་ལྕགས་རྩ་མེད། ང་ལ་ས་པོ་ཊི་བྱས་ན་རེད། ང་ཅིག་རག་པ་རྒྱབ་ན་རྒྱབ་མ་རྒྱབ་ན་ང་རྒྱལ་བ་ཡིད་བཞིན་ནོར། ང་བོད་ནང་ལ་བོད་པ་དེ་བསམ་བློ་གཏོང་དང་ང་དེ་འདྲ། སྐད་ཆ་སྙན་མོ་དེ་འདྲ་རྩ་བ་ནས་ནི་ང་ཤེས་ཉིད་དུ་ཁོ་རང་དྲང་གི་མི་འདུག་ང་སྐད་ཆ་དྲང་མོ་བཤད་གི། དངོས་གནས། གསར་འགྱུར་དེ་འདྲ་རེ་ཁ་ཤས་དཔེ་སྤྱང་པོ་འདུག་ང་སྐད་ཆ་དྲང་མོ་བཤད་གི། དཔེ་མི་སྲིད་སྤྱང་པོ། You know། སོ་སོ་ནང་མི་དང་ང་གཅིག་པོ་འདི་འདྲ་བསམ་བློ་གཏོང་ན་དེ་ཁྱོད་རང་ཚོ་བ་གི་ཡོད་མ་རེད། རྡོག་རྡོག་སྐད་ཆ་བཤད་ན་ར། རྩ་བ་ནས་ཁྱོད་རང་འདི་འདྲ་བསམ་བློ་གཏོང་ར། མི་ཚེ་ཉི་མ་གཅིག་ཤི་འཇུག་རེད། ཆོ་ཡོད་མ་རེད། ང་སྐད་ཆ་དྲང་མོ་བཤད་གི། སོ་སོ་མ་ཤི་བར་དུ་ལ་བོད་རྒྱལ་ཁབ་དང་མི་རིགས་ཀྱི་ལ་རྒྱ་ཅིག་ཡོད་ར། རྩ་བ་ནས་རྒྱ་མི་ཡང་ནི་ཆུ་སྐྱེས་འདི་བཀྲུ་བཞག་ན་ར། བཀྲུ་བཞག་ཆུ་སྲེག་གི་ཡིན་ཟེར་ན་ར། ཁོས་རྩ་བ་ནས་ལེན་ཡོད་མ་རེད། ཤེས་ག་དངོས་གནས་ང་སྐྱབས་རྫུན་མེད། ཁྱོད་རང་ཚོ་ལ་ཅིག་ཅིག་ཏིས་ཏིས་ཅིག་སྐད་ཆ་སྙན་མོ་སྙན་མོ་བཤད་ར། མཉམ་དུ་འཛོམས་ར། ཅིག་མི་རིགས་ཀྱི་ལ་རྒྱ་ཡོད་མདོག་མདོག་ཨ་འདྲ་སྐད་ཆ་ཆོས་མ་མི་གི་ཁྱོད་རང་ཧ་གོ་རེད། ང་སྐད་ཆ་དྲང་མོ་བཤད་གི་ཡོད། དངོས་གནས་ཡིན་ན་ལུས་སྟོང་ཁོ་རང་ཅིག་འགྲོ་ཡ་རེད། ང་སྐད་ཆ་དྲང་པོ་བཤད་གི་ཡོད་ད། ང་གཅིག་ག་ཤི་ཡོད་ལབ་གི་མེད། ཡིན་ན་ཁྱོད་རང་ཚོ་ག་རེ་བྱེད་ལབ་དགོས། ཤི་དངོས་གནས། མི་རིགས་འཛིན་རྒྱུ་བོད་མི་རིགས་འཛིན་རྒྱུ་ཅིག་ཡོད་ར། དངོས་གནས་དྲང་གནས་གི་ར། རྒྱ་མི་ག་ཚོད་སྟོབས་ཤུགས་ཆེན་པོ་ཡིན་ན་ར་ཧང་སང་ཡོད་མ་རེད་ར། བོད་ནང་བོད་པ་འདི་ཚོ་གི་ད་ལྟ་ཨ་སང་ཡིན་ན་ཚོས་བསམ་བློ་གཏོང་ད། རྒྱལ་བ་རིན་པོ་ཆེ་གི་དགུང་ལོ་90་ལ་གཞས་བཏང་ནས་རྒྱ་མི་བཙོན་ཁང་ལ་བཅུག་ཤག་ད་ལྟ་གང་ཡོད་ཧ་གོ་མ་རེད། ཁྱོད་རང་བསམ་བློ་གཏོང་། ཁར་ཚོ་ཁོ་དང་ཁོ་གི་སྐྱེ་དམན་གི་ཁ་ལབ་སོང་། ཁར་ཚོ་བདུན་ཕྲག་གཅིག་ལ་ཁོ་རང་དང་ཁོ་རང་གི་སྐྱེ་དམན་གི་ཁ་ལབ་གི་འདུག་ཁྱོད་རང་ཚོ་བཀའ་ལན་ཐུབ་གི་འདུག་སེ་ཀན་གཅིག་གི་ནང་ཁ་ལབ་གི་འདུག་ལབ་ན། ང་ཚོ་གི་བོད་པ་ཅིག་ལག་ཤ་སི། ཁོ་རང་གི་མིང་ལ་ཀ་ཁ་ག་ང་རེད། སུ་ལབ་དགོས་རེད་ཟེར་ན་པཎ་ཆེན་རིན་པོ་ཆེ་ལབ་དགོས་རེད། ཁོ་རང་ལག་ན་ལོ་30་ཐམ་པ་འགྲོ་ཤག་ལོ་30་ལྷག་འགྲོ་ཤག་ལབ་དགོས། ཧ་གོ་ས། འདི་འདྲ་གི་གོ་རྟོགས་སྤེལ་གི་ཡོད་རེད་བོད་པ་འདི་ཚོ། མེད་ལ་ཀ་ཁ་ག་ང་། འབྲེལ་བ་བྱེད་ས་ཅི་ཀ་ཁ་ང་། ཨ་ནི་གསར་ཤོག་30་ཐམ་པ་འདི་འདྲ་སྐད་ཆ་བཤད་ན་ཨ་ནི་ཡོང་འདི་འདྲ་སྐད་ཆ་བཤད་གི་ཡོད་རེད། བོད་གི་ཡོང་ཡོད་ར། འོ་འདི་འདྲ་སྐད་ཆ་བཤད་འགྲོ་དེ། ད་ཁྱོད་རང་ཚོ་བསམ་བློ་ཐོངས་དེ། འདི་འདྲ་གི་གོ་རྟོགས་སྤེལ་གི་ཡོད་རེད། ང་ཚོ་ད་ག་སེ་ཅིག་སྒོར་གཞས་འཁྲབ་མ་ཐུབ་པས་ད་ག་སེ་ཅིག་སྐྱིད་པོ་གཏོང་མ་ཐུབ་བསྡད་ཡོད་རེད། ད་སྐད་ཆ་དྲང་མོ་བཤད་ན་ཁྱོད་ཚོ་སུས་པར་འདི་པར་རིས་བཏང་ནས་དེ་ཁོ་པར་རིས་ཆུང་ཆུང་རེད། ང་ཚོ་པར་རིས་ཆེན་པོ་གཏོང་དགོས། ཧོལ་ཆེན་པོ་ལ་དགོས། དེ་འདྲ་ཆུང་ཆུང་འགྲོ་བསྡད་རེད། ཁྱོད་རང་ཚོ་བསམ་བློ་ཐོངས་དེ། ཁྱོད་རང་ཚོ་གི་མ་རྩ་དེ་གང་ལས་རེད། བོད་ནས་ལས་ར། རྒྱ་གར་ནས་ལས་མ་ར། ཁྱོད་རྒྱ་གར་ནས་སྐྱེས་ནས་ནས་ཁྱོད་རྒྱ་གར་གི་རེ་ཕུ་ཇི། ང་རྒྱ་གར་སྡུག་པོ་གཏོང་། རྒྱ་མི་སྡུག་པོ་ང་རྒྱ་གར་སྐྱེས་འདུག་ཁྱོད་རང་ཚོ་བི་ཟ་ཁོ་རང་རག་གི་མ་རེད། རེ་ཕུ་ཇི་གི་སྐྱབས་བཅོལ་གི་དེ་རག་གི་མ་རེད། སྐད་ཆ་དྲང་མོ་བཤད་གི་ཡོད། ད་ལྟ་ང་ཨ་འདྲ་ད་ལྟ་སོ་ཤལ་མི་ཌི་ཡ་བརྗོད་ར་སྤྱི་ཚོགས་དྲ་རྒྱ་གི་ཐོག་ལ་སྐད་ཆ་བཤད་ན་ཨེ་ཝི་རི་ཊའིམ་སྐད་ཆ་བཤད་གི་རེད། ད་ལྟ་སུ་སྐད་ཆ་བཤད་འདུག་ང་འདྲ་མང་པོ་ཅེག་བྱས། སུ་གཅིག་གི་ད་ལྟ་བོད་གི་སིང་གར་གཞས་པ་ཅིག་ཡོད་ར་ཁོའི་སྐོར་ལ་རྩ་བ་ནས་བཤད་གི་མི་འདུག་རྒྱུ་མཚན་ག་རེ་རེད། དེ་སྐད་ཆ་བཤད་ན་དེ་ཚོ་ཚང་མ་རྒྱ་ནག་ག་འབྲེལ་བ་ཡོད་རེད་བསམ་གི་འདུག་ངས། མིན་ན། བོད་པ་རང་ལ་སྤྱི་ཚོགས་འདི་དཀྲུག་ཡག་གི་རང་གི་ཆེད་དུ་དམིགས་ཡུལ་རང་རེད་བསམ་གི་འདུག་མ་གཏོགས་གཞན་པ་དངོས་གནས་བྱས་ན་ཁོང་ཚོ་སྤྱི་ཚོགས་དྲ་རྒྱ་རྟག་པར་འགྲོ་བསྡད་ཡོད་རེད། བོད་གི་གཞས་པ་སིང་གར་དེ་མི་གཅིག་ལབ་གི་མི་འདུག་རྒྱལ་བ་རིན་པོ་ཆེ་ཞབས་འདྲེན་ར། སྐད་ཆ་དྲང་མོ་བཤད་ན། སྤྱི་ཚོགས་དྲ་རྒྱ་དང་ཡུ་ཊུབ་བེད་སྤྱོད་གཏོང་འདི་འདྲ་མང་པོ་འདུག་ག་རེ་བྱས་ནས་ང་ཚོ་བོད་གི་གཞས་པ་སིང་གར་དེ་འདྲ་རྒྱལ་བ་རིན་པོ་ཆེ་ལ་གཞས་གཏོང་ན་སྐད་ཆ་བཤད་དགོས་ར། དངོས་གནས་བྱས་ན། རྩ་བ་ནས་བཤད་དགོས་མ་རེད། ད་ལྟ་ཅིག་ཨ་རི་ལ་ཅིག་ཀམ་པ་ནི་ལ་མི་གཅིག་དང་བུ་མོ་གཅིག་དང་ཡིན་པའི་དགའ་བོ་ཆགས་ཤག་ཨ་འདྲ་སྐད་ཆ་བཤད་འགྲོ་བསྡད་རེད། ད་འདིར་འདི་འདྲ་གི་དམིགས་ཡུལ་ག་རེ་རེད་ལ་འདི་ཚོ་ལ་བོད་གི་ནང་བོད་པ་འདི་ཚོ་ར་རྩ་བ་ནས་ནི་སྐད་ཆ་བཤད་སྙིང་བྲོ་གི་མ་རེད། དེ་ལ་རྒྱུ་མཚན་ཡོད་རེད། གཅིག་བྱས་ན་རྒྱ་ནག་གི་པེ་ཅ་རག་གི་ཡོད་རྒྱུ་ར། གཞན་པ་ག་རེ་བྱས་ན་གཞན་པ་ཨ་ཅག་སྨྱོན་པ་གཅིག་ཡོད་ཨ་རི་ལ། རྟག་པར་ཐད་གཏོང་བྱེད་བསྡད་འདུག་ཨ་ནི་ག་རེ་བྱས་ན་ང་ཚོ་བོད་གི་གཞས་པ་གཅིག་རྒྱལ་བ་རིན་པོ་ཆེ་དང་གཞས་གཏོང་ན་འགྲོ་རེད། དེ་དངོས་གནས་དྲང་གནས་འདི་འདྲ་བྱས་ན་སྐད་ཆ་བཤད་དགོས་ར། རྩ་བ་ནས་ནི་བཤད་གི་ཡོད་མ་རེད། རྒྱུ་མཚན་ཡོད་རེད་དེ་ཚོ་ལ། དེ་ཚོ་ལ་དངོས་གནས་ཁྱོད་རང་ཚོ་བསམ་བློ་ཡག་པོ་བཏང་ར། དེ་ལ་རྒྱུ་མཚན་མང་པོ་ཡོད་རེད་མ་གཏོགས་རྒྱུ་མཚན་མེད་ན་ཁྱོད་རང་ཚོ་སྐད་ཆ་འདི་འདྲ་བཤད་དགོས་ར། དངོས་གནས་བྱས་ན། ག་རེ་བྱས་འདི་འདྲ་བཤད་གི་ཡོད་མ་རེད། བོད་གི་ནང་མི་ཕོ་གསར་གཞོན་སྐྱེས་གཅིག་རྒྱལ་བ་རིན་པོ་ཆེ་དགུང་ལོ་90་ལ་གཞས་གཏོང་ན་བཙོན་ཁང་ནང་འགྲོ་ཤག་དེ་དཔེ་མ་ཤེས་མེད་ལ་ཨ་སང་རེད་ཤག་ཁོ་རང་ཨ་མདོ་རྔ་བ་ནས་རེད་ཤག་དེ་འདྲ་བྱས་ན་དཔེ་ཏན་ཏན་ཁོ་ལ་ཕོག་གི་འདུག་ཁོ་མྱོང་རྗེས། སྐད་ཆ་བཤད་དགོས་ར། བཤད་ན་མི་འདུག་ག་རེ་བྱས་བཤད་གི་ཡོད་མ་རེད། དེ་ཚོ་རྒྱུ་མཚན་ཡོད་རེད། དེ་ཚོ་ལ་རྒྱབ་ལོགས་ལ་ཨེ་སི་རི་ཟན་ཆེན་པོ་ཡོད་རེད། འདི་འདྲ་མིན་ན་ག་རེ་བྱས་འདི་འདྲ་སྐད་ཆ་བཤད་དགོས། དེ་མ་གཏོགས་ང་ཚོ་སྐད་ཆ་བཤད་ན་སོ་ཤལ་མི་ཌི་ཡ་སྒང་ག་ཚོད་འདུག་ཡུ་ཊུབ་པར་ག་ཚོད་འདུག་དངོས་གནས་བྱས་ན་ཡུ་ཊུབ་པར་ཚང་མ་གི་ཨོ། ད་རེས་ང་ཚོ་བོད་གི་ནང་བོད་པ་ཅིག་གི་རྒྱལ་བ་རིན་པོ་ཆེ་དགུང་ལོ་90་ལ་གཞས་བཏང་ཤག་ཁོ་རང་བཙོན་ཁང་ནང་འགྲོ་ཤག་ཁོ་རང་མི་ལ་ཨ་སང་རེད། གཞོན་སྐྱེས་རེད། ལོ་ཆུང་ཆུང་རེད། བཤད་དགོས་ར། རེ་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 བྱས་ན་འབད་གོ་རྟོགས་སྤེལ་ན་མི་ཚང་མ་གོ་རྟོགས་སྤེལ་འགྲོ་དགོས་ར། དངོས་གནས་བྱས་ན་སུ་འདུག་དེ་འདྲ། བཙན་བྱོལ་ལུང་པ་ན་ཅིག་ཆོལ་ཁ་ཆོས་ལུགས་སྐད་ཆ་འདྲ་བོ་བཤད། ཅིག་ཅིག་ཌི་བོར་སི་ཆགས་ཤག་ཅིག་ཅིག་ཁ་ཁ་ཆགས་ཤག་ཅིག་ཅིག་དགའ་བོ་རྩ་ཤག་ཆེན་པོ་ཅིག་འདོན་ན་འབད་དེ་ཚང་མ་དཔེ་དེ་རུ་ཅིག་རེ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 ་བྱས་ན་འབད་དེ་སྤྱི་ཚོགས་དྲ་རྒྱ་གང་ཡུ་ཊུབ་ན་ཚང་མ་འགྲོ། ཚང་མ་དཔེ་དེ་རུ་ཚང་མ་བསམ་བློ་གཏོང་དེ་ང་སྐད་ཆ་དྲང་མོ་བཤད་དགོས་དེ་ད་ཆོ་མི་འདུག་མི་ཚེ་སྐྱེ་བ་བོད་པ་ཚོ་སྐྱེ་བ་ལེན་ཆོ་མི་འདུག་ས་ཡ་ཐང་ཡ་ཙམ་ཚིག་གི་བསྡད་བསྡད་ན་ཆོ་མི་འདུག་གཞན་པ་དང་གཞན་པ་དེ་ཆོ་མི་འདུག་ང་ལ་དེ་ལ་ལས་ཀ་ཡོད། ང་ལྷོད་ལྷོད་བྱས་ན་བོད་པ་འདྲ་བོ་བྱས་ན་ཁུ་སིམ་སིམ་བསྡད་དེ་འགྲིག་བསྡད་འདུག་གཟུགས་པོ་ཡག་པོ་སྦྱོང་ལས་ཀ་ཡག་པོ་བྱས་ན་ཨ་འདྲ་བྱས་བསྡད་བསྡད་ན་ང་དེ་འགྲིག་བསྡད་འདུག་གཟུགས་པོ་ཡག་པོ་སྦྱོང་དངོས་གནས་སྒོར་གཞས་འཁྲབ་ཁུ་སིམ་སིམ་བོད་པ་གི་སྐོར་ལ་སྐད་ཆ་མ་བཤད་ར་ཁུ་སིམ་བསྡད་བསྡད་ན་I'm okay། ནང་མི་ལ་རོགས་པ་རྒྱག་མི་དགོས་འདི་ཨ་ནི་བསྡད་བསྡད་ན་ང་འགྲིག་བསྡད་འདུག་ཡིན་ན་ག་རེ་བྱས་ལབ་ན། ཁྱོད་རང་ཚོ་ཨེ་འདྲ་ཅིག་སྐད་ཆ་དཀྲོག་གཏམ་རྒྱག་ན་ཁྱོད་རང་ཚོ་སྐད་ཆ་རྫིག་པོ་རྫིག་པོ་འདི་འདྲ་བཤད་ན། སྐད་ཆ་བདེན་པ་བཤད་གི་མི་འདུག་སྐད་ཆ་དྲང་མོ་བཤད་ན། དེ་འདྲ་བྱས་ན་འགྲིག་གི་ཡོད་མ་རེད། སྐད་ཆ་དྲང་མོ་བཤད་ན། དེ་གི་ངས་ལབ་གི་འདུག་བཙན་བྱོལ་ནང་ཡོད་རྒྱུ་གི་གསར་འབྱོར་ཡིན་ན་རེད། གཞིས་ཆགས་ཡིན་ན་རེད། ཁྱོད་རང་ཚོ་གི་རྒྱལ་བ་རིན་པོ་ཆེ་དང་བོད་མི་རིགས་ཀྱི་ལས་ཀ་བྱེད་དགོས་རེད། བོད་ནང་མི་དེ་ཚོ་འདི་འདྲ་ལས་ཐང་ཅིག་འགྲོ་བསྡད་ཡོད་རེད། ཁྱོད་རང་ཚོ་དེ་ལས་ཀ་བྱེད་དགོས་ཡོད་དང་དཔེ་མི་སྲིད་གནད་འགག་ཆེན་པོ་རེད། དེ་མ་བྱས་ནས་ཅིག་ད་ག་ཅིག་རེ་ཕུ་ཇི་གི་རྒྱལ་བ་རིན་པོ་ཆེ་བོད་ནང་བོད་མི་ས་ཡ་དྲུག་བདུན་བེད་སྤྱོད་བཏང་ར། ཨ་ནི་དེ་གི་ཡིག་ཆ་དེ་གཅིག་པོ་རག་ར། ཨ་ནི་ད་ང་འགྲིག་སོང་བསམ་དཔེ་དེ་ར་རྫིག་པོ་ར་ལོ་ཁ་ཤས་ལས་ཀ་དེ་ཟེར་རག་ར། ཨ་ནི་ཅིག་ཁང་པ་དང་མོ་ཊ་རྫིག་པོ་དེ་སོ་ཤལ་མི་ཌི་ཡ་བསྟན་ན་འདྲ་ཅིག་འདྲ་མི་ཚོ་ཡང་ཧང་སང་གི་མ་རེད། བོད་གི་ནང་ནས་ད་ལྟ་ང་ཚོ་ལབ་སོང་། བོད་གི་ནང་མི་དེ་ཚོ་ར་འབྲོག་པ་ཕྲུ་གུ་དེ་འདྲ་གི་BMW་ཐོག་འགྲོ་བསྡད་ཡོད་རེད། པེ་ཅ་ཁ་ཤས་སྤྲད་བསྡད་ཡོད་རེད། ཁབ་ཏུ་སྐོར་པེ་ཅ་ཟླ་བ་དང་སྤྲད་ཀྱི་ཡོད་མ་རེད། ད་ཁ་ཤས་སྐོར་སྤྲད་འགྲོ་བསྡད་ཡོད་རེད། དེ་ལ་མོ་ཊ་རྫིག་པོ་གཉིས་ལ་ཤི་ད་ཧང་སང་ཡོད་མ་རེད། ཟླ་བ་ཟླ་བ་ལ་སྒོར་མོ་100 200 500 1000་དེ་སྤྲད་འདོད་དེ་ང་སྐད་ཆ་དྲང་མོ་བཤད་གི་ཡོད། བོད་གི་ནང་མི་དེ་ཚོ་ལག་ཁེལ་མ་རེད། རྒྱལ་བ་རིན་པོ་ང་ལྕགས་རྩེ་མེད། དེ་ན་ལག་ཁེལ་ན་ལྕགས་དགོས་ར། ང་ཚོ་བུད་མེད་ལྷན་ཚོགས་འདི་འདྲ་ཡོད་བྱ་དགོས་རེད། ཁར་ཅིག་བྱ་ཐུབ་དགོས་མ་རེད། འདི་བཙན་བྱོལ་གླང་པོ་རུ་བོད་པ་བུ་མོ་བུད་མེད་ཅིག་self-immolation་བྱས་ས། བོད་གི་ནང་བུད་མེད་འདི་འདྲ་Tibetan women self-immolation་བྱ་དགོས་རེད། འདི་ལ་ཅི་སང་། གཅིག་བུད་མེད་གི་གཅིག་empower་གཅིག་ལབ་དེ་གཅིག་ཆབ་སྲིད་ཅིག་འགྲོ་དེ་དང་རྒྱལ་བ་རིན་པོ་ཆེ་ངོ་རྒོལ་རྒྱབ་དེ་ཡོད། ངོ་མ་རྒྱལ་བ་རིན་པོ་ཆེ་སྐད་ཆ་ཅིག་བཤད་ན་ང་ཚོའི་ཁྲོད་བཙན་བྱོལ་གླང་པ་གི་བུད་མེད་དེ་འདྲ་ཨ་རི་དང་ཁ་ན་ཌ་དང་འདི་འདྲ་ནས་ཅིག་རྒྱལ་བ་རིན་པོ་ཆེ་གི་རྗེས་མ་བཀའ་སློབ་སྐད་ཆ་བཤད་དུས་སྐད་ཆ་གཟབ་གཟབ་བཤད་དགོས་ཟེར་ན་རྒྱལ་བ་རིན་པོ་ཆེ་ཕར་བཀའ་སློབ་གནང་དགོས་ར་གཤམ་རེད་ར། Fuck you. གཤམ་རེད་ར། བུད་མེད་འདི་འདྲ་དང་བཙན་བྱོལ་གླང་པ་སྐྱེ་རྒྱུ་འདི་འདྲ། རྒྱལ་བ་རིན་པོ་ཆེ་ལ་བཙན་བྱོལ་གླང་པ་གི་བུད་མེད་འདི་འདྲ་གི་རྒྱལ་བ་རིན་པོ་ཆེ་ལ་དེ་འདྲ་སྐད་ཆ་བཤད་ཀྱི་ཡོད་རེད། དཔེ་གཤམ་རེད་ར། དཔེ་དེ་ཚད་ལས་བརྒལ་བ་སྐད་ཆ་བཤད་ཀྱི་ཡོད་ར། ངོ་མ་ངོ་མ་རྒྱལ་བ་རིན་པོ་ཆེ་སྐད་ཆ་ཅིག་interview་ཅིག་བཏང་དུས་སྐད་ཆ་བཤད་དུས་ན་རྒྱལ་བ་རིན་པོ་ཆེ་ལ་སྐད་ཆ་འདི་འདྲ་གསུང་དགོས་ར། དེ་ནི་འདི་འདྲ་ཡིན་པ་ཡིན་ན་བཙན་བྱོལ་གླང་པ་ནི་བུད་མེད་འདི་ལ་ཐོབ་ཐང་དགོས་ན། བོད་ནང་ལོགས་ཀྱི་བུད་མེད་འདི་འདྲ་self-immolation་བྱེད་དགོས་རེད། བོད་རྒྱལ་ཁབ་འདི་རྒྱལ་བ་རིན་པོ་ཆེ་དང་བྱེད་དགོས་རེད། ཨ་ནི་བཙན་བྱོལ་གླང་པ་ནི་བོད་པ་གི་བུད་མེད་ཅིག་self-immolation་བྱས་ཙང་། བསྟན་འདི། མེད་ཨ། ང་སྐད་ཆ་དྲང་མོ་བཤད་ཀྱི་ཡོད། ད་ལྟ་རྒྱལ་བ་རིན་པོ་ཆེ་ལ་ངོ་མ་འདི་འདྲ་ཞིག་དཔེ་དེ་རྒྱལ་བ་རིན་པོ་ཆེ་དགུང་ལོ་ཆེན་པོ་ལ་ཕེབས་དགོས་པའི་ཁྱོད་རང་ཚོ་བེད་སྤྱོད་བཏང་བསྡད་ཡོད་རེད། རྒྱལ་བ་རིན་པོ་ཆེ། རྒྱལ་བ་རིན་པོ་ཆེ་སྐྱབས་སུ་ཆེན་པོ་ལ་དེ་རེད་མ་གཏོགས་ད་ལྟ་གི་འདི་འདྲ་རྡོ་ཨ་ཅེ་ཉིན་པོ་འདི་འདྲ་ཨ་རི་ལ་རྒྱལ་བ་རིན་པོ་ཆེ་བཀའ་སློབ་འདི་འདྲ་རོགས་བཤད་རིན་གྱི་དེ་རེད། ཅིག་འཇིགས་སྐུལ་འདྲ་བོ་ཅིག་བསྡད་འདུག་མ་གཏོགས་སྐད་ཆ་བཤད་ཡ་ཚང་མ་ཀྱོག་ཀྱོག་དང་བཙན་བྱོལ་གླང་པ་རྒྱ་མི་དགོས་ཡ་སྐད་ཆ་རྐྱང་རྐྱང་བཤད་བསྡད་ཡོད་རེད། ད་འདི་རེད། དེ་ལྡོག་ཕྱོགས་ར་སྐད་ཆ། རྒྱལ་བ་རིན་པོ་ཆེ་ལ་བཙན་བྱོལ་གླང་པ་གི་བུད་མེད་དེ་ཚོ་ག་རེ་ལབ་རེད། རྒྱལ་བ་རིན་པོ་ཆེ་མ་གི་ཅིག་interview་དྲི་བ་དྲིས་ལན་དེ་འདྲ་བཏང་སྟེ་སྐད་ཆ་གཟབ་གཟབ་བཤད་དགོས་ཟེར་ན་རྒྱལ་བ་རིན་པོ་ཆེ་ཕར་ལ་ཀིར་ཡིག་ཚང་ལ་བསླབ་བྱ་རྒྱག་དགོས་རེད། གཤམ་རེད་ར། བོད་མི་རིགས་ཀྱི་ཆེད་དུ་རུ་ཉི་མ་གཅིག་ཆུ་ཚོད་བཏང་ཐུབ་ཀྱི་མ་རེད། ལས་ཐོག་བྱ་ཐུབ་ཀྱི་ཡོད་མ་རེད། ད་ལྟ་རྒྱལ་བ་རིན་པོ་ཆེ་ཕར་བཀའ་སློབ་གནང་དུས་རྒྱལ་བ་རིན་པོ་ཆེ་དགུང་ལོ་ཆེན་པོ་ལ་ཕེབས་པའི་ཁྱོད་རང་ཚོ་མཐོང་ཆུང་གཏོང་གི་འདུག་བཙན་བྱོལ་གླང་པ་བོད་པ་དེ་དངོས་གནས་ཀྱི་རྒྱལ་བ་རིན་པོ་ཆེ་ལ་དེ་འདྲ་གི་ཞེན་ཁོག་དང་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་དགོས་ཀྱི་ཡོད་ན་ཁྱོད་རང་ཚོ་གི་རྒྱལ་བ་རིན་པོ་ཆེ་སྐུ་འདྲ་ཁར་ཉི་མ་རྟག་པར་རྒྱ་མིའི་ཇག་ཚང་མ་འགྲོ་དགོས་ར། དངོས་གནས་བྱས་ན། དེ་འདྲ་གི་ཁྱོད་རང་ལུས་ཁོང་དུ། ཁྱོད་རང་ཚོ་སྲོག་བློས་གཏོང་དུ་ལབ་གི་ལབ་གི་ཡོད་མ་རེད་ད། ཁྱོད་རང་ཚོ་གི་དངོས་གནས་གི་རྒྱལ་བ་རིན་པོ་ཆེ་བོད་ལ་ཕ་ས་ཕ་ཡུལ་ལ་ཕེབས་དགོས་ཀྱི་ཡོད་ན་ཁྱོད་རང་ཚོ་རྒྱལ་བ་རིན་པོ་ཆེ་གི་picture་ཡོད་ར། སྐུ་འདྲ་ཁར་རྒྱ་མིའི་ཇག་ཚང་ཉི་མ་རྟག་པར་སོང་དུ་ང་ལྟ་དགོས། འདོད་མི་འདུག་རྒྱལ་བ་རིན་པོ་ཆེ་ཕར་བསླབ་བྱ་རྒྱག་ཡ་ད་ང་ཇོ་རིན་པོ་ཆེ་ཙམ་མི་འདུག་ང་སེམས་ནས་དྲན་གི་མི་འདུག་འདི་འདྲ་ཡོད། ཁྱོད་རང་ཚོ་འདི་འདྲ་གི་རྒྱལ་བ་རིན་པོ་ཆེ་དགུང་ལོ་ཆེན་པོ་ལ་ཕེབས་གི་ཕེབས་གི་ཁྱོད་རང་ཚོ་གཅིག་གཅིག་གཅིག་རྒྱལ་བ་རིན་པོ་ཆེ་ཁ་ལ་དེ་རེད་མ་གཏོགས་དངོས་གནས་གི་རྒྱལ་བ་རིན་པོ་ཆེ་དགོངས་གཞི་དེ་སྒྲུབ་གི་ཡོད་མ་རེད། སྐད་ཆ་དྲང་པོ་བཤད་ན་ཀུན་སྤྱོད་ཡོད་མ་རེད། བོད་གི་འགོ་ཁྲིད་ཚོ་འདི་ཚོ་ནས་བྱ་གི་ཡོད་མ་རེད། གཅིག་གཅིག་རྒྱལ་བ་རིན་པོ་ཆེ་བཀའ་སློབ་གཅིག་གཅིག་གཅིག་སྐད་ཆ་སྙན་མོ་བཤད་ནས་པ་བཞག་བཞག་ཡོད་རེད། དངོས་གནས་ང་ལྕགས་རྩི་མེད། དེ་འདྲ་ཡིན་པ་ཡིན་ན་ར། བོད་ཀྱི་བུད་མེད་ཅིག་ང་ཚོ་བཙན་བྱོལ་གླང་པ་ལ་རང་དབང་གླང་པ་ལ་self-immolation་བྱས་ས་རྒྱལ་བ་རིན་པོ་ཆེ་ཆེད་དུ་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་དགོས་ལབ་ནས་གི་self-immolation་བྱས་ས་ང་ལྟ་དེ། སུ་འདུག་སུ་གཅིག་ཡང་ཡོད་མ་རེད། ད་ལྟ་རྒྱལ་བ་རིན་པོ་ཆེ་གི་སྐད་ཆ་གཅིག་བཤད་ན་མ་འགྲིག་ཡག་པོ་མི་འདུག་ལབ་ནས་གི་རྒྱལ་བ་རིན་པོ་ཆེ་ལ་བསླབ་བྱ་རྒྱག་དགོས་རེད། ད་ལྟ་fucking་ཤམ་རེད་ར་འདི་འདྲ། བཙན་བྱོལ་གླང་པ་གི་སྤོབས་པ་འདི་ཚོ་འདི་འདྲ་རེད། ང་སྐད་ཆ་དྲང་མོ་བཤད་གི་ཡོད། དངོས་གནས་དྲང་གནས་གི་ཆོ་མེད་འདི་འདྲ་སྐད་ཆ་འདི་འདྲ་བཤད་འདུག་ཁེ་བཟང་གཅིག་པུ་ཟ་བསྡད་ཡོད་རེད། ད་འདི་རེད། བོད་ནང་བོད་མི་ས་ཡ་དྲུག་ཁེ་བཟང་ཟ་བསྡད་ཡོད་རེད། ཁོང་ཚོ་གཅིག་པུ་བེད་སྤྱོད་གཏོང་རྒྱལ་བ་རིན་པོ་ཆེ་མཚན་བེད་སྤྱོད་གཏོང་བསྡད་ཡོད་རེད། དེ་འདྲ་མིན་ན་གསར་འགྱུར་དུ་སོང་ནས་ད་ལས་དགོས་རེད། དེ་རིང་རྒྱ་མི་MBC་ལ་དངོས་གནས་བྱས་ན་ཨ་མདོ་གི་ཚོགས་པ་ཡིན་ན་དེ་རིང་ཁོ་ཨ་མདོ་ར། དེ་མ་ཡིན་པའི་ཨ་མདོ་མ་ཡིན་བོད་པ་ཟེར་ནས་ཁོ་ལས་དགོས་ར། དངོས་གནས་བྱས་ན་དེ་རིང་དམིགས་བསལ་གི་ཨ་མདོ་དུ་སོ་སྐྱིད་སྡུག་ཚོགས་པ་ཡིན་ན་ལས་དགོས་ར། ཁྲོང་རོ་རྒྱ་མི་MBC་ལ་དངོས་གནས་དྲང་གནས་གི་དེ་དངོས་གནས་གི་འདི་འདྲ་གདུང་སེམས་མཉམ་སྐྱེད་ལབ་ན་དེ་ར། གཞན་པ་ག་རེ། བསམ་བློ་གཏོང་དགོས་ར། ལས་ཀ་ཡོད་མ་རེད་ད་འདིར། ག་རེ་བྱས་ན་གཅིག་ར་value་ཡོད་མ་རེད་ད། དབྱིན་ཇི་སྐད་མ་ལབ་ན་ཤི་ད་རིན་ཐང་ཡོད་མ་རེད། སེམས་ངོ་ན་དེ་ཚོར་བ་ཡོད་མ་རེད་ད། རྡོག་རྡོག་སྐད་ཆ་བཤད་ན། གཅིག་དེ་ཚོ་ཡ་མེད་རེད་ཡ་མེད། གཅིག་རང་ནང་མི་རེད། ང་ཚོ་འགྲིག་སོང་ན་ད་ཆུ་སྐྱིད་པོ་དང་སྐྱིད་པོ་གཏོང་ཡ་ག་རེ། སྤུ་གུ་ན་ག་རེ་སྐྱིད་པོ་ཡོད་རེད་ཟེར་ན་ང་ཚོ་སྤུ་གུ་ན་སྐྱིད་པོ་མི་འདུག་ལབ་ན་ང་ཚོ་ཁ་ན་ཌ་ལས་རྒྱུ་མ་རེད། ང་ཚོ་སྤུ་གུ་ན་རང་དབང་མི་འདུག་འགྲོ་འདུག་གི་རང་དབང་མི་འདུག་རྒྱལ་བ་རིན་པོ་ཆེ་ལ་དད་པ་བྱེད་གི་རང་དབང་མི་འདུག་ལབ་ན་ང་ཚོ་བཙན་བྱོལ་རང་པ་ལས་རྒྱུ་རེད་མ་གཏོགས་ག་རེ་རེད། ང་ཚོ་སྤུ་གུ་ན་སྐྱིད་པོ་པར་ཊི་གཏོང་ཐུབ་གི་མི་འདུག་ཟེར་ན་ང་ཚོ་ག་རེ་ཁ་ན་ཌ་ལས་རྒྱུ་རེད། སྤུ་གུ་ན་ང་ཚོ་ག་རེ་སྒོར་གཞས་འཁྲབ་ཐུབ་གི་མི་འདུག་ཟེར་ན་ང་ཚོ་ཁ་ན་ཌ་ལས་རྒྱུ་མ་རེད། ང་ཚོ་ཁ་ན་ཌ་དེ་རང་དབང་ལུང་པ་ལས་ད་ག་རེ། རྒྱལ་བ་རིན་པོ་ཆེ་ལ་དད་པ་བྱེད་ཐུབ་མི་འདུག་རྒྱལ་བ་རིན་པོ་ཆེ་གི་picture་སྐུ་འདྲ་ཅིག་ཨ་འདྲ་ཅིག་ན་དད་པ་བྱས་ན་ནང་བཞག་པ་ཡིན་ན་ཧ་གོ་ན་རྒྱ་ནག་གི་སྤྱོད་ཚུལ་ཁོ་ན་ལོ་50 55 20་འགྲོ་གི་རེད། འདི་འདྲ་གི་ཆེད་དུ་ང་ཚོ་ཁ་ན་ཌ་ལུང་པ་ལས་རྒྱུ་རེད་མ་གཏོགས་ང་ཚོ་ཁ་ན་ཌ་ག་རེ་ཅིག་ག་རེ་ཅིག་ལས་དགོས་རེད། ཕ་ཡུལ་འདི་འདྲ་སྐྱིད་པོ་འདུག་ཉལ་ཆོག་ཆོག་རེད། ཁོ་ལ་སྤྲད་དགོས་གི་མ་རེད། མོ་ཊ་རྫིག་པོ་གཏོང་ཁང་པ་རྫིག་པོ་ཡོད་ཉལ། ད་རྫིག་པོ་དེ་འདྲ་བཏང་ནས་རང་འགྲོ་དུས་ན་ཅིག་ཨ་རམ་ཟེར་རེད། སྤུན་ཀྱག་ཡོད་རེད། པཱ་ལགས་མ་ལགས་ཡོད་རེད། ཅིག་ཉེ་བཞི་རི་ལེ་ཊིབ་ཡོད་རེད། ག་རེ་བྱས་ནས་ང་ཚོ་འདི་རླངས་པ་ལ་ནི་ཕ་ཀིན་ག་རེ་བྱས་ནས་ང་ཚོ་འདི་རླངས་པ་ལ་སླེབས་ན་ག་རེ་བྱས་སྡུག་པོ་མྱོང་དགོས་རེད། ལས་ཀ་ཅིག་ཡིན་ཉི་ཁུ་མི་ཐུབ་ག་རེ་བྱས་འདི་སླེབས་སྡོད་དགོས་རེད། སྐད་ཆ་དྲང་མོ་བཤད་ན། ག་རེ་ང་ཚོ་འདི་རླངས་པ་ལ་སླེབས་ང་ཚོ་མི་རིགས་ཀྱི་དཀའ་ངལ་ཡོད་རེད། བོད་མི་རིགས་ཀྱི་དཀའ་ངལ་ཡོད་རེད། ང་ཚོ་ལ་སྐད་ཆ་བཤད་དགོས་ཕི་རི་ཌམ་སི་པི་ཆི་མི་འདུག Social media freedom མི་འདུག་རྒྱལ་བ་རིན་པོ་ཆེ་བི་ལིབ་བྱས་ཡིད་ཆེས་མི་ང་ཚོ་ལ་རྒྱ་མི་གི་དེ་རང་དབང་མི་འདུག་རྒྱལ་བ་རིན་པོ་ཆེ་ལ་གཞས་ཅིག་བཏང་ན་ང་ཚོ་ལ་རང་དབང་མི་འདུག་ཟེར་ན་ང་ཚོ་ཁ་ན་ཌ་སླེབས་རྒྱུ་རེད་མ་གཏོགས། ད་ག་ཚོད་ང་ཚོ་ཁ་རེ་བོད་གི་ནང་སྒོར་གཞས་འཁྲབ་ཐུབ་གི་མི་འདུག་ང་ཚོ་པར་ཊི་གཏོང་ཡག་གི་ས་མར་པར་ཊི་གཏོང་ཡག་གི་ང་ཚོ་འདི་ཁ་ན་ཌ་ལངས་པ་བོད་གི་ནང་མི་འདུག་ཟེར་ན་ང་ཁ་ན་ཌ་སླེབས་རྒྱུ་མ་རེད། བསམ་བློ་གཏོང་དགོས། ང་ཚོ་དེ་ལ་མི་རིགས་ཤིག་གི་དཀའ་ངལ་འཕྲད་ནས་ང་ཚོ་སླེབས་དགོས་རེད། འདི་འདྲ་མ་གཏོགས་གཞན་པ་ག་རེ་རེད། ང་ཚོ་ཚང་མ་བསམ་བློ་གཏོང་ཡ། མོ་ཆེ་གི་དགའ་དགའ་སྤྲོ་སྤྲོ་དེ་ད་ག་སོ་སོ་གི་གྲོང་པ་དང་སོ་སོ་གི་ཅིག་སྐྱིད་སྡུག་གཅིག་པོ་ཅིག་ཡག་པོ་ཟིག་ཆགས་ཡ་གི་ཆེད་དུ་རང་དེ་ལ་སོ་སོ་གྲོང་པ་གཅིག་པ་ཟིག་པར་ཊི་བཏང་ན་དེ་གཅིག་པོ་ཡག་པོ་ཆགས་ཡ་ལ་དཔེ་སབ་པོ་ཊི་ཅིག་དཔེ་ཞེན་ཁོག་སྡུག་ཅག་རེད། དཔེ་མི་སྲིད་ཞེན་ཁོག་སྡུག་ཅག་རེད་དེ། ངའི་སྐྱིད་སྡུག་གཅིག་པོ་ཡག་པོ་ཆགས་ཡ་ཅིག་པོ་ཅིག་དེ་འགྲིག་གི་ཡོད་མ་རེད། རྩ་བ་ནས་འདི་འདྲ་བྱས་ན་ང་ཚོ་བོད་དེ་ཡག་པོ་ཆགས་ཀྱི་ཡོད་མ་རེད། བཙན་བྱོལ་ལུང་པར་རྒྱལ་བ་རིན་པོ་ཡོད་མ་རེད། ད་ལྟ་རྒྱལ་བ་རིན་པོ་ག་ཚོད་ཚིམ་པའི་ཤེས་ཀྱི་འདུག་བཙན་བྱོལ་ལུང་པ་ལ་ར། དངོས་གནས་ད་ལྟ་ང་སྤྱི་ཚོགས་དྲ་རྒྱ་སྒང་ཁ་ཤས་ལྟ་ཡིན། ཁ་ཤས་བསམ་བློ་བཏང་སྟེ་སྐད་ཆ་ཆོ་མི་ཤེས་དེ་འདུག་རྒྱལ་བ་རིན་པོ་ཆེ་དགུང་ལོ་90་ལ་ཕེབས་ཕེབས་གི། དགུང་ལོ་90་གི་འཁྲུངས་སྐར་ལ་མི་གི་གཞས་བཏང་ནས་རྒྱ་མི་སོང་ཁོ་ན་ཨ་སོང་དེ་ཁོ་རག་པ་གི་གཉིས་གསུམ་འགྲོ་དང་། དེ་སྐད་ཆ་བཤད་གོ་མ་རེད། ད་ལྟ་ག་རེ་སྐད་ཆ་བཤད་གོ། བཙན་བྱོལ་ལུང་པ་གི་སྤྱི་ཚོགས་དྲ་རྒྱ་སྐད་ཆ་སུ་བཤད་དེ་ནམ་རྒྱུན་བཤད་དེ་འདི་ཚོ་ག་རེ་བཤད་གོ། གཅིག་ལྷ་སྡུག་ཅག་བསྟེན་ནས་འདི་འདྲ་སྐོར་བཤད་དེ། ཞབས་འདྲེན་ར་ཀུན་གྱིས་འདི་འདྲ་སྐད་ཆ་བཤད་དེ་རེད། ད་འདི་ཚོ་སྐད་ཆ་བཤད་དགོས་ཡ་རེད། སྐད་ཆ་དྲང་པོ་བཤད་འདི་འདྲ་གི་ཊོ་པིག་གི་བརྗོད་གཞི་འདི་འདྲ་མ་ར་ཡ། བརྗོད་གཞི་དེ་འདྲ་བོད་མི་རིགས་ཀྱི་བདེ་སྡུག་དེ་འདྲ་སྐད་ཆ་ད་ལྟ་གི་ཅིག་གལ་ཆེན་པོ་རོ་ཟེར་ན་ཅིག་སྤྱི་ཚོགས་དྲ་རྒྱ་གང་བ་དེ་རི་སེན་ཊི་ཡོད། ད་ལྟ་ཅིག་ལྷ་སྡུག་ཅག་དང་རྒྱལ་བ་རིན་པོ་ཆེ་མི་ཤེས་དེ་འདི་ཚོ་གལ་ཆེན་པོ་རོ་ཟེར། ཁོང་ཚོ་གི་བརྗོད་གཞི་དེ་དཔེ་དེ་རང་རྩ་ཆེན་པོ་རེད་ཟེར་སྐད་ཆ་བཤད་དེ་ཁ་ཤས་འདུག་ཞབས་འདྲེན་ར། ང་སྐད་ཆ་དྲང་པོ་བཤད་དགོས་ད། དེ་ཚོ་སྐད་ཆ་བཤད་དགོས་ཡ་རེད། དེ་ཚོ་ང་དཔེ་དེ་སྣང་མེད་བཏང་སྟེ་འགྲོ་བསྡད་ཡོད། ད་ལྟ་དེ་འདྲ་སྐད་ཆ་བཤད་དགོས་གལ་ཆེན་པོ་བརྩི་གི་མི་འདུག་ཡིན་ན་ད་ལྟ་ཅིག་ནམ་རྒྱུན་སྤྱི་ཚོགས་དྲ་རྒྱ་སྒང་བཤད་དེ་ཁ་ཤས་འདུག་རང་དབང་ལུང་པ་ལ་ཤིག་ཅིག་ཡིན་མདོག་མདོག་ཅིག་ལྷ་སྡུག་ཅག་བསྟེན་ནས་འགྲོ་བ་དེ་ཅིག་རྒྱལ་བ་རིན་པོ་ཆེ་ཚིག་མི་ཤེས་དེ་དེ་ཚོ་རྩ་ཆེན་པོ་རེད། དེ་ཚོ་བརྗོད་གཞི་དེ་ཚོ་ཅིག་ཊོ་པིག་གི་དེ་ཚོ་ཅིག་ཨིམ་པོར་ཊེན་ཊི་གལ་ཆེན་པོ་ཚིག་འགྲོ་དེ་ད་ལྟ་ཤིག་ཞབས་འདྲེན་རེད་དེ། དེ་ཚོ་ད་ང་ཤིག་དངོས་གནས་དྲང་གནས་གི་ང་ཅག་ཚོ་མི་ད་ང་དེ་ཚོ་ད་དངོས་གནས་དྲང་གནས་ད་རྒྱ་མི་དང་འབྲེལ་བ་ཡོད་རེད། ང་བརྒྱ་ཆ་100་ད་ཧ་གོ་མེད། ད་ཨ་ཡིན་ན་བསམ་གི་འདུག་ང་ཇོ་བོ་རིན་པོ་བསམ་གི་འདུག་ཁོང་ཚོ་གི་ཚིག་གཅིག་ཡང་ང་ཚོ་བོད་གི་ལ་རྒྱ་གི་གཞས་པ་ཨ་སང་སྐད་ཆ་བཤད་གི་མི་འདུག་ག་རེ་བྱས་ན་རྒྱུ་མཚན་ཡོད་ར། དེ་འདྲ་རྒྱུ་མཚན་མེད་ན་ག་རེ་བྱས་ན་རྒྱལ་བ་རིན་པོ་ཆེ་ཚིག་མི་ཤེས་དེ་ནི་དེ་ཚོ་གལ་ཆེན་པོ་བརྩིས་ན་དེ་ཚོ་གི་བརྗོད་གཞི་ཊོ་པིག་གི་ཚོ་གི་ར་བརྗོད་གཞི་བརྩིས་ན་དེ་ཚོ་གལ་ཆེན་པོ་བརྩིས་ན་ཅིག་ཨ་རི་ནས་ཅིག་ཀམ་པ་ནི་ཆེན་པོ་ཅིག་ལ་ལོ་ཆེན་པོ་འདུག་སྤོ་སྤོ་རྨོ་རྨོ་གཉིས་ཁོ་གཉིས་དགའ་བོ་བྱས་ནས་སོ་ཤལ་མི་ཌི་ཡ་ག་དེ་ཚོ་ཅིག་བརྗོད་གཞི་དེ་ཚོ་རྩ་ཆེན་པོ་བརྩིས། རྒྱལ་བ་རིན་པོ་ཆེ་ཚིག་མི་ཤེས་ན་ད། ཨ་ནི་ཅིག་ལྷ་སྡུག་ཅག་བསྟེན་ནས་དེ་ཚོ་ཅིག་གལ་ཆེན་པོ་བརྩིས་ནས་དེ་འདྲ་ཁས་བཤད་དེ་རེད་ད། ད་ཞབས་འདྲེན་ར་ད་དེ་ཚོ་སྐད་ཆ་བསམ་བློ་ཡག་པོ་གཏོང་དེ། བོད་པ་ཟེར་ཡིན་པའི་ཆ་ནས་རང་དབང་ལུང་པ་བསྡད་ཀྱི་ཡོད་རེད། སྤྱི་ཚོགས་སྒང་ལ་དེ་འདྲ་སྐད་ཆ་བཤད་ན་དེ་ཚོ་ཚང་མ་རྒྱ་གར་ནས་སྐྱེས་རྒྱུ་རྐྱང་རྐྱང་རེད་འདུག་ཁྱོད་རང་ཚོ་པཱ་ལགས་མ་ལགས་ཚང་མ་རྒྱ་གར་ལ་ཡོད་རེད། རང་དབང་ལུང་པ་ལ་ཡོད་རེད། ཁྱོད་རང་ཚོ་སྐད་ཆ་བཤད་རྒྱ་མི་འཇུ་ཡ་དེ་འདྲ་མེད་ཡ། གཅིག་བྱས་ན་ཁ་ན་ཌ་སེ་ཟེར་བ་རེད། ཤི་ལོག་སེ་ཟེར། ཨ་ནི་གཞན་པ་ཁྱོད་རང་ཚོ་སྐྲག་དགོས་ཡ་ག་རེ་འདུག་རྒྱ་མི་ལ་དེ་འདྲ་སྐྲག་དགོས་ཡ་དེ་འདྲ་ང་མགོ་ཚོས་གི་མི་འདུག་དཀོན་མཆོག་མགོ་ཚོས་གི་མི་འདུག་ང་འདྲ་ཟེར་ན་པཱ་ལགས་མ་ལགས་བོད་ལ་ཡོད། ཚང་མ་ལས་སྟངས་ཀྱིས་འགྲོ་བསྡད་ཡོད་རྒྱལ་བ་རིན་པོ། ཡིན་ན་ཁྱོད་རང་ཚོ་འདི་འདྲ་སྐད་ཆ་བཤད་མི་ཐུབ་པའི་རྒྱུ་མཚན་ག་རེ་རེད། ང་མགོ་ཚོས་གི་མི་འདུག་དེ་ང་སེམས་ཁ་ན་དེ་ང་དཀའ་ངལ་འདུག་ང་སྐད་ཆ་དྲང་མོ་བཤད་གི་དེ་ང་དེ་དཀའ་ངལ་འདུག་གཞན་པ་ག་རེ་བྱས་ནས། ག་རེ་བྱས་ཁྱོད་རང་ཚོ་འདི་འདྲ་སྐད་ཆ་བཤད་ཐུབ་ཀྱི་ཡོད་མ་རེད། ང་སྐད་ཆ་དྲང་མོ་བཤད། ཁྱོད་རང་ཚོ་འདི་སྐད་འབོད་བརྒྱབ་ན་རེད། པཱ་ལགས་མ་ལགས་རྒྱ་མིའི་ཁ་ཐུག་བཙོན་ཁང་ནང་འགྲོ་ཡ་འདྲ་མེད། སྐད་ཆ་དྲང་མོ་བཤད་གི་བི་ཟ་རག་མི་རག་ད། དེ་ཚོ་འབྲེལ་བ་ཡོད་ཟེར་བས། གཞན་པ་ཁྱོད་རང་ཚོ་ག་རེ་ཡིན། ང་དངོས་གནས་ང་བསམ་བློ་ཡག་པོ་བཏང་ང་མགོ་ཚོས་གི་མི་འདུག་ང་སྐད་ཆ་དྲང་མོ་བཤད། དཀོན་མཆོག་ང་མགོ་ཚོས་གི་མི་འདུག་དེ་གི་ང་མཚམས་མཚམས་མ་ཡ་དཀའ་ངལ་ང་དེ་འཕྲད་གི་འདུག་ང་འདྲ་ཟེར་ན་དངོས་གནས། ཅི་ཡང་ལས་སྟངས་ཡོད། ང་ཞིག་འཇོན་པོ་ཡོད་ལ་ང་བློ་ཁོག་ཡོད་ལབ་གི་མེད། ཡིན་ན་ང་བོད་མི་རིགས་ཀྱི་ཆེད་དུ་ར། ག་དུས་ཤི་ན་ཤི་ཅིག་ང་ཅིག་རེ་བ་ཡག་ས་ནས་རྒྱབ་འགྲོ་དུས་ན་ང་མི་ཆོས་དཀོན་མཆོག་ཡོད། ང་ལ་མི་དགའ་ན་ཅིག་ཡིན་ན་ཁ་ཐུག་སྐད་ཆ་བཤད། གཞན་པ་དངོས་གནས་ང་སྐད་ཆ་དྲང་མོ་ཞིག་ཁྱོད་རང་ཚོས་ད་ལྟ་གི་དངོས་གནས་གི་ད་ལྟ་གི་བོད་མི་རིགས་གི་ལ་རྒྱ་ཡོད་ན་ར། བོད་མི་རིགས་ལ་སེམས་ཤུགས་ཡོད་ན་ར། ད་ལྟ་གི་སྤྱི་ཟླ་July་6་ནས་ར་ད་ལྟ་བར་ལ་ར་ད་ལྟ་July་25་རེད། ཁྱོད་རང་ཚོ་སྐད་ཆ་ཡག་པོ་བཤད་དགོས་རེད། བོད་གི་ནང་དངོས་གནས་གི་བོད་གི་གཞས་པ་ལ་རྒྱ་གི་གཞས་པ་རྒས་པའི་གི་སྤུན་ཀྱག་ཆུང་བ་youngest brother རྒྱལ་བ་རིན་པོ་ཆེ་གཞས་བཏང་ན་བཙོན་ཁང་ལ་འགྲོ་ཡོད་རེད། You're the prince. The prince of peace. རྒྱལ་བ་རིན་པོ་ཆེ་ཁྱོད་ང་ཚོ་གི་ཞི་བདེ་གི་རྒྱལ་སྲས་ཡིན་ཟེར་ནི་གི་གཞས་དེ་འདྲ་བཏང་འགྲོ་དེར། ད་དེ་ང་ཚོ་དེ་འདྲ་ཤེས་ཐུབ་གོ། བཙན་བྱོལ་ནང་པ་ད་ནི་སྤྱི་ཚོགས་དྲ་རྒྱ་གང་ཨ་རི་ན་འདུག་ཁ་ན་ཌ་འདུག་ཤེས་ཐུབ་གོ་མ་རེད། ད་སྐད་ཆ་དྲང་མོ་བཤད་ག་རེ་ཞིག་སྐད་ཆ་བཤད་འདུག་མ་རེད། ཁོང་ཚོ་ག་རེ་གལ་ཆེན་པོ་བརྩི་གི་ཡོད་མ་རེད། རྡོག་རྡོག་སྐད་ཆ་བཤད། ཁོང་ཚོ་གལ་ཆེན་པོ་བརྩི་གི་ཡོད་མ་རེད། དེ་མ་གཏོགས་གཞན་པ་ཤེས་དགོས་ར། རྒྱལ་བ་རིན་པོ་ཆེ་ལ་ཁྱོད་རང་ཚོ་ཡིད་ཆེས་འདུག་དད་པ་ཁ་གི་ནས་ཡོད་ཟེར་གི་རེད། ཡོད་ས་མ་རེད། ཨ་ནི་ཡོད་ན་དེ་འདྲ་སྐད་ཆ་བཤད་དགོས་ར། རྒྱལ་བ་རིན་པོ་ཆེ་ཆེད་དུ་བོད་ནང་གི་བོད་པ་གཅིག་གི་གཞོན་སྐྱེས་དེ་འདྲ་ལོ་ཆུང་ཆུང་གཅིག་གི་གཞས་བཏང་ན་རྒྱ་མིའི་བཙོན་ཁང་ནང་འགྲོ་རེད་ཟེར། རྒྱལ་བ་རིན་པོ་ཆེ་གཞས་བཏང་ན་བཙོན་ཁང་ནང་འགྲོ་གི་རེད། ཁྱོད་རང་ཚོ་སྐད་ཆ་བཤད་ཐུབ་དགོས་ར། ག་རེ་ཅིག་སྐད་ཆ་བཤད་ཐུབ་དགོས་མ་རེད། ད་རྡོག་རྡོག་སྐད་ཆ་དེ་ར། བཙན་བྱོལ་ལ་སྐད་ཆ་ཆུང་ཆུང་ཞིག་ཡོད་ཆེན་པོ་བཟོས། ཁྱོད་རང་ཚོ་གི་དཔེ་དེ་རྒྱ་མི་གི་represent་བྱེད་གི་འདུག་སྐད་ཆ་ཆུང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 ་ཅིག་འདི་འདྲ་ཆེན་པོ་ཆེན་པོ་བཟོས་ནས་དཔེ་དེ་དཀྲོག་གཏམ་བརྒྱབ་ན་ཁྱོད་རང་ཚོ་གི་སྐད་ཆ་ཆུང་ཆུང་ཅིག་དཔེ་ཆེན་པོ་བཟོས་འགྲོ་བསྡད་ཡོད་རེད་མ་གཏོགས། དངོས་གནས་གི་བོད་པ་ཆོལ་ཁ་གསུམ་དེ་དཀྲུག་དཀྲུག་གཙོ་བོ་བཏང་ཡ་དེ་ཁྱོད་རང་ཚོ་འདི་འདྲ་བཟོས་ནས་འགྲོ་བསྡད་ཡོད་རེད། དངོས་གནས་གི་གཞན་པ་འདི་འདྲ་བྱས་ཡོད་མ་རེད། གཞན་པ་ཁྱོད་རང་ཚོ་དངོས་གནས་ཀྱི་བོད་ཀྱི་ནང་གི་བདེ་སྡུག་ག་རེ་རེད། བོད་ནང་གི་མི་གཅིག་གི་མི་ལུས་རིན་པོ་ཆེ་གཅིག་རྒྱལ་བ་རིན་པོ་ཆེ་དང་བོད་མི་ས་ཡ་བརྒྱད་ཀྱི་ཆེད་དུ་ལུས་ཐོག་ཅིག་འགྲོ་དེར་ག་རེ་ཅིག་སྐད་ཆ་བཤད་ཐུབ་དགོས་མ་རེད། དེ་ག་རེ་ཅིག་ན་རྩ་ཆེན་པོ་བརྩི་ཐུབ་དགོས་མ་རེད། ད་རྡོག་རྡོག་དེ་རེད། ག་རེ་ཅིག་ཐུབ་དགོས་མ་རེད། ང་སྐད་ཆ་དེ་རེད། དེ་གི་ང་སེམས་ཁོ་ན་བསམ་བློ་མང་པོ་བཏང་། ང་Facebook་live་ལས་གི་ཡོད། དེ་ང་དཔེ་མི་སྲིད་ང་སེམས་ཀྱི་ནང་དངོས་གནས་བསམ་བློ་མང་པོ་ང་བཏང་ལས་གི་ཡོད། གཞན་པ་ང་དངོས་གནས་ང་སྔོན་མ་རྟག་པར་འདི་འདྲ་སྐད་ཆ་བཤད་སྙིང་བྲོ་གི་མི་འདུག་དཀོན་མཆོག་བྲོ་གི་མི་འདུག་ཡིན་ན་ང་དེ་དཔེ་གལ་ཆེན་པོ་བརྩི་གི་ཡོད་ང་རང་། དེ་གི་རྒྱུ་མཚན་གཅིག་ཡིན་རྒྱུ་རེད། གཅིག་ནས་གཅིག་བྱས་ན་ཁྱོད་རང་ཚོ་ཨ་མདོ་རེད་སྐད་མ་རེད། ང་ཁམས་པ་ཡིན། ང་དབུས་གཙང་ཡིན། ད་ཡུལ་ཤ་ང་ཚོ་ལ་ནུས་པ་གཅིག་འདུག་བསམ་ན་འགྲིག་གི་ཡོད་རེད། ང་སྐད་ཆ་དྲང་མོ་བཤད་གི་ཡོད། ང་འདྲ་ཟེར་ན་ཨ་མདོ་ཡིན་ན་ཁམས་པ་ཡིན་ན་དབུས་གཙང་ཡིན་ན་བོད་མི་རིགས་ཀྱི་ཆེད་དུ་སུས་བློས་གཏོང་བྱས་ན་ར་ང་རང་གི་གང་ཤེས་པ་ཙམ་དུ་ང་ལས་གི་ཡོད། ང་ངོ་དེབ་ཐོག་ལས་གི་སྐད་ཆ་བཤད་གི་ཡོད། དེ་དཔེ་གལ་ཆེན་པོ་བརྩི་གི་ཡོད་ང་རང་ནས། གཅིག་བྱས་ན་ཁྱོད་རང་ཚོ་གི་ནམ་རྒྱུན་སྤྱི་ཚོགས་དྲ་རྒྱ་སྒང་སྐད་ཆ་བཤད་ན་འདི་འདྲ་ཨ་མདོ་འདི་འདྲ་མང་པོ་ཡོད། ཡུ་རོབ་དེ་འདྲ་མང་པོ་འདུག་ཨོ་སི་ཁྲུ་ལི་ཡ་དང་ཅིག་རྒྱ་གར་ལ་འདུག་ཧྥ་རན་སི་ལ་འདུག་སྦེལ་ཇམ་ལ་འདུག་ཨ་ནི་ཨ་རི་ལ་འདུག་ཁ་ན་ཌ་ད་ཨ་མདོ་ཡོད་ས་མ་རེད། ང་མཐོང་མ་སོང་། ང་སྐད་ཆ་དྲང་མོ་བཤད་གི། ག་རེ་ཅིག་ལས་ཐུབ་གོ། དེ་རིང་གི་ཉིན་མོ་དེ་ལ་རྒྱལ་བ་རིན་པོ་ཆེའི་ཆེད་དུ་བོད་གི་གཞོན་སྐྱེས་ཅིག་གི་གཞས་འདི་འདྲ་བཏང་ན་ག་རེ་ཅིག་ཁྱོད་རང་ཚོས་སྐད་ཆ་བཤད་ཐུབ་གི་མ་རེད། ད་རྡོག་རྡོག་དེ་རེད། ད་ཁྱོད་རང་ཚོ་གི་དེ་བསམ་བློ་ཡག་པོ་བཏང་དུས་ཁྱོད་རང་ཚོ་དེ་བཙན་བྱོལ་ལུང་པ་གི་ཅིག་བོད་པ་ཆུང་ཆུང་དེ་བཙན་བྱོལ་སྤྱི་ཚོགས་དེ་དཀྲུག་ཤིང་འཐེན་ཡ་རེད་འདུག་དེ་འདྲ་མིན་ན་སྐད་ཆ་བཤད་དགོས་རེད། ང་ཚོ་བོད་གི་གཞོན་སྐྱེས་ཅིག་བོད་གི་ནང་རྒྱལ་བ་རིན་པོ་ཆེ་གཞས་བཏང་ན་འཇུ་བྱ་སི། སྐད་ཆ་བཤད་དགོས་རེད། མི་གཅིག་ཡིན་ན་གོ་རྟོགས་སྤེལ་དགོས་རེད། དངོས་གནས་བྱས་ན་ག་རེ་ཅིག་ཁྱོད་རང་ཚོས་ལས་ཐུབ་དགོས་མེད། ག་རེ་ཅིག་ཁྱོད་རང་ཚོས་སྐད་ཆ་བཤད་ཐུབ་དགོས་མེད། རྡོག་རྡོག་དེ་རེད། དེ་ཡིན་དུས་ཙམ་ཁྱོད་རང་ཚོས་ད་དེ་བཤད་མ་ཐུབ་དུས་ཁྱོད་རང་ཚོ་རྒྱ་ནག་གི་ག་རེ་ཟེར་རི་པི་རི་ཛེན་ཆགས་བསྡད་ཡོད་རེད། རྒྱ་ནག་གི་ག་རེ་ཟེར་ན་འབྲེལ་ཟམ་འདྲ་བོ་ཆགས་བསྡད་ཡོད་རེད། ད་སྐད་ཆ་དྲང་མོ་བཤད་ན། ཁ་ན་ཌ་ནས་མང་པོ་ཡོད་རེད། ག་རེ་བྱས་ན་ང་ཚོ་བོད་གི་གཞས་པ་གཞོན་སྐྱེས་ཅིག་གི་རྒྱལ་བ་རིན་པོ་ཆེ་གི་དགུང་ལོ་90་ལ་གཞས་བཏང་ན་བཙོན་ཁང་ནང་འཇུ་བྱ་ག་རེ་ཅིག་སྐད་ཆ་བཤད་ཐུབ་དགོས་མ་རེད། སུས་བཀག་བཞག་རེད་ཁྱོད་རང་ཚོ། ཁ་ན་ཌ་ན་མང་པོ་འདུག་ཨ་རི་ལ་དེ་འདྲ་འདུག་ཨ་ཅག་ཉུང་པ་དེ་འདྲ་འདུག་རྟག་པར་སྐད་ཆ་དེ་འདྲ་བཤད་འདུག་བཙན་བྱོལ་ལུང་པའི་སྐད་ཆ་ཆེ་དང་པོ་དང་དཔེ་དེ་མི་ལ་སེམས་ཤུགས་སྤར། བཙན་བྱོལ་ལུང་པའི་སྐད་སྙིགས་རྐྱང་རྐྱང་ལ་དཔེ་དེ་ཨ་འདྲས་ཟུག་འདུག་བུ་མོ་དེ་ཚོ་ལ་སེམས་ཤུགས་སྤར་ཡ་རྐང་བཙུགས་འདི་འདྲ་ཁི་སྒྲུང་འདི་འདྲ་སྒུག་འདུག་ཁྱོད་རང་ཚོ་དེ་འདྲ་བཙན་བྱོལ་ལུང་པ་གི་སྐད་སྙིགས་རྐྱང་རྐྱང་ལ་ཁྱོད་རང་ཚོ་ལག་པ་འཐམ་ཡ་གི་ཆེད་དུ་རྐང་བཙུགས་ནས་ཁྱོད་རང་ཚོ་བཙན་བྱོལ་ལུང་པ་གི་ནང་ནས་ཅིག་ཆོལ་ཁ་ཆོས་ལུགས་རྐྱང་རྐྱང་སྐད་ཆ་བཤད། ཁྱོད་རང་ཚོ་འདི་འདྲ་འཇུ་ཡ་གི་ཆེད་དུ་སྒུག་ཡོད་རེད། བོད་གི་ནང་མི་གཅིག་འདི་འདྲ་བྱས་ན་རྒྱལ་བ་རིན་པོ་ཆེ་ཆེད་དུ་འགྲོ་བསྡད་ཡོད་རེད། ག་རེ་ཞིག་སྐད་ཆ་བཤད་ཐུབ་གོ་མ་རེད། ཨོ་སི་ཀྲོ་ལི་ཡ་འདི་འདྲ་འདུག་ཆབ་སྲིད་རྩོམ་པ་པོ་ཡིན་ཟེར་ན་སྐད་ཆ་བཤད་འདི་ཨ་མདོ་འདི་འདྲ་ཡོད་རེད། ག་རེ་བྱས་འདི་ག་རེ་བྱས་ན་ང་ཚོ་བོད་ནང་ལ་ཕོ་གསར་འདི་འདྲ་ལོ་ཆུང་ཆུང་ཅིག་གི་ཨ་སང་གི་འདི་འདྲ་རྒྱལ་བ་རིན་པོ་ཆེ་གཞས་བཏང་ན་ག་རེ་བྱས་སྐད་ཆ་བཤད་ཐུབ་གོ་མ་རེད། ག་རེ་བྱས་ན་རྒྱ་ནག་ལ་འདི་འདྲ་གི་མེ་སེ་ཇི་གཏོང་ཐུབ་གོ་མ་རེད། སྐད་ཆ་དེ་རེད། ང་ཚོ་གི་དྲི་བ་དེ་རེད། རྡོག་རྡོག་སྐད་ཆ་བཤད་ན་དེ་རེད། དེ་མ་གཏོགས་ཧྥ་རན་སི་འདི་འདྲ་འདུག་སྦེལ་ཇམ་འདི་འདྲ་ཨ་མདོ་འདི་འདྲ་འདུག་བོད་ནས་གསར་འགྱུར་འདི་འདྲ་སྐད་ཆ་འདི་འདྲ་ཡོད་རེད། ག་རེ་བྱས་སྐད་ཆ་བཤད་ཐུབ་དགོས་མ། འདི་འདྲ་བཤད་དགོས་ར་ལས། བཤད་གི་ཉིན་མོ་དེ་བཤད་ཐུབ་དགོས་མ་རེད། བཤད་ས་ལ་མི་བཤད་ལ་མི་དགོས་ཡ་ལ་ཅིག་ཁམས་པ་མི་གཅིག་བཤད་དེ་ལ་ངོ་རྒོལ་ཅིག་གི་དེ་འདྲ་ཆོ་མེད་རེད། བཙན་བྱོལ་ནང་པ་སྐད་ཆ་དེ་འདྲ་ལ་ཤེས་ད་ཤེས་ད་ཆང་རྒྱག་ཡ་ཡོད་མ་རེད། ད་ག་ཟེ་དཀྲོག་གཏམ་རྒྱབ་བསྡད་རེད། ད་ག་ཟེ་ཆོལ་ཁ་ཆོས་ལུགས་དཀྲུག་ཤིང་རྒྱབ་བསྡད་རེད་མ་གཏོགས་དེ་འདྲ་གི་དེ་ལ་ཁྱོད་རང་ཚོ་གི་གལ་ཆེན་པོ་བརྩི་དགོས་ཡ་ད། དང་བླངས་རྒྱག་དགོས་དེ་འདྲ་གལ་ཆེན་པོ་མ་རེད། ངས་གལ་ཆེན་པོ་ད་ག་རེ་འཛིན་ན། བོད་ནང་ལ་ཨ་མདོ་ཡིན་ན་རེད། ཁམས་པ་ཡིན་ན་རེད། དབུས་གཙང་ཡིན་ན་རེད། དངོས་གནས་ཀྱི་བོད་མི་རིགས་ཀྱི་ལ་རྒྱ་དང་རྒྱལ་བ་རིན་པོ་ཆེ་ལ་དངོས་གནས་ཀྱི་སོ་སོ་གི་མི་ལུས་རིན་པོ་ཆེ་དེ་གསེར་ནང་བཞིན་ལབ་ནས་བཙན་བྱོལ་ནང་མང་པོ་སྐད་ཆ་བཤད་ནས་ཡོད། དེ་ཚོ་དངོས་གནས་དེ་ཚོ་གི་ཆེད་དུ་བྱ་དགོས་ར། སུ་བྱ་ན་འདུག་ང་སྐད་ཆ་དྲང་པོ་བཤད་ཀྱི་ཡོད། དེ་མི་བྱ་ནས་ཅིག་ད་ག་སེ་བཙན་བྱོལ་ནང་བ་ནས་ཅིག་ཆུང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 ་འདི་འདྲ་ལ་ཆེན་པོ་ཆེན་པོ་བཟོ་དུས་ནི་ཁྱོད་རང་ཚོ་བཟོ་དེ་ཡོད་ད་དེ་རེད། ད་ལྟ་ཁྱོད་རང་ཚོ་དཀྲོག་གཏམ་རྒྱབ་དེ་དང་ང་སྐད་ཆ་དྲང་དེ་གི་ང་ཐད་གཏོང་ལེན། ང་བསམ་བློ་དཔེ་མང་པོ་བཏང་ཡོད་དེ་རེད། ཁ་ཚོ་ནི་ང་བསམ་བློ་བཏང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 ་དེ་རེད། ང་དངོས་གནས་སེམས་ངོ་ན་བཟོད་ཀྱི་མི་འདུག་རྒྱལ་བ་རིན་པོ་ང་དེ་གི་ང་ལེན། ཁྱོད་རང་ཚོ་ང་ལ་དགའ་ན་དགའ་རེད། ཁྱོད་རང་ཚོ་ང་རྒྱབ་སྐྱོར་བྱེད་ན་བྱེད་མ་བྱེད་ང་ཁྱད་པར་སྤུ་ཙམ་ཞིག་ཡོད་ན་རྒྱལ་བ་ཡིད་བཞིན་ནོར་བུ་མེད། ང་སྤུ་ཙམ་ཞིག་མེད། ང་གཅིག་ག་སངས་རྒྱས་རྒྱབ་ཤི་ན་ང་གཅིག་པུ་ཤི་གི་རེད་མ་གཏོགས་ཁྱོད་རང་ཚོ་གི་མཉམ་དུ་ང་ཤི་ཁོ་རང་མ་རེད། དེ་གི་ང་དངོས་གནས་དྲང་གནས་གི་ང་བསམ་བློ་དཔེ་གཏོང་ར། ང་བསམ་བློ་གཏོང་གི་ཆུ་ཚོད་4་པ་5་པ་ང་བསམ་བློ་གཏོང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 ་ང་ལེན། དངོས་གནས། ང་གཅིག་ག་འགྱོད་པ་མེད། ང་དཀོན་མཆོག་འགྱོད་པ་མེད། གཅིག་ག་ཁྱོད་རང་ཚོ་རྒྱབ་སྐྱོར་བྱེད་ན་རེད། ཁ་ལག་ཟ་ན་ང་སངས་རྒྱས་སྐྱབས་ཀྱི་དཀའ་ལས་བརྒྱབ་ན་ང་ཁ་ལག་ཟ་གི་རེད་མ། ང་ཁྱོད་རང་ཚོ་ཁ་ལག་ཟ་གི་མ་རེད། དཀོན་མཆོག་ཟ་གི་མ་རེད། ང་བོད་མི་རིགས་ཀྱི་ཆེད་དུ་ང་ལས་འགུལ་སྤེལ་ན་ར་མང་ཆེ་ངའི་འགྲོ་སོང་གཏོང་གི་ཡོད། ང་རང་གི་འགྲོ་སོང་དང་ལྷག་དཀར་ཚབ་ཏུ་ང་ལས་འགུལ་སྤེལ་ལས་ཀ་འགྲོ་གི་མེད། ང་ཅང་རག་གི་འདུག་མང་པོ་ར། ང་ཁྱོད་རང་ཚོ་གི་ང་སྒོར་མོ་50 100 200་སྤྲད་ར་ང་བདུན་ཕྲག་རེ་རེ་རེ་ར་ང་འགྲོ་སོང་གཏོང་དེ་ཡོད། ཁྱོད་རང་ཚོ་འདི་འདྲ་ཧ་གོ་གི་མ་རེད། སྐད་ཆ་འདི་འདྲ་ཤེས་གི་མ་རེད། ང་ཚོ་ངོ་མ་ནས་ངས་ལབ་ཡིན་པ། བཙན་བྱོལ་ནང་པ་གི་བོད་པ་དེ་ཚོ་ལས་ཀ་ཡག་པོ་བྱེད་དུས་རྩ་བ་ནས་ཁྱབ་བསྒྲགས་བྱས་མ། གཅིག་སྡུག་ཅག་དེ་ཚོ་གཅིག་ར་ཚང་མ་གི་ཁྱབ་བསྒྲགས་བྱས་དེ་རེད། དེ་གི་རྒྱུ་མཚན་གི་ང་ཧ་གོ་རེད། ང་དེ་འདྲ་ལ་འགྱོད་པ་མེད། དཀོན་མཆོག་མེད། ང་སྐད་ཆ་དྲང་མོ་བཤད་གི་ཡོད་ར། དེ་ཡིན་དུས་ཙམ་པ་ལ་དེ་རིང་གི་ཉིན་མོ་ང་དཔེ་བློ་ཕམ་མང་པོ་ཆགས་སོང་། གང་ཡིན་ཟེར་ན། ག་རེ་བྱས་ནས་ང་བློ་ཕམ་ཆགས་རེད་ལབ་ན། ངས་བོད་གི་ནང་གཞས་པ་སྐད་གྲགས་ཆེ་ཤོས་ཅིག་ཡོད་ར། དངོས་གནས་མི་རིགས་ཀྱི་ལ་རྒྱ་གཞས་བཏང་ན་དངོས་གནས་དྲང་གནས་གི་ང་དགེ་བའི་ཡིན། གཅིག་དེ་ང་ད་ལྟ་གི་ཨ་མཆོག་ཕུར་ཤང་ཡིན། ཨ་མཆོག་ཕུར་ཤང་འདི་ངོ་མ་ངོ་མ་དང་པོ་དང་ཁོ་རྒྱལ་བ་རིན་པོ་ཆེ་གཞས་བཏང་ཡོད་རེད། ཁོ་གཞས་མང་ཆེ་བ་མི་རིགས་ཀྱི་ལ་རྒྱ་ཡོད་རེད། རང་སྲོག་བློས་བཏང་རྒྱུ་ཆོ་ཡོད་རེད། ཁོ་རང་ཡིན་ན་ཨ་མདོ་རྔ་བ་ཆུང་ཆུང་གི་རེད། དགེ་བའི་ཡིན་ན་དངོས་གནས་དྲང་གནས་ཁོ་རང་ཨ་མདོ་རྔ་བ་རེད། དེ་ནས་གཞས་སིང་གར་སྐད་གྲགས་ཆེ་ཤོས་ལ་རྒྱ་གཞས་གཏོང་གཅིག་སུ་རེད་ཟེར་ན་ཨ་མདོ་བློ་བཟང་རེད། ཁོ་རང་ཡིན་ན་ཨ་མདོ་རྔ་བ་རེད། ཁོ་རང་ཆུང་ཆུང་གི་རེད། ཁོ་རང་ད་ལོ་ཤི་སོང་ང་། ཤི་གཅིག་དེ་ག་རེ་ཟེར་ན་རྒྱ་ནག་གི་འདྲ་མི་འདྲ་ཁོ་ཅི་ཡོད་རེད། ཁོ་བཙོན་ཁང་ནང་འགྲོ་ཡོད་རེད། ཁོ་རང་གི་རྒྱལ་བ་རིན་པོ་ཆེ་དང་བློ་གི་བློ་བཟང་སེང་གེ་གཞས་བཏང་ཡོད་རེད། ང་ཕེ་སི་བུག་གི་ལུགས་ཡིན་པ། ཁ་ད་ཟླ་བ་ཁ་ཤས་སྔོན་ལ་ཁོ་རང་ད་ཨ་འདྲ་ཤི་ཟེར་ར། ཁ་ཤས་གི་ཁོ་ད་རྒྱ་ནག་གི་ཟེར་ད་ཕུ་རུ་ཡོད་མ་རེད། ད་གཅིག་ག་རེ་རེད། ཨ་སང་རེད། ཁོ་རང་ཡིན་ན་ཤི་དངོས་གནས་དྲང་གནས་གི་ང་ཚོ་གི་བོད་མི་རིགས་ཀྱི་ལ་རྒྱ་གི་གཞས་མང་པོ་བཏང་ཡོད་རེད། ང་སྐྱག་རྫུན་མེད། དེ་འདྲ་གི་ཆེད་དུ་རང་མང་པོ་འགྲོ་ཚར་རེད། དེ་གི་རྒྱུ་མཚན་གི་ང་སྐད་ཆ་དྲང་མོ་བཤད་ན་ག་རེ་བྱས་ནས་ང་ཚོ་བཙན་བྱོལ་ནང་པ་གི་གསར་འགྱུར་དང་བོད་ནས་ལས་རྒྱུ་དང་རྒྱ་གར་སྤྱི་རྒྱུ་དང་དེ་ཚོ་ག་རེ་བྱས་ནས་འདི་འདྲ་སྐད་ཆ་བཤད་ཐུབ་ཀྱི་ཡོད་མ་རེད། ང་ཚོ་ལ་སྤྱི་ཚོགས་དྲ་རྒྱ་ཅིག་ཡོད་པའི་ཆ་ནས་ང་བོད་པ་འདི་ཚོ་ལ་ང་རང་གི་སེམས་ཀྱི་ནང་གི་དངོས་གནས་ཀྱི་དཀའ་ངལ་ཅིག་ཡོད་ར། དེ་ང་ལབ་སྙིང་བྲོ་གི་འདུག་གང་ཡིན་ཟེར་ན། དེ་མི་གཅིག་ལ་ཕན་ཡག་གི་སྐད་ཆ་བཤད་ཀྱི་མེད། མི་གཉིས་ལ་ཕན་ཡག་སྐད་ཆ། ང་དེ་དངོས་གནས་སྐད་ཆ་བཤད། དེ་དངོས་གནས་ཀྱི་ཐུགས་ཤུགས་ལ་འགྲོ་ཤག་དེ་གི་ང་སེམས་གཏིང་ནས་ང་ལ། ང་སེམས་གཏིང་ནས་ང་དཔེ་བཤད་སྙིང་བྲོ་གི་འདུག་ར། ཁྱོད་རང་ཚོ་སང་ཉིན་ང་མིག་གི་མིག་གཟེར་གི་སྟེང་ན་བལྟས་རེད། ང་སངས་རྒྱས་སྐྱབས། ཁྱོད་རང་ཚོ་སེམས་མ་ཆགས་ན་རེད། ཆེད་དུ་རེད་མ་མ་སེམས་ན་རེད་མ་གཏོགས་ང་སངས་རྒྱས་སྐྱབས་ར། རྩ་བ་ནས་ང་སེམས་ཁོ་ན་ཕག་གི་མི་འདུག་དངོས་གནས་ང་དེ་སྐད་ཆ་དེ་ང་བཤད་སྙིང་བྲོ་གི་འདུག་གང་ཡིན་ཟེར་ན་ང་བོད་ནས་ཆས་རྒྱུ་ར། ང་ཕ་ཡུལ་ལ་འབྲེལ་བ་ཡོད་རེད། ང་རང་གི་ཨ་མ་ཡིན་ན་རྒྱལ་བ་རིན་པོ་ཆེ་གི་དགུང་ལོ་90་ལ་ཕེབས་པའི་གི་July6་ཟེར་ར། སྤྱི་ཟླ་7་པའི་ཚེས་6་གི་ཞོགས་ཀ་ཆུ་ཚོད་9་པ་ལ་ང་ཨ་མ་གིས་བི་ཌིའོ་ཅིག་བཏང་སོང་། ང་རང་ནང་མི་འདུག་རྒྱལ་བ་རིན་པོ་ཆེ་གི་པིག་ཅར་མདུན་ལ་བཞག་ཆང་ན་རྒྱལ་བ་རིན་དགུང་ལོ་90་ལ་དངོས་གནས་རྒྱལ་བ་རིན་དགུང་ལོ་90་ལ་ཨ་ནི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་དང་། དངོས་གནས་བོད་ཀྱི་བླ་མ་བླ་ཆེན་བོད་ལ་ཕེབས་ཡག་གི་ཆེད་དུ་ཨ་མ་ཡིན་ན་ནང་མི་ཚང་མ་བློས་གཏོང་བྱས་ཡོད། དེ་གི་ང་རྒྱུ་མཚན་དེ་གི་ང་སྐད་ཆ་དྲང་མོ་བཤད་ན་ར། དེ་འདྲ་གི་བློས་གཏོང་བྱས་ནས་འགྲོ་དུས་ཙམ་པ་ལ་ཁྱོད་རང་ཚོ་བཙན་བྱོལ་ལུང་པ་དང་རང་དབང་ལུང་པ་དེ་བཞིན་རྒྱ་ནག་ལ་དེ་འདྲ་ལྕགས་ལབ་ན་ང་དེ་གི་ང་དེ་ཚོ་ཉོབ་གི་འདུག་སྐད་ཆ་དྲང་མོ་བཤད་ན། དེ་གི་ང་སེམས་གི་ནང་དེ་ཕག་གི་འདུག་ང་ལ། དེ་གི་ང་ག་རེ་ལབ་དགོས་རེད་ལབ་ན་ཁྱོད་རང་ཚོ་རྒྱ་ནག་ལ་དེ་འདྲ་ལྕགས་དགོས་མ་རེད། དགྲ་བོ་རྒྱ་ནག་ལ་ལྕགས་ན་ཆོག་མ་རེད། ཁྱོད་རང་ཚོས་རང་ཚོ་སེམས་པ་ཆུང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 ་བཟོ་གི་རེད་མ་གཏོགས་ཁྱོད་རང་ཚོ་སེམས་པ་ཆེན་པོ་བཟོ་ཐུབ་གི་ཡོད་མ་རེད། དེ་གི་ང་རྒྱུ་མཚན་གི་ཁྱོད་རང་ཚོ་ནི་ཤི་ནི་ཐུབ་གི་མི་འདུག at least ཉུང་མཐའ་ལ་ཁྱོད་རང་ཚོ་ལས་འགུལ་སྤེལ་ན་ག་འདྲ་འདུག་ང་དེ་ལབ་གི་ཡོད་རེད། བོད་གི་ནང་ཁྱོད་རང་ཚོ་ཧ་གོ་གི་ར། དེ་འདྲ་གི་ཆེད་དུ་དངོས་གནས་དྲང་གནས་ང་ཅག་ཚོ་ངའི་ནང་མི་ན་ང་བློས་གཏོང་བྱེད་ཡ་ཡོད། རྒྱལ་བ་ཡིད་བཞིན་ནོར་བློས་གཏོང་ཁོ་རང་བྱེད་ཡ་ཡོད། ང་ནང་མི་ན་དཔེ་དེ་self sacrifice། ཁྱོད་རང་ཚོ་ནང་མི་རྒྱ་གར་དང་ཁ་ན་ཌ་ལངས་པ་དེ་ཨ་རི་ལ་ཡོད་ན་ཁྱོད་རང་ཚོ་བློས་གཏོང་བྱེད་ཐུབ་གི་མི་འདུག་དེ་ག་རེ་བྱས་ནས་ལབ་གི་ཡོད་རེད། ངས་རྡོག་རྡོག་ངས་དེ་འདྲ་གི་མིག་དཔེ་ལ་དཔེ་བརྗོད་དེ་འདྲ་ལ་བཞག་ཆོག་ནས་ང་རང་གི་ནང་མི་ན་དེ་འདྲ་གི་བློས་གཏོང་བྱེད་དེ་ཡོད་རེད་ད། ཁྱོད་རང་ཚོ་ལ་ངས་example དཔེ་འཇོག་གི་རེད་ད། རྡོག་རྡོག་ཞིག་དེ་འདྲ་མ་བྱ་ལབ་གི་རེད། ཧ་གོ་སོང་། དེ་འདྲ་གི་ངའི་རྒྱུ་མཚན་གི་ང་སངས་རྒྱས་སྐྱབས་གི་དངོས་གནས་ང་རང་ནང་མི་ན་མི་ཚེ་སྐྱིད་པ་བདེ་ལ་ར་ཐུག་ན་བཀྲ་ཤིས་བདེ་ལེགས་རེད། མ་ཐུག་ན་ང་རྩ་བ་ནས་འགྱོད་པ་མེད་ལ། ངའི་ནང་མི་ན་སྔོན་མ་2016ནས་ངས་འདི་འདྲ་སྐད་ཆ་བཤད་ན་རྒྱལ་བ་རིན་པོ་ཆེ་དང་བོད་གི་རང་དབང་གི་ཆེད་དུ་ངས་འདི་འདྲ་སྐད་ཆ་བཤད་ན་2018པ་ལ་བསྡད་རེད་ང་། དེ་ནས་2018ནས་ང་ད་ལྟ་བར་ལ་ལས་འགུལ་སྤེལ་བསྡད་རེད། ང་ལོ་གཉིས་ལ་སྐད་ཆ་དེ་འདྲ་རྒྱལ་བ་རིན་པོ་ཆེ་དང་གཅིག་གི་བོད་རང་དབང་རྐྱང་རྐྱང་སྐད་ཆ་བཤད་འགྲོ་དེ། ཨ་ནི་ང་2018ནས་ད་ལྟ་བར་ལ་ཨ་ནི་ངས་ཨོ་ཁེ་ང་རང་ད་ག་རང་བློས་གཏོང་བྱས་ནས་ང་ལས་འགུལ་སྤེལ་བསྡད་རེད། ད་ལྟ་བར་ལ་ད་ལོ་2018ནས་སྤེལ་ནས་ད་ལྟ་2025བར་འགྲོ་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཁྱོད་རང་ཚོ་ལ་ངས་ག་རེ་ལབ་དགོས་རེད། རྡོག་རྡོག་ག་རེ་བྱེད། ཁྱོད་རང་ཚོ་འདི་འདྲ་མ་བྱེད་ལེ། གཅིག་རྒྱ་ནག་དཔལ་འབྱོར་ཆེན་པོ་རེད། རྒྱ་ནག་སྟོབས་ཤུགས་ཆེན་པོ་རེད། རྒྱ་ནག་གཅིག་འདི་འདྲ་མ་བྱེད་ལེ། ཁྱོད་རང་ཚོ་ཡིན་ན་མི་ཚེ་ཐུང་ཐུང་རེད། གཅིག་གི་ཡིན་པ་དེ་ཡིན་པ་བགྱིས་ན་གཅིག་གི་ཁ་ལག་ཟ་རྒྱུ་སང་ཉིན་མ་རག་ན་ཁྱོད་རང་ཚོ་བོད་མི་རིགས་ཀྱི་ཆེད་དུ་དཔེ་དེ་རང་བློས་གཏོང་བྱས་འགྲོ་དགོས་རེད་ལབ་ཀྱི་ཡོད། ངས་སུས་ལས་འགུལ་སྤེལ་དགོས་ན་དེ་ལ་འཛུལ་ཞུགས་བྱེད། དེ་ལ་རྒྱབ་སྐྱོར་བྱེད། ང་ཚོ་བོད་པ་གཅིག་པ་རེད། ང་ཚོ་མི་རིགས་གཅིག་པ་རེད་ཟེར་དེ་འདྲ་གྱི་སྐད་ཆ་བཤད། དངོས་གནས་ང་སྐྱག་རྫུན་མེད། ང་སུ་གཅིག་ག་རང་བཙན་དང་དབུ་མའི་ལམ་རྩ་བ་ནས་འབྲེལ་བ་ཁོ་རང་མེད། ཅིག་ང་ཚང་མ་ཅིག་ང་ཚང་མ་རི་སི་པེག་བྱེད་གི། ཡིན་ན་ཁ་ཤས་དཔེ་ཁ་ཤས་ཚགས་པར་ཁ་ཤས་ནོན་ཁར་ང་ཚོ་ཚགས་པར་འདི་འདྲ་འདུག་ཁ་ཤས་ད་ག་ཚགས་པར་རྫི་འདི་རེད་མ་གཏོགས་ཁ་ཤས་ང་བེད་སྤྱོད་བྱེད་ད་མཐོང་གི་མི་འདུག་སྐད་ཆ་དྲང་མོ་བཤད། དངོས་གནས་བྱས་ན་ད་ལྟ་ཁྲོ་རོང་འབྲོག་གི་རྒྱལ་སྤྱིའི་དབུ་མའི་ལམ་ཡིན་འདི་ཡང་དགོས་ར། བོད་མི་རིགས་ཀྱི་བདེ་སྡུག་གི་ཆེད་དུ་ཡིན། རྒྱལ་བ་རིན་པོ་ཆེ་དགོངས་གཞི་སྒྲུབ་དགོས་འདུག་དངོས་གནས་བྱས་ན་དེ་རིང་ང་ཚོ་བོད་ཀྱི་གཞས་པ་ཨ་སང་གི་ད་ལྟ་གི་དགྲ་བོ་རྒྱ་ནག་གཞུང་ཚང་གི་ལས་འགུལ་སྤེལ་གི་མེད། ང་ཚོ་བོད་གཞུང་གི་མདུན་ལ་ང་ཚོ་ལས་འགུལ་ནི་སྤེལ་གི་མེད། དངོས་གནས་བྱས་ན་ལས་དགོས་ར། དེ་ལས་ཐབས་གི་ཡོད་མ་རེད། འགྲོ་སོང་གཏོང་ཐབས་གི་ཡོད། ཆུ་སོང་གཏོང་ཐབས་གི་ཡོད་མ་རེད། དེ་དེ་རེད། ག་རེ་བྱས་ན་ཅིག་ང་ཚོ་བཙན་བྱོལ་ལུང་པ་གི་སྤྱི་ཚོགས་ཀྱི་ནང་ལོགས་ལ་ཅིག་ང་ཚོ་ཅིག་འཛིན་ན་ཅིག་རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་དེ་རྒྱལ་བ་རིན་པོ་ཆེ་དབུ་མའི་ལམ་རེད། བོད་གཞུང་གི་ལངས་ཕྱོགས་དེ་བོད་གཞུང་གི་ལངས་ཕྱོགས་རེད། ཨ་ནི་དེ་མ་ཡིན་པའི་གཞན་པ་དེ་འདྲ་འདུག་མདོ་ཁམས་ཆུ་བཞི་སྒང་དྲུག་ཟེར་རྒྱུ་ནི་དངོས་གནས་ཀྱི་བོད་མི་རིགས་ཀྱི་ལ་རྒྱ་གི་ཆེད་དུ་བོད་མི་རིགས་ཀྱི་ཆེད་དུ་རྒྱལ་བ་རིན་པོ་ཆེ་བཙན་བྱོལ་ལུང་པ་ལ་སྣེ་ལེན་བྱས་ཡིན་ལབ་དགོས་རེད། གཏོང་དགོས་རེད། ད་དེ་རིང་དངོས་གནས་གཏོང་ས་ལ་ཆུ་སོང་གཏོང་དགོས་རེད། མི་གཏོང་ས་ལ་མི་མང་པོ་སྐད་གཏོང་དགོས་རེད། དེ་འདྲ་གཏོང་ཁར་ཅིག་གཏོང་ཐུབ་ཀྱི་ཡོད་མ་རེད། དེ་ལ་རྒྱུ་མཚན་ཡོད་རེད་ཡ། གཅིག་བྱས་ན་དེ་ཅིག་ཨོ་ཁོ་ཨ་མདོ་རྔ་བ་གི་རེད། ང་ཚོ་གཏོང་གི་མེད། ཁམས་པ་མ་རེད་ལབ་ནས་གཅིག་བྱས་ན་དེ་འདྲ་ཡིན་ཟེར་བ་རེད། གཅིག་བྱས་ན་དེ་འདྲ་ཡིན་ཟེར་བ་རེད། ཨ་ནི་དེ་འདྲ་མིན་ན་ཨ་ནི་གཞན་པ་དེ་འདྲ་ང་ཚོ་ཁྲོ་རོང་ཁྲོ་དེ་ལ་བུད་མེད་ཚགས་པར་ལ་ཡོད་དོ། Tibetan Women's Association ཁར་ཅིག་ལས་ཐུབ་ཀྱི་ཡོད་མ་རེད། ལྷག་དཀར་ལ་ད་ག་སེ་ལྷག་དཀར་ལ་ཧ་ག་དངོས་གནས་བུད་མེད་ཚགས་པར་དེ་བུད་མེད་ཀྱི་ནུས་པ་དགོས་ཚུལ་གོ་ར། Tibetan Women གི་ཁར་ཅིག་ནི empowerment ཅིག་དགོས་ཚུལ་ལབ་གི་ཡོད་ར། དངོས་གནས་ལས་དགོས་ར། ཨ་ནི་དེར་ཁར་ཅིག་ལས་དགོས་མ་རེད། བུད་མེད་ལྷན་ཚོགས་ཁར་ཅིག་ལས་དགོས། གཞུང་འབྲེལ་མ་བུད་ཀྱི་ཆབ་སྲིད་ཀྱི་ཚགས་པར་ཡིན་ལབ་དགོས་ར། ཆབ་སྲིད་ཚགས་པར་ཡིན་ཟེར་ན་ཡིན་དགོས་ར། ཁར་ཅིག་ལས་ཐུབ་དགོས་མ་རེད། ཨོ་ཁོ་ཨ་མདོ་རྔ་བ་ནས་རེད་ཤག་ཁོ་ཨ་མདོ་རེད་ཤག་ང་ཚོ་སྟོད་པ་མ་རེད། ང་ཚོ་དབུས་གཙང་མ་རེད་ཟེར་ན་འདི་འདྲ་ཅིག་ལས་ཀྱི་ཡོད་རྒྱུ་མ་རེད། དེ་འདྲ་མིན་ན་ཁར་ཅིག་ལས་ཐུབ་དགོས་མ་རེད། འདི་ལ་སྤྲོ་བ་ཆེན་པོ་ཡོད་རེད་བསམ་གི་ཡོད། ང་དེ་ང་ཧ་གོ་མྱོང་དྲང་སྐད་ཆ་དྲང་པོ་བཤད་ན་དེ་ཁར་ཅིག་ལས་ཐུབ་དགོས་མ་རེད། དེ་ལ་རྒྱུ་མཚན་ཡོད་རྒྱུ་ར། རྒྱུ་མཚན་མེད་ན་ཁར་ཅིག་དེ་ལས་ཐུབ་དགོས་མ་རེད། དངོས་གནས་བྱས་ན་བོད་པ་གི་བུ་གཅིག་བོད་པ་གི་མི་གཅིག་རྒྱ་མིའི་བཙོན་ཁང་ནང་འགྲོ་སྲིད་ན་མི་ཚང་མ་ལས་དགོས་ཡ་ར། ཆོལ་ཁ་གསུམ་ལ་འབྲེལ་གཅིག་ག་འབྲེལ་ཡོད་མ་ར། ཁྱོད་ཨ་མདོ་ཁམས་པའི་དབུས་གཙང་ལ་འབྲེལ་བ་ཁོ་ར་ཡོད་མ་རེད། ཚང་མ་ལས་དགོས་ཡ་ར། གདུང་སེམས་མཉམ་སྐྱེད། དགྲ་བོ་རྒྱ་ནག་ང་ཚོ་གི་དགྲ་བོ་ཡིན་ཟེར་ནི་གི་དགྲ་བོ་ཡིན་ཟེར་ནི་གི་བསྟན་དགོས་ར། རྣམ་པ་རྣམ་འགྱུར་བསྟན་དགོས་ར། དེ་འདྲ་མ་བསྟན་ཡང་ད་ག་ས་ཆ་ཁུག་ཀྱོག་ཅིག་ལ་རང་པར་ཊི་བཏང་། ས་ཆ་ཁུག་མི་མང་པོ་འཛོམས་ས་ལ་ཅིག་ད་ག་ས་ཅིག་ཤོ་ཨབ་འདྲ་བོ་ཅིག་ཅིག་རྫིག་པོ་རྫིག་པོ་ཅིག་སྐད་ཆ་རྫིག་པོ་རྫིག་པོ་འདི་འདྲ་བཤད་བསྡད་ན་མི་སུ་ཅིག་ཁས་ལེན་གི་མ་རེད། ང་སྐད་ཆ་དྲང་པོ་བཤད་གི་ཡོད། དེ་ཡིན་དུས་ཙམ་པ་ལ་ཚང་མ་ལས་དགོས་རེད་ལེ། དེ་རིང་གི་ང་ཚོ་གི་འདི་གཅིག་པོ་མ་རེད། བོད་གི་ནང་ལ་ད་ལྟ་གི་འདི་འདྲ་དཀའ་ངལ་འཕྲད་བསྡད་ཡོད་རེད། ཁྱོད་རང་ཚོ་ཧ་གོ་དགོས་རེད། བོད་གི་ནང་རང་སྲོག་ལས་ཐབས་ཀྱི་99%གི་ག་ནས་རེད། ཨ་མདོ་རྔ་བ་ནས་ར། ཁྱོད་རང་ཚོ་བསམ་བློ་གཏོང་དགོས་ར། སྐད་ཆ་དྲང་པོ་བཤད་ན། ད་ག་སེ་ཁྱོད་རང་ཚོ་ཅིག་ཆོལ་ཁ་གཅིག་པུ་རང་ཅིག་སོ་སོ་ཕ་ཡུལ་གཅིག་པ་དང་སོ་སོ་གྲོང་པ་གཅིག་པུ་གཅིག་པུ་ཅིག་པར་ཊི་རེད་ཟེར་དུས་ནི་ཚང་མ་ཅིག་ཨོ་རྦད་དེ་རྒྱལ་ཁབ་ཅིག་ཡིན་པ་འདྲ་ལས་དུས་ད་ཁྱོད་རང་ཚོ། དེ་རྦད་དེ་ཡག་པོ་མ་རེད། སྐད་ཆ་དྲང་པོ་བཤད། མི་སུ་གི་པར་ཊི་བཏང་ནི་ར། ང་ཚོ་གི་ལས་འགུལ་སྤེལ་ན་ལས་དགོས་ར། ཁྱོད་རང་ཚོ་དངོས་གནས་བྱས་ན་དེ་ཁོ་ཆུ་བཞི་སྒང་དྲུག་རེད་ཤག་ང་ཚོ་ཆུ་བཞི་སྒང་དྲུག་ང་ཚོ་ཆུ་བཞི་སྒང་དྲུག་མི་ཡིན་གྱི་མི་གྱི་ཆུ་བཞི་སྒང་དྲུག་གཅིག་པུ་ལ་ཁྱོད་རང་ཚོ་དཔེ་ཅིག་བརྩེ་བ་ཡོད་མདོག་མདོག་ཅིག་ལས། ཨ་ནི་གཞན་པ་མི་གཅིག་གི་ཚོགས་པ་གཞན་པ་ཅིག་པར་ཊི་དེ་མ་འགྲོ་དེ་ང་ཚོ་ཁྱོད་ང་ཚོ་འགྲོ་ཁ་ར་ང་ཚོ་ཆུ་བཞི་སྒང་དྲུག་མ་རེད་ལ་འདི་ན་དེ་ཞབས་འདྲེན་ར། ང་སྐད་ཆ་དྲང་པོ་བཤད་གི། དེ་རིང་ཆུ་བཞི་སྒང་དྲུག་དེ་རིང་ལས་འགུལ་སྤེལ་ས་དེ་ལ་ཆུ་བཞི་སྒང་དྲུག་གི་དངོས་གནས་ངོ་མ་གི་ཚོགས་གཙོ་ཨ་ཅག་དེ་ལེན་འདུག་སྐད་ཆ་དྲང་པོ་བཤད་ན། ངོ་མ་གི་2002 ངོ་མ་ངོ་མ་གི་ཚོགས་གཙོ་འཇུག་ཡོད་རེད། ཨ་ཅག་པ་སངས་ལྷ་མོ། མོ་ལེན་འདུག་མོ་དང་སྤུ་གུ་ལེན་འདུག་ཉོན་ཅིག་ང་ད་མདང་གི་བི་ཌིའོ་ལ་མཐོང་སོང་། ད་གཞན་པ་ཁྱེད་ལེན་མི་འདུག་སྐད་ཆ་དྲང་པོ་བཤད། དེ་འདྲ་དཔེ་ཡག་པོ་མ་རེད། ངོ་མ་གི་ཨ་ཅག་དེ་ཡག་པོ་ཡོད་རེད། མོ་རང་ང་ཚོ་ཁྲོ་རོང་འབྲོག་གི་ལྷག་དཀར་གི་ཁྲོ་རོང་འབྲོག་གི་ལྷག་དཀར་གི་བོད་རང་དབང་འཐབ་རྩོད་གི་ནང་ཨ་ཅག་དེ་ངོ་མ་ནི་ལས་གི་རེད། མོ་རང་ཚོགས་གཙོ་ཡིན་དེ་ལས་གི་རེད། དེ་ཡག་པོ་ར། དེ་འདྲ་བྱས་ན་གཅིག་གི་བསམ་བློ་གུ་ཡངས་རྒྱག་དགོས་ར། བསམ་བློ་གཅིག་རྒྱ་ཆེན་པོ་བཏང་ལས་དགོས་ར། ད་ག་བསམ་བློ་ཆུང་ཆུང་གཅིག་ཆུ་བཞི་སྒང་དྲུག་གཅིག་པུ་གཅིག་ཡིན་ཟེར་དུས་གཅིག་པུ་ལ་ལས་ཆུ་བཞི་སྒང་དྲུག་གཅིག་པུ་ལ་འབྲེལ་མི་འདུག་མ་ཡིན་དུས་ནི་དཔེ་དེ་ཞབས་འདྲེན་ར། སྐད་ཆ་དྲང་པོ་བཤད་ན་ང་སྐད་ཆ་དྲང་པོ་བཤད་གི་ཡོད། དེ་འདྲ་སྐད་ཆ་མ་ར། ང་ཚོ་གི་མི་རིགས་ཀྱི་འཐབ་རྩོད་ལབ་ན་ཆུ་བཞི་སྒང་དྲུག་ལབ་ན། རྒྱལ་ཁབ་གཅིག་གི་རང་འཐབ་རྩོད་བྱས་ནས་ལས་དགོས་རེད། བོད་རྒྱལ་ཁབ་འདི་དུས་ཁྲི་སྦས་ན་ཨ་མདོ་དབུས་གཙང་འབྲེལ་དགོས་རེད་ཡོད་མ་རེད། རྒྱལ་ཁབ་གཅིག་གི་ཅིག་བྱས་འགྲོ་དེ་རེད། དེ་འདྲ་ལས་དགོས་རེད། ཆུ་བཞི་སྒང་དྲུག་ལ་གཅིག་ཡང་འབྲེལ་བ་མེད་རེད་ན་གཅིག་གི་མི་འདུག་དོ་དེ་ནི་དེ་ལ་ཌི་མོ་ཁི་ར་སི་ག་རེ་ཟེར། རེ་སི་སི་བྱེད་དགོས་རེད། གཞན་པ་ག་རེ་འབྲེལ་ཡོད་རེད། དངོས་གནས་བྱས་ན་བུད་མེད་ཚོགས་པ་ཟེར་རྒྱུ་ཁྲོ་རོང་འབྲོག་དེ་འདྲ་ན་ཚོགས་པ་ཆེན་པོ་ཡིན་ཟེར་དགོས་རེད། པི་ཅ་ན་མང་པོ་བུ་ཁ་ན་ཌ་གཞུང་གི་ཁྲིད་གི་འདུག་ལབ་གི་འདུག་ལས་དགོས་རེད། ག་རེ་ཅིག་ལས་དགོས་མ། ཁེ་བཟང་མེད་ན་ལས་གི་མི་འདུག་འདི་འདྲ་དཔེ་དེ་ཞབས་འདྲེན་ར། སྐད་ཆ་དྲང་པོ་བཤད་ན། མྱི་མང་པོ་འཛོམས་ས་ལ་སྐད་ཆ་རྫིག་པོ་རྫིག་པོ་འདི་འདྲ་བཤད་ན་དཔེ་དེ། ཨ་ནི་དངོས་གནས་བོད་མི་རིགས་ལ་མི་གཅིག་ལ་དཀའ་ངལ་འཕྲད་འདུག་ལབ་ན། དགྲ་བོ་རྒྱ་ནག་གཞུང་ཚང་ཁོང་ལས་མ་ཐེ་བའི་དེ་དཔེ་མི་སྲིད་གི། ང་ནི་ང་བློ་ཕམ་ཆེན་པོ་ཡོད། དེ་མ་ཟད་ཁྲོ་རོང་འབྲོག་གི་ཨ་མདོ་གི་འདི་ལ་ཚོགས་པ་འདི་འདྲ་འདུག་མདོ་སྨད་སྐྱིད་སྡུག་ལབ་ཡ་འདི་འདྲ། དངོས་གནས་བྱས་ན་ཅིག་མི་རིགས་གཅིག་ལ་དཀའ་ངལ་འཕྲད་དུས་ན། ཨ་མདོ་ཚོགས་པ་ལབ་ན་ག་རེ་རེད། སྐྱིད་པོ་གཏོང་ཡ་མ་རེད། ཨ་མདོ་ཚོགས་པ་ཟེར་ན་ག་རེ། བོད་གི་ནང་མི་ལ་སྐྱིད་པོ་གཏོང་ཐུབ་གི་མི་འདུག་པར་ཊི་གཏོང་ཐུབ་གི་མི་འདུག་ཟེར་ན་ག་རེ་ཁ་ན་རེ་ལས་མ་ར། ཚང་མ་ལ་མི་རིགས་འདི་ལ་དཀའ་ངལ་ཡོད་ནོ་གི་རྒྱུ་མཚན་གི་ཨ་མདོ་ཟེར་ན་ཆོལ་ཁ་གཅིག་སྐད་ཆ་བཤད་གི་བ་ར། དེ་ན་ལ་ཁར་ཅིག་ལས་ཐུབ་གི་མ་རེད། ཁར་ཅིག་འགྲོ་སོང་ནོ། ཁར་ཅིག་དངོས་གནས་གི་ཨ་མདོ་གི་མི་དེ་གཅིག་པོ་མ་རེད། ཁམས་པ་ཡིན་ན་རེད། དེ་རིང་གི་ཨ་མདོ་གཅིག་གི་ལས་ན་སི་པེ་ཤལ་ལི་དམིགས་བསལ་གི་ཨ་མདོ་དེ་ཚོ་གཅིག་གཅིག་སྐད་གཏོང་དགོས་ར། ང་ཚོ་གི་འདི་ལ་དཀའ་ངལ་འཕྲད་ཤག་ལས་དགོས་རེད། ཨ་མདོ་གཞན་པ་ཁམས་པ་ཅིག་ལ་དཀའ་ངལ་འཕྲད་ཤག་ཁམས་པ་ཅིག་རྒྱ་མི་བཙོན་ཁང་ནང་འགྲོ་ཤག་ཨོ་ད་ཡིན་དགོས་རེད། ད་ང་ཚོ་ཨ་མདོ་འདི་ཚོ་ལས་དགོས་རེད་ཟེར། འདི་འདྲ་ཅིག་དངོས་གནས་དྲང་གནས་འདི་འདྲ་ལ་མིག་དཔེ་ཡག་པོ་བསྟན་གི་རེད་མ་གཏོགས། ད་ག་ཚོད་ཨ་མདོ་སྐྱིད་སྡུག་ཟེར་ནི་འདི་ལ་སྐྱིད་པོ་གཏོང་མ་ཐུབ་པས། འདི་ལ་བར་བི་ཁིའུ་ཧྲག་མ་ཐུབ་བསྡད་དེ་ཡོད་མ་རེད། བོད་གི་ནང་མི་དེ་ཁ་ལག་མ་རག་བསྡད་དེ་ཡོད་མ་རེད། འདི་ལ་བསམ་བློ་གཏོང་དགོས་རེད་ང་ཚོ། ཁྱོད་རང་ཚོས་ནས་དེ་ཡ་མ་དྲག་པོ་དྲག་པོ་དེ་འདྲ་ལབ་ཡ་དེ་ངས་ང་བསམ་བློ་བཏང་དཔེ་གལ་ཆེན་པོ་རེད་བསམ་གི་འདུག་ང་ལ་ཁྱོད་རང་ཚོས་ར་སང་ཉིན་ནང་མ་དགའ་ན་ང་ཁྱད་པར་དཀོན་མཆོག་གསུམ་མའི་རྒྱལ་བ་ཡི་བསྟན་འཛིན་རྒྱ་མཚོ་ང་སང་ཉིན་ཁྱབ་རང་བསམ་པ་ན་སྐད་ཆ་ཊེན་སི་པེ་རེན་སི་སྐད་ཆ་བཤད་གི་ཡོད། ཕྱི་གསལ་ནང་གསལ་སྐད་ཆ་བཤད་གི་ཡོད། ཁྱོད་རང་ཚོ་དགའ་ན་རེད། དགའ་ན་མ་དགའ་ན་མ་དགའ་རེད། ང་སྐད་ཆ་དྲང་མོ་བཤད་གི་ཡོད་ར། དེ་གི་ང་ཚོ་བོད་མི་རིགས་དེ་ལ་དེ་ནས་ཅང་རག་གི་འདུག་ལེ། དེ་མ་གཏོགས་ཁྱོད་རང་ཚོ་བཙན་བྱོལ་ལུང་པའི་སྤྱི་རྒྱུ་མང་ཆེ་སྐད་ཆ་ག་རེ་བཤད་གི་འདུག་ན་ཡག་པོ་བཤད་གི་མི་འདུག་ང་སྐད་ཆ་དྲང་མོ་བཤད་གི་ཡོད། ཡུ་ཊུབ་ཡིན་ན་རེད། མང་ཆེ་བ་དཀྲོག་གཏམ་རྒྱག་གི་འདུག་ཁྱོད་རང་ཚོ། ཁྱི་ལྟ་བུ་བཙན་བྱོལ་ལུང་པ་གི་ཆོལ་ཁ་ཆོས་ལུགས་ད། ཨ་ནི་བུ་མོ་གཅིག་གཅིག་གཅིག་བཤད། ཁོ་ཁོ་སྐད་ཆ་གཅིག་བཤད་ཤག་ཅིག་མོ་ཅིག་ན་དེ་འདྲ་རྐྱང་རྐྱང་བཤད་ར། ཁྱོད་རང་ཚོ་དེ་འདྲ་རྐྱང་རྐྱང་རྫུན་མ་བཤད་འགྲོ་བསྡད་འདུག་དེ་རྩ་བ་ནས་ཡག་པོ་མ་རེད། ང་སྐད་ཆ་དྲང་པོ་བཤད་མི་ཤེས། ཁྱོད་རང་ཚོ་ཁུ་ཤེས་རེད། ཁྱོད་རང་ཚོ་ལ་སོ་ཤལ་སྤྱི་ཚོགས་དྲ་རྒྱ་གི་སོ་ཤལ་མི་ཌི་ཡ་རང་དབང་ཡོད་རེད། ཡིན་ན་ཡང་ཁྱོད་རང་ཚོ་བོད་ནང་ལ་བོད་པ་གཅིག་དངོས་གནས་གི་དཀའ་ངལ་གཅིག་འཕྲད་ན་རེད། ཨ་མདོ་ཡིན་ན་ཁམས་པ་དབུས་གཙང་རེད། ཁྱོད་རང་ཚོས་དེ་ཚོ་དཔེ་ཁྱབ་བསྒྲགས་བྱ་དགོས་ཡ་དང་། ཁྱོད་རང་ཚོར་སོ་ཤལ་མི་ཌི་ཡ་པི་ལེ་ཊི་ཕོམ་ཡོད་རེད། ཤེས་ཀྱི་འདུག་དེ་ཤེས་ཐུབ་ཀྱི་མི་འདུག་ཁྱོད་རང་དེ་རྒྱུ་མཚན་ག་རེ་བྱས་ཁྱོད་རང་ཚོ་དེ་དགའ་གི་ཡོད་མ་རེད། སེམས་གཏིང་ནས་ཁྱོད་རང་ཚོ་དེ་ལས་ཀ་དེ་བྱ་སྙིང་བྲོ་གི་ཡོད་མ་རེད། ཁྱོད་རང་ཚོ་ཁྱི་ལྟ་བུ་གཅིག་ཁོ་གཅིག་ཌི་བོར་སི་ཆགས་ཤག་མོ་གཅིག་གཅིག་གཅིག་གི་དེ་འདྲ་རྐྱང་རྐྱང་བཤད་བསྡད་ར། སྤྱིར་བཏང་གི་ཁྱོད་རང་ཚོ་རང་དབང་རེད། ང་དེ་ག་བཤད་ཡ་མེད། ཡིན་ན། དེ་ཤེས་མི་ཐུབ་པའི་དེ་རྒྱུ་མཚན་ཆི་རེད་ཟེར་ན་ཁྱོད་རང་ཚོ་མི་རིགས་ཀྱི་ལ་རྒྱ་དེ་བོད་ཀྱི་སེམས་ཀྱི་ནང་དཀའ་ངལ་དེ་ཤེས་སྙིང་བྲོ་གི་ཡོད་མ་རེད། རྡོག་རྡོག་སྐད་ཆ་བཤད་ན་ར། གཅིག་བཙན་བྱོལ་ལུང་པ་དང་གཅིག་ཆུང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 ་དེ་འདྲ་ར། ཁྱོད་རང་ཚོ་ཆེན་པོ་ཆེན་པོ་བཟོས་ནས་མི་ཚང་མ་དཔེ་དེ་མི་གཅིག་འཕྲོ་བརླག་གཏོང་དགོས་རེད། ད་རྡོག་རྡོག་བཤད་ན་བུ་གཅིག་ཡིན་ན་མི་འཕྲོ་བརླག་གཏོང་དགོས་རེད། བུ་མོ་གཅིག་ཡིན་ན་བུ་མོ་དེ་དེ་དེ་རེད་ཅེས་པར་སོ་ནལ་དེ་རེད་ཅེས་མི་སྒེར་གྱི་སྐད་ཆ་རྐྱང་རྐྱང་བཤད་ནས་ཁྱོད་རང་ཚོ་མི་གཅིག་སྤྱི་ཚོགས་ལུང་པ་ལ་ཡ་གདོང་པ་བསྟན་ཐུབ་ཀྱི་ཡོད་མ་རེད། ག་རེ་བྱས་ན་ཁྱོད་རང་ཚོ་དེ་འཕྲོ་བརླག་བཏང་བསྡད་ཡོད། དངོས་གནས་ཀྱི་ཁྱོད་རང་ཚོ་གི་ འཕྲོ་བརླག་གཏོང་ཡག་གི་ཆ་ཤས་ཡོད་ན། ཁྱོད་རང་ཚོའི་དགྲ་བོ་རྒྱ་ནག་རྒྱ་མི་འདི་འདྲ་འདི་འདྲ་རེད། ང་ཚོ་བོད་པ་འདི་འདྲ་བསད་ཤག་ང་ཚོ་རྒྱ་མི་གི་ང་ཚོ་བོད་པ་རྒྱལ་བ་རིན་པོ་ཆེ་གཞས་བཏང་མི་གཅིག་འདིར་བཙོན་ཁང་ན་གཅིག་ཤག་ཟེར་ནས་ཁྱོད་རང་ཚོ་ཁྱབ་བསྒྲགས་ཅིག་དང་ཁྱོད་རང་ཚོ་ཧ་དགའ་བོ་རེད། ཁྱོད་རང་ཚོ་ཨ་མ་དགའ་བོ་ཟེར་ན་འདི་རེད། འདི་དངོས་གནས་ཀྱི་སྤྱི་ཚོགས་དྲ་རྒྱ་སོ་ཤལ་མི་ཌི་ཡ་བེད་སྤྱོད་གཏོང་ཐུབ་ན་ཁྱོད་རང་རྩེ་གྲ་རེད། ད་ག་ཟེ་ཅིག་སྐོར་གཞས་དང་འདི་འདྲ་མང་པོ་བེད་སྤྱོད་བཏང་བསྡད་ན་ཆོ་ཡོད་མ་རེད། ང་སྐད་ཆ་དྲང་མོ་ཞིག་ཕན་ཐོགས་ཤིག་དེ་ཡོད་མ་རེད། ང་སྐད་ཆ་དྲང་མོ་ཞིག་གི་དངོས་གནས་ཀྱི་ཡག་ཤོས་དེ་ག་རེ་རེད། ཁྱོད་རང་ཚོ་གི་རྒྱལ་བ་རིན་པོ་ཆེའི་དགོངས་གཞི་དགོངས་གཞི་ཡིན་པ་ནང་བཞིན་ཁྱོད་རང་ཚོས་ལས་འགུལ་ཡག་པོ་སྤེལ་དགོས་རེད་མ་གཏོགས་རྒྱལ་བ་རིན་པོ་ཆེའི་དགོངས་གཞི་དེ་རྒྱལ་བ་རིན་པོ་ཆེའི་བཀའ་སློབ་གཅིག་གཉིས་སོང་མི་ཡག་པོ་ཆགས་དགོས་རེད་ད། ཨོ་མི་ཡག་པོ་ཆགས་ཡ་ལ་ང་རྒྱལ་བ་རིན་པོ་ཆེ་མི་ཡག་པོ་ཆགས་དགོས་རེད་ཟེར་ང་སེམས་ཀྱི་ནང་ནས་ཉར་བསྡད་ཡོད་དེ་འགྲིག་གི་ཡོད་མ་རེད། མི་ཡག་པོ་ཆགས་ན་ལག་ལེན་ལ་བསྟར་དགོས་རེད། མི་རིགས་ཀྱི་ཆེད་དུ་ལ་རྒྱ། རྒྱལ་བ་རིན་པོ་ཆེ་ལོ་60་ནང་ཟེར་སྐབས་རེ་རྒྱབ་རྒྱུ་དེ་ཚོ་ཁྱོད་རང་ཚོ་གི་དེ་ལ་ཕོ་ལོ་བྱེད་དགོས་རེད། ད་རྡོག་རྡོག་སྐད་ཆ་བཤད་ན་འདི་ཚོ་ལ་ཕོ་ལོ་མ་བྱས་ནས་ད་ག་ཟེ་ཁྱོད་རང་བཙན་བྱོལ་ལུང་པ་ལ་མི་གི་མོ་ཊ་རྫིག་པོ་དང་ཁང་པ་རྫིག་པོ་དང་ཨ་ནི་ཅིག་ཅིག་ཡོད་ར། ཁོ་ཁོང་གཉིས་ཌི་བོར་སི་ཆགས་ཤག་ཁོང་གཉིས་ཁ་ཁ་ཆགས་ཤག་ཁོང་གཉིས་བར་ལ་སྐད་ཆ་ཡང་རེ་ཆུང་ཤག་ཅེས་ཁྱོད་རང་ཚོ་འདི་འདྲ་སྤྱང་ཅོག་ཁྱབ་བསྒྲགས་རྫུན་མ་རྫུན་མ་འདིར་ཅིག་འགྲོ་བསྡད་ཡོད། ད་དེ་ཚོ་ཡག་པོ་ཡོད་མ་རེད། སྐད་ཆ་དྲང་མོ་བཤད་ན་མི་གཅིག་གཉིས་འཕྲོ་བརླག་གཏོང་དགོས་རེད། རྡོག་རྡོག་སྐད་ཆ་བཤད་ན་གཞན་པ་སྐད་སྐུལ་ཆོ་ཡོད་མ་རེད། ཀུན་སྤྱོད་ཡོད་མ་རེད། ང་དེ་རིང་སྐད་ཆ་བཤད་དུས་ང་རང་འགན་འཁུར་ཐུབ་ཀྱི་ཡོད། ཁྱོད་རང་ཚོ་ང་ལ་རྒྱབ་སྐྱོར་བྱས་ན་རེད་མ་བྱས་ང་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་མདུན་ལ་ཚེ་བཙུགས་ན་ང་ཁྱད་པར་སྤུ་ཙམ་ཙམ་མེད། ང་སྐད་ཆ་བཤད་དུས་དངོས་གནས་སྐད་ཆ་བཤད་ཀྱི་ཡོད། དེ་རིང་ངས་སྐད་ཆ་བཤད་ར། བཙན་བྱོལ་ལུང་པ་ན་འདི་གི་སི་ཊུ་ཨེ་ཤན་གནས་སྟངས་ཅིག་ཡོད་ར། དངོས་ཡོད་གནས་ཚུལ་ག་རེ་ཡིན་པ་རྫུན་མ་ག་རེ་ཡིན་པ། ཁྱོད་རང་ཚོ་དེ་ཡོད་ཅིག་ཤེས་དགོས་རེད། ད་རྡོག་རྡོག་སྐད་ཆ་ཁྱོད་རང་ཚོ་གཉིད་སད་ཐུབ་ཡ་དེ་དཔེ་གལ་ཆེན་པོ་རེད། མ་གཏོགས་ཁྱོད་རང་ཚོ་གི་ང་རྒྱལ་བ་རིན་པོ་ཆེ་དད་པ་ཡོད། ཡིན་ན་ང་སྤྱི་ཚོགས་དཀྲུག་གི་ཡིན། ཟེར་བསྡད་ན་རྩ་བ་ནས་འགྲིག་གི་ཡོད་མ་རེད། ཁྱོད་རང་ཚོ་གི་འདི་རིང་གི་སྐད་ཆ་ཅིག་ཡོད་ར། ངས་སྐད་ཆ་བཤད་དུས་དངོས་གནས་ང་ལ་རྒྱབ་སྐྱོར་མ་བྱས་ན་ང་དཀོན་མཆོག་ཁྱད་པར་མེད་ད། རྩ་བ་ནས་ཁྱད་པར་མེད། དཀོན་མཆོག་མེད། ང་སངས་རྒྱས་སྐྱབས་ལ་མི་ཁ་ཤས་ཀྱིས་ང་ས་པོ་ཊར་ལག་འཇུག་བསམ་མང་པོ་ཡོད་རེད། འདི་ནས་བསམ་བློ་གཏོང་ན་དཔེ་མང་པོ་ཡོད་རེད། ང་དེ་འདྲ་དཀོན་མཆོག་ཁྱད་པར་མེད། ང་པཱ་ལགས་མ་ལགས་ང་ལ་ང་རྒྱ་མི་ལ་ངོ་རྒོལ་རྒྱབ་ན་ང་ལ་ཁ་མ་བཅག་པ་ཡིན་ན་ང་རྒྱལ་བ་བསྟན་འཛིན་རྒྱ་མཚོ་འཇུ་ཕ་མེད། ང་དེ་འདྲ་གི་ང་སྐྱེས་ཕོ་ཅིག་ཡིན། ང་རང་གི་རྒྱལ་ཁབ་དང་མི་རིགས་དང་རྒྱལ་བ་རིན་པོ་ཆེ་རྩ་ཆེན་པོ་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་བྱེད་ཡ་ལ་ང་དཔེ་དངོས་གནས་སེམས་ཀྱི་ནང་ང་ན་ཚ་ཡོད། རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་བྱེད་ལ་ང་སེམས་ཀྱི་ནང་དཀའ་ངལ་ཡོད། དངོས་གནས་དྲང་གནས་ཡོད། ང་བོད་ནང་ལོགས་བོད་པ་དེ་ཚོ་དེ་འདྲ་དཀའ་ལས་རྒྱབ་པཎ་ཆེན་རིན་པོ་ཆེ་བརྩིས་པའི་ཆབ་སྲིད་བཙོན་པ་བོ་དེ་འདྲ་མང་པོ་ཡོད་རེད། ང་རང་ཕ་ཡུལ་གཅིག་པ་ཡིན་ན་ཕ་ཡུལ་གཅིག་པ་མང་པོ་ཡོད་རེད། རྒྱ་མི་བཙོན་ཁང་ནང་དེ་ཚོ་ལ་ང་སྙིང་རྗེ་གི་འདུག་དེ་མ་ཡིན་པའི་མདོ་ཁམས་དེ་ཚོ་ལ་ང་སྙིང་རྗེ་ནི་ང་དེ་ཚོ་ལ་བསམ་བློ་གཏོང་གི་གཏོང་གི་ང་རང་ཁ་ན་ཌ་ལུང་པ་ལ་ད་ག་སེ་ང་རང་ལས་ཀ་དང་ཅི་བསྡད་བསྡད་ན་ང་འགྲིག་བསྡད་འདུག་དཔེ་ཆ་ནི་ཡག་ཏོག་ཏོ་བཟོ་ཐུབ་གི་འདུག་ང་སྐད་ཆ་དྲང་མོ་བཤད་གི་ཡོད། ཁ་ལག་ཡག་པོ་ཟ། ལུས་སྦྱོང་ཡག་པོ་བྱེད། དངོས་གནས་རི་ལེག་སི་བྱེད་ནི་རང་སྐོར་གཞས་འཁྲབ་རང་ཧ་མི་གོ་མདོག་མདོག་བོད་པ་གི་ཊི་བེ་ཊི་ཨི་ཤུ་ཧ་མི་གོ་མདོག་རྒྱུག་བསྡད་ན་ང་དཔེ་ལས་སླ་མོ་རེད། ང་སྐད་ཆ་དྲང་མོ་བཤད་གི་ང་ངོ་མ་ལབ་ཡིན་པ་ཁྱོད་རང་ཚོ། ཇོ་རིན་པོ་འདི་འདྲ་ཅིག་བསྡད་ཐུབ་ན་ད་དཔེ་ལས་སླ་མོ་རེད། ང་འདི་འདྲ་བྱ་གི་མེད། ག་རེ་བྱེད་བྱ་གི་མེད་ལ་ང་སེམས་ཀྱི་ནང་མི་རིགས་ཀྱི་དཀའ་ངལ་ཡོད། ང་མི་རིགས་ཀྱི་ལ་རྒྱ་ཡོད། ང་བོད་ནས་སྐྱེས་ར། དེ་གི་རྒྱུ་མཚན་གྱིས་ང་འདི་བྱས་ན་སྐད་ཆ་བཤད་ཉེ་བཤད་དགོས་ཐུག་གི་འདུག་ང་ཁྱོད་རང་ཚོ་ལ་ཨེ་ཐུག་ན་ང་སྐད་ཆ་བཤད་ཉེ་སྤྲོ་གི་འདུག་ང་གཞན་པ་ང་ལྷོད་ལྷོད་བསྡད་བསྡད་ན་དཔེ་ལས་སླ་མོ་རེད། མང་ཆེ་གི་བཙན་བྱོལ་ལུང་པ་ན་གསར་འགྱུར་དང་རེད་གཞིས་ཆགས་ནས་འདྲ་བོ་འདྲ་བོ་བྱས་ན་ཧ་མི་གོ་མདོག་མདོག་ཅིག་བྱས་དེ་ར་དེ་ལ་སྐོར་གཞས་འཁྲབ་ལས་ཀ་ག་རེ་འདུག་ཅིག་ཅིག་ཅན་པོ་བེ་ནི་ཕི་ཊི་ག་འདྲ་འདུག་ཅན་པོ་ལ་བསྡད་བསྡད་ན་ར་དཔེ་ལས་སླ་མོ་རེད། དངོས་གནས་ལ་ཡིན། ང་འདི་འདྲ་སྐད་ཆ་བཤད་གི་མེད། ང་འདི་འདྲ་སྐད་ཆ་བཤད་ཉེ་སྤྲོ་གི་མི་འདུག་ང་སྐད་ཆ་དྲང་མོ་བཤད། ང་ག་རེ་བྱས་ནས་བཤད་ཉེ་སྤྲོ་གི་མི་འདུག་མང་ཆེ་གི་བཙན་བྱོལ་ལུང་པ་སྐད་ཆ་མ་གཏོགས་བོད་གི་ནང་གི་དངོས་གནས་གི་རྒྱལ་བ་རིན་པོ་ཆེ་དང་བོད་མི་རིགས་གི་དཀའ་ངལ་འཕྲད་རྒྱུ་དེ་ཤེས་གི་མི་འདུག་ཁྱོད་རང་ཚོ་དེ་ཤེས་ཐུབ་གི་མི་འདུག་ཨ་ལེ། དེ་ང་ཨེ་ཐུག་གི་འདུག་གསར་འགྱུར་ཡིན་ན་རེད། གཞིས་ཆགས་ཡིན་ན་རེད། མང་ཆེ་དེ་ཤེས་ཐུབ་གི་མི་འདུག་དེ་ག་རེ་བྱས་ཤེས་ཐུབ་གི་མ་རེད། དེ་གི་རི་ཟན་ག་རེ་བྱས་ནས་ཁྱོད་རང་ཚོ་རྒྱ་མི་ལ་དགའ་དྲགས་རེད། ཨོ་ཁྱོད་རང་ཚོ་ག་རེ་བྱས་དེ་སྐད་ཆ་བཤད་ཐུབ་གི་མ་རེད། དེ་ང་དེ་སུ་རྣམ་རྟོག་ཟ་གི་འདུག་ང་རང་ཡིན་ན་རྣམ་རྟོག་ང་དེ་སེམས་གི་ནང་ཡོད་རྟག་པ་ཟ་གི་འདུག་དེ་མ་གཏོགས་གཞན་པ་ག་རེ་རེད། ཁ་ན་ཌ་འདི་འདྲ་མང་པོ་ཐོན་རེད། རྒྱལ་བ་རིན་པོ་ཆེ་ཧྥ་རན་སི་ལ་སུད་སི་ལ་མ་རེད། ཨོ་སི་ཀྲི་ལི་ཡ་བོད་པ་འདི་འདྲ་མང་པོ་རྒྱ་གར་ནས་སྐྱེས་རྒྱུ་དང་གསར་འགྱུར་འདི་འདྲ་ཁ་ཤས་སྐྱབས་བཅོལ་ཁོ་རང་ཆབ་སྲིད་བཙོན་པ་བོད་པ་ཁོ་རང་མ་རེད་དེ་རུ་ཐོན་འགྲོ་དེ་རེད། བོད་གཞུང་གི་གཏོང་གི་ཡོད་རེད། ད་དངོས་གནས་བྱས་ན་དེ་འདྲ་བསམ་བློ་གཏོང་དགོས་རེད། རྒྱལ་བ་རིན་པོ་ཆེ་བོད་གཞུང་བཀའ་དྲིན་ཆེན་པོ་རེད། ང་འདི་སྐྱབས་བཅོལ་ག་རེ་ Tibetan politics prisoner ཆབ་སྲིད་བཙོན་པ་པོ་མིན་ད། ང་རྒྱལ་བ་རིན་པོ་བོད་གཞུང་གི་བཀའ་དྲིན་ལ་ང་འདི་འདྲ་ཐོན་སོང་། ད་ང་ཅིག་ཞབས་ཕྱི་སྒྲུབ་དགོས་རེད། སྐད་འབོད་རྒྱག་དགོས་རེད་བསམ་དགོས་རེད། དེ་འདྲ་བསམ་དགོས་མི་འདུག་ཁྱོད་རང་ཚོ་ཕར་ལས་སི་ཊི་ཟན་ཆགས། ཁྱོད་རང་ཚོ་དཔེ་དང་ཧམ་པ་ཆེ་དྲགས་ནས་དཔེ་དང་ད་ལྟ་དཔེ་དང་རྒྱ་མི་ལ་དཔེ་ལས་འཁྲབ་ནས་རང་ལས་འགུལ་སྤེལ་ཐུབ་ཀྱི་ཡོད་མ་རེད། གསུམ་བཞི་དེ་འདྲ་ལས་ཐུབ་ཀྱི་མ་དཔེ་ཞབས་འདྲེན་རེད། ང་སྐད་ཆ་རང་ང་ཚོ་འདི་རྒྱལ་བ་རིན་པོ་བོད་གཞུང་གི་སྐྱབས་བཅོལ་ག་རེ་ལབ་དགོས་རེད། རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་རེད། ང་རྒྱ་གར་སླེབས་དུས་སྤྲིན་མོ་ས་ཡི་ང་སུ་ཇཱ་སློབ་གྲྭ་འགྲོ་ཡིན་ན། ང་ཁ་ན་རེ་ལ་ང་རྒྱ་གར་སླེབས་དུས་ང་དེ་འདྲ་བསམ་བློ་གཏོང་མེད། ང་པཱ་ལགས་ནི་གསུང་ཆབ་གསུམ་པ་བར་ང་དེ་འདྲ་ཧ་གོ་གི་མ་རེད། མི་སུ་ཞིག་གིས་འདི་འདྲ་ལབ་གི་མ་རེད། ང་ཚོ་ཧ་གོ་གི་མ་རེད། དེ་ང་ཁ་ན་རེ་ན་ང་རང་གཅིག་པུ་ལས་ཡིན། ཨ་ནི། བསམ་བློ་ཐོངས་ཏེ། ད་ལྟ་ང་ཚོ་དངོས་གནས་རྒྱ་མི་གི་ང་པཱ་ལགས་བཙོན་ཁང་ནང་འདི་འདྲ་མང་པོ་གཅིག་རེད། ད་ལྟ་ང་ཨ་མ་གཅིག་ཡོད་ས་རེད། འདི་འདྲ་ཡོད་སྐད་ཆ་བཤད་ཡ་མི་འདུག་ཡིན་ན་ང་ཚོ་གི་ག་རེ་རེད་ལབ་ན། སེམས་གཏིང་ནས་མི་རིགས་ཀྱི་ལ་རྒྱ་དགོས་ཀྱི་རེད། ད་ག་སེ་ངའི་ཕ་ཡུལ་གཅིག་པ་དང་ངའི་གྲོང་པ་གཅིག་པ་དེ་ཚོ་དཔེ་ཡག་པོ་ཆགས་ཤག་ཆེན་པོ་བྱས་ན། དེ་འདྲ་གི་ཞེན་ཁོག་གཅིག་པོ་ཁུར་བསྡད་ན་དཔེ་གཤམ་རེ་རེད་བསམ་གི་འདུག་ང་རང་ཡིན་ན་ང་སེམས་གི་ནང་དེ་གི་ཡོད་དཀའ་ངལ་ཡོད་རེད། དངོས་གནས་འདི་འདྲ་སུ་མ་གཏོགས་གཞན་པ་བསྡད་བསྡད་ན་འགྲིག་འདུག་ང་ནང་མི་ཡག་པོ་ཆགས། ང་ནང་མི་དེ་ཚོ་དཔལ་འབྱོར་ཡག་པོ་ཡོད་རེད། ཨ་འདྲ་ཅིག་བསྡད་བསྡད་ན་འགྲིག་འདུག་ང་གྲོང་པ་ནས་དཔེ་འགྲོ་སོང་ཡག་པོ་འདུག་ཁོང་ཚོ་ནས་དེ་དངོས་གནས་དྲང་གནས་གི་ཨི་ཁོ་ནོ་མི་ཡག་པོ་དཔལ་འབྱོར་ཡག་པོ་ཡོད་ས་རེད། ངས་བསམ་བློ་བཏང་དུས་ན་ང་ད་100%ཧ་གོ་མི་འདུག་ཡག་པོ་ཡོད་ས་ར། ད་ལྟ་ཡིན་ན་ང་ཕ་ཡུལ་ལ་ཨ་མདོ་མཛོད་དགེ་ལ་ཁར་ཚང་ང་པཱ་ལགས་དང་ཁོང་ཚོ་གི་ཨ་མདོ་མཛོད་དགེ་གི་དར་རྒྱས་ཚོགས་པ་གཅིག་ང་པཱ་ལགས་ར། ཨོར་ག་ནའི་ཛི་གཅིག་ང་པཱ་ལགས་ར། རྒྱ་མི་སྒོར་མོ་ཁྲི་800དེ་འདྲ་སྤྲད་འདུག་བོད་དུ་རང་ཉེན་པ་མང་པོ་སྤྲད་འགྲོ་བསྡད་ཡོད་རེད། ད་ལྟ་ང་ཚོ་མཛོད་དགེ་ལ་ད་ལྟ་སང་ཉིན་གནངས་ཉིན་བྷ་སི་ཀེ་ཊི་ཊུར་ན་མེན་ཊི་ཨ་མདོ་མཛོད་དགེ་ལ་རྩེ་བསྡད་འདུག་ང་གྲོང་པ་ལ། རྒྱ་མི་སྒོར་མོ་ཌོ་ལར་ཁོ་རང་200,000རང་ཌོ་ལར་200,000དེ་འདྲ་སྤྲད་ན་རང་ཉེན་པ་དེ་འདྲ་སྤྲད་འགྲོ་བསྡད་འདུག་དེ་འདྲ་བསམ་བློ་བཏང་ནས་དེ། པེ་ཅ་ཡག་པོ་ཡོད་ས་ར་ཁོང་ཚོ་ལ། དེ་འདྲ་མིན་ན་གང་ག་ནས་སྤྲད་གི་རེད། 200,000འདི་ན་ང་ཚོ་ཁ་ན་ར་འདི་འདྲ་པེ་ཅ་བཟོ་ཐུབ་གི་མེད། སྐད་ཆ་དྲང་པོ་བཤད་ན། བསམ་བློ་ཡག་པོ་བཏང་ན་ཆབ་སྲིད་ལས་ཀ་མ་བྱས་ན་འདི་འདྲ་ཅིག་ཁེ་བཟང་མང་པོ་ཡོད་ས་རེད། ཡིན་ན་ང་ཚོ་དེ་འདྲ་བྱ་གི་མེད། ང་འདྲ་ཟེར་བཀོལ་སྤྱོད་བྱ་གི་མེད། པེ་ཅ་རེད་པེ་ཅ། པེ་ཅ་རྒྱུ་མར་ཐག་འཛིན་དགོས་ཟེར་བ་རེད། རྒྱུ་ཚོས་ལྟ་ཡོད་མ་རེད། སང་ཉིན་ཤི་ཟེར་བ་རེད། པེ་ཅ་མི་ལི་ཡོན་བི་ལི་ཡོན་ཁ་ཤས་ཡོད་ན་ཅིག་ཅན་ད་ལྟ་ཤི་འཇུག་ར་ཆོག་མ་རེད། སོ་སོ་གི་སྤོབས་པ་ཟིན་པའི་ཆ་ནས་མི་རིགས་ལ་དཀའ་ངལ་ཡོད་དུས་མི་རིགས་ཀྱི་དཀའ་ངལ་དེ་སེལ་དགོས་ཡ་དེ་གལ་ཆེན་པོ་ར། མི་རིགས་ཀྱི་བདེ་སྡུག་དེ་ཤེས་དགོས་ཡ་དེ་ང་གལ་ཆེན་པོ་མཐོང་གི་ཡོད་རེད། མི་གཞན་པ་ངས་སྐད་ཆ་བསམ་དགོས་མ་རེད། ཨ་ནི་ད་ག་རང་ཡིན། ཨ་ནི་ཚང་མ་ལ་ཨ་ནི་སྐད་ཆ་འདྲ་བཤད་ན་ནོར་ཡོད་ན་ཚང་མ་ལ་དགོངས་དག་ང་ལ་ནོར་འཁྲུལ་ཡོད་རེད། ཡིན་ན་ང་སྐད་ཆ་བཤད་པ་དེ་རང་ང་རང་གིས་ཁས་ལེན་གི་ཡིན། ང་རང་གིས་རྒྱ་ཆེན་འགན་འཁུར་གི་ཡིན། ཁྱོད་རང་ཚོ་སང་ཉིན་གནངས་ཉིན་ང་ལ་དགག་པ་འདྲ་བོ་རྒྱག་ན་མི་དགའ་ན་དེ་འདྲ་ཡོད་ན་ཁྱོད་རང་ཚོ་ལ་ང་ལ་ཁ་ཐུག་ཁོ་རང་ལབ་ཤིག་ང་ལ་སངས་རྒྱས་ཆོས་སྐད་ཆ་དེ་ང་དགའ་གི་མི་འདུག་ང་དེ་དགག་པ་ཡོད་ཟེར་ན་ར་ཁྱོད་རང་ཚོ་ང་ལ་པར་སོ་ནལ་ར་ཕེ་སི་བུག་ནང་འབྲེལ་བ་བྱེད་ཤོག་དངོས་གནས་ལབ་ཡིན་ད། ཨ་ནི་ང་སུ་འདུག་ང་ལྟ་གི་ར། ཨ་ནི་ང་སེམས་གི་ནང་འཛིན་གི་ར། ར། གཞན་པ་ད་ག་སི་ང་ཧ་མ་གོ་འདི་ལ་ཅིག་མི་ཅིག་ཨོ་ཅིག་ཁོ་དཔེ་དོ་སངས་རྒྱས་ཆོས། ཁྱོད་རང་ཚོ་སྐད་ཆ་ག་རེ་བཤད་ན་ང་ཕན་གི་མ་རེད། ང་སྐད་ཆ་ག་རེ་བཤད་ནི་འགྲོ་གི་འདུག་ལབ་ན། ཁྱོད་རང་ཚོ་ང་གདོང་པ་ཐུག་སངས་རྒྱས་སྐྱབས་ནང་འགྲོ་གི་མིན་ན་གདོང་པ་ལ་ཐུག་སྐད་ཆ་བཤད་ར། Face to face། ང་དཔེ་ནང་འགྲོ་ང་ཅི་ཕོ་ར། དེ་ང་མི་གི་གདོང་པ་ཐུག་སྐད་ཆ་བཤད་ར་ང་དཔེ་སྐྱིད་པོ་འདུག་ང་སེམས་པ་དཔེ་ལྷོད་ལྷོད་ཆགས་གི་འདུག་ག་རེ་བྱས་ལབ་ན་ང་རྒྱབ་ལ་སྐད་ཆ་དེ་ང་ནང་འགྲོ་གི་མི་འདུག་སྐད་ཆ་དྲང་པོ་བཤད། ང་མི་གཅིག་དགའ་གི་མིན་ན་ར་ཁ་ཐུག་ཁོ་ར་ལབ་གི་ཡོད། ཁ་ཐུག་ཁོ་ར་ང་ནང་འགྲོ་གི་མི་འདུག That's it། གཞན་པ་ཁྱོད་རང་ཚོ་གི་ང་ལ་དགའ་གི་མིན་ན་ང་སྐད་ཆ་དྲང་པོ་བཤད་གི་ཡོད། ཨ་མདོ་དེ་ཚོ་ཡོད་ན་རེད། ཁྲོ་རོང་ར་གསར་འགྱུར་དེ་ཚོ་ཡོད་ན་རེད། དགའ་གི་མིན་ན་ཁ་ཐུག་ལབ་ཤོག Face to face། ང་གདོང་པ་ཐུག་དགའ་གི་མི་འདུག་ལབ་དགའ་གི་མི་འདུག་ལབ། ཁྱོད་རང་ཚོ་ལ་ག་རེ་ཐུག་ཤུལ་འགྲོ་གི་ཡོད་ན་ངས་ལབ་གི་ཡོད། ཁྱོད་རང་ཚོ་ང་ལ་དགའ་གི་མི་འདུག་ཟེར་ཁ་ཐུག་ཁོ་ར་ལབ་ཤོག་ང་དཔེ་I'm so happy, trust me། དངོས་གནས་ང་ལ་ཡིད་ཆེས་བྱེད། གཞན་པ་ང་ཅིག་ད་ག་སེ་ཅིག་རྒྱབ་ལོགས་ལ་སྦུག་སྦུག་སྦུག་དེ་འདྲ་བཤད་ན་ང་འདི་ཚོ་ལ་ཆོག་ཁོ་རང་འཇགས་གི་མ་རེད། You know། ཆོག་ཡོད་མ་རེད། ང་སྐད་ཆ་དྲང་མོ་བཤད་གི། ཁྱོད་རང་ཚོ་ང་དགའ་གི་མིན་ན་ཁ་ཐུག་གི་ལབ་ཤོག་ང་ལ་ནོར་འཁྲུལ་ཡོད་རེད། ང་མི་རེད། ང་ནི་ལྷ་ནི་མ་རེད། ཡིན་ན་ང་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དང་ངའི་བོད་མི་རིགས་ཀྱི་ལ་རྒྱ་དེ་ར་ངས་ལྟོས་ང་མ་ཤི་བར་དུ་ང་སངས་རྒྱས་སྐྱབས་ཀྱིས་འཛིན་གི་མ་རེད། ངའི་ལས་འགུལ་སྤེལ་ནོ་ང་རེད། ཁྱོད་རང་ཚོ་མ་རེད། ལས་འགུལ་ངས་སྤེལ་གི་ཡོད་རེད། དགྲ་བོ་རྒྱ་ནག་ལ། ཁྱོད་རང་ཚོས་མང་ཆེ་ལས་འགུལ་སྤེལ་གི་ཡོད་མ་རེད། ཁྱོད་རང་ཚོ་སྐྲག་དགོས་གི་མ་རེད། ཁྱོད་རང་ཚོས་ལས་འགུལ་སྤེལ་གི་ཡོད་སྐྲག་དགོས་གི་མ་རེད། རྒྱ་མི་གི་ཕི་ལེག་གི་ངས་རིག་གི་ཡོད་རེད། ང་རྒྱ་མི་ཨེམ་བྷ་སི་ལ་ངས་གཏོང་གི་ཡོད་རེད། ཁྱོད་རང་ཚོ་སེམས་ཁྲལ་ཡོད་མ་རེད། ཁྱོད་རང་ཚོ་སྐྲག་མི་དགོས་ས་ལ་སེམས་ཁྲལ་བྱས་ན་ཁྱོད་རང་ཚོ་ཤི་ནོ་ཚེ་ནོ་མེད་ས་ལ་ཁྱོད་རང་ཚོ་ད་ག་སི་ཊེ་རེ་སི་བྱས་བསྡད་ན་ར་ཆོ་ཁོ་ར་ཡོད་མ་རེད། ཁྱོད་རང་ཚོ་སེམས་པ་ཆུང་དྲགས་རེད། དངོས་གནས་སྐད་ཆ་དྲང་པོ་ཞིག་དེ་བསམ་བློ་རྒྱ་ཆེན་པོ་བཏང་ནས་ར་མི་རིགས་རྒྱལ་ཁབ་གལ་ཆེན་པོ། ང་སྤུ་གུ་མ་ཡོང་གལ་ཆེན་པོ་རེད། འདི་འདྲ་བསམ་བློ་བཏང་། ཁྱོད་རང་ཚོ་ལས་འགུལ་ང་སྤེལ་གི་ཡོད་རེད། ཁྱོད་རང་ཚོ་སྤེལ་གི་ཡོད་མ་རེད། སྤུ་གུ་ནང་ངའི་ནང་མི་གི་ལས་འགུལ་སྤེལ་བསྡད་རེད། ཁྱོད་རང་ཚོ་སྤེལ་གི་ཡོད་མ་རེད། སྐད་ཆ་དྲང་པོ་བཤད་ན། ཁྱོད་རང་ཚོ་རྒྱལ་བ་རིན་པོ་ཆེ་གི་ཕི་ལེག་གི་རྒྱལ་བ་རིན་པོ་ཆེ་གི་འདྲ་པར་དེ་འདྲ་ཁྱོད་རང་ནང་བཤམས་གི་ཡོད་ན་ང་བསྟན་ཤོག་ང་སྐད་ཆ་དྲང་པོ་བཤད་གི། ཨ་ནི་གཞན་པ་ཅིག་བར་བར་ཁྱོད་རང་ཚོ་ངའི་ནང་མི་གི་ལས་འགུལ་སྤེལ་གི་ངའི་ལས་འགུལ་སྤེལ། ཁྱོད་རང་ཚོ་ད་ག་སེ་ཅིག་སེམས་ཁྲལ་མེད་ས་སེམས་ཁྲལ་ཅིག་ཁྱོད་རང་ཚོ་སེམས་པ་ཆུང་དྲགས་རེད། ཆོ་ཡོད་མ་རེད། སྐད་ཆ་དྲང་པོ་བཤད་ན། དངོས་གནས་སྐད་ཆ་དྲང་པོ་བཤད། ང་སངས་རྒྱས་སྐྱབས་ར། ངའི་སེམས་པ་བརྗེ་བ་ར། ང་དཔེ་སྐྱིད་པོ་འདུག་ག་རེ་བྱས་ལབ་ན། ང་བོད་མི་རིགས་ལ་རྒྱ་ཡོད་རེད། ཁྱོད་རང་ཚོ་ང་སངས་རྒྱས་སྐྱབས་ཀྱི་ གསལ་བྱེད་30ཐམ་པ་མི་ཤེས་གི། ABC་མི་ཤེས་གི་ཟེར་ན་འགྲིག་བསྡད་ཡོད་རེད། ཡིན་ན། ཤི་ན་ང་ཤི་གི་རེད། རྒྱ་ནག་གིས་བསད་ན་ང་བསད་གི་རེད་དང་པོ། ཁྱོད་རང་ཚོ་ལ་སེམས་ཁྲལ་མི་ཟེར་ལ། ཆོ་བ་མ་རེད། ང་སྐད་ཆ་དྲང་མོ་བཤད་གི། དེ་ང་ཁྱོད་རང་ཚོ་སེམས་ཁྲལ་བྱ་དགོས་ཟེར་བྱ་གི་མ་འདུག་ལེ། དངོས་གནས་གི་བོད་མི་རིགས་ཀྱི་ལ་རྒྱ་དང་བོད་མི་རིགས་ཞེན་ཁོག་གི་ན་ཤི་ལག་གཏོང་བྱ་ལེ། ས་ཆ་ཁུག་ཀྱོག་ལ་ང་མི་རིགས་ཀྱི་ལ་རྒྱ་ཡོད་ཟེར་ན་བསྡད་མ་འདུག་རོགས་གནང་ལེ། ཁྱོད་རང་ཚོ་གི་དངོས་གནས་དགྲ་བོ་རྒྱ་ནག་གཞུང་ཚབ་ཁང་ཤི་ལག་གཏོང་ནས་ལས་འགུལ་སྤེལ་རོགས་བྱེད་ལེ། ས་ཆ་ཁུག་ཀྱོག་ལ་ཅིག་མི་རིགས་ཀྱི་ལ་རྒྱ་དང་བོད་རང་བཙན་ཟེར་ནས་སྐད་ཆ་བཤད་མ་འདུག་ལེ། ངའི་སེམས་ཀྱི་ནང་སྐད་ཆ་དག་རང་ཡིན། གཞན་པ་ང་སྐད་ཆ་འདི་འདྲ་བཤད་དགོས་ཡ་མེད་དངོས་གནས། ར་ངའི་སྐད་ཆ་འདི་འདྲ་བཤད་པ་དེ་དངོས་གནས་ཁྱོད་རང་ཚོ་སེམས་ལ་འཛིན་ཐུབ་ན་བཀྲ་ཤིས་བདེ་ལེགས་ཡིན། མ་འཛིན་ན་ང་ཁྱད་པར་མེད། ང་རང་སྐད་ཆ་བཤད་ཡ་དེ་དངོས་གནས་དྲང་མོ་དྲང་རྐྱང་བདེན་པ་བདེན་རྐྱང་ད་ག་བཤད་ཀྱི་ཡོད་མ་གཏོགས། ད་ག་ས་ཆ་ཁུག་ཀྱོག་ལ་ང་སྐད་ཆ་དྲང་མོ་ཡིན། ང་མི་དྲང་མོ་ཡིན། འདི་འདྲ་ང་སྐད་ཆ་བཤད་ཀྱི་མེད། ང་སྐད་ཆ་དྲང་མོ་བཤད། ང་སྐད་ཆ་བཤད་པ་དེ་ལག་ལེན་ལ་བསྟར་གི་རེད་ར། ཤི་ན་ང་སངས་རྒྱས་ཤི་ན་ཁྱོད་རང་ཚོ་ལ་ཅིག་དཀའ་ངལ་ཆེན་པོ་ཡོད་མ་རེད། ང་སངས་རྒྱས་ཀྱང་ཤི་ན་ཁྱོད་རང་ཚོས་མ་ཎི་གཅིག་བཏང་ད་འགྲིག་དེར། སངས་རྒྱས་ཀྱང་ཨོཾ་མ་ཎི་པདྨེ་ཧཱུྃ། ཁོ་བོད་མི་རིགས་ཀྱི་ཆེད་དུ་ཤི་སོང་ང་། ཨོཾ་མ་ཎི་པདྨེ་ཧཱུྃ། ཁོ་རང་སེམས་ཅན་ཆེན་པོ་རེད་ཤག་ལ་རྒྱ་ཆེན་པོ་ཨ་འདྲ་ཆེན་པོ་དེ་ནི་ཁྱོད་རང་ཚོ་ལ་གཞན་པ་ཁྱོད་རང་ཚོ་ལ་རི་སི་པོན་སི་བི་ལི་ཊི་འགན་ཡོད་མ་རེད། ཁྱོད་རང་ཚོ་མ་ཎི་གཅིག་པུ་བཏང་བ་རེད། བཏང་ཐུབ་ན་བཀྲ་ཤིས་བདེ་ལེགས་རེད། བཏང་མ་ཐུབ་ན་ཁོ་ད་དཔེ་མ་རབས་རེད། དཔེ་སྤྱོད་པ་སྡུག་ཅག་འདུག་ང་ཚོ་རྟག་པར་སེམས་ང་ཀླད་པ་ནང་དཔེ་དང་ང་ཚོ་བོད་མི་རིགས་ཀྱི་ལ་རྒྱ་དེ་འདྲ་ཞིག་དང་ང་དེ་ཡེ་སྐྱ་སུ་མི་འདུག་ལབ་ན་འགྲིག་དེ་ཡོད། ཁྱོད་རང་ཚོ་མ་ཎི་མ་བཏང་འགྲིག་དེ་རེད། ང་ཤི་སོང་ན་ཁྱད་པར་ཡོད་མ་རེད། དངོས་གནས་སྐད་ཆ་དྲང་མོ་བཤད་ན་ཁ་ཤས་འདྲ་ཡོད་རེད། བོད་དེ་དཔེ་སྐྱ་སུ་མི་འདུག་ཨ་མདོ་དེ་དཔེ་སྐྱ་སུ་མི་འདུག་ཁོ་རང་རྟག་པར་གཅིག་པོ་ང་ཚོ་གླིང་གི་ང་ཚོ་དེ་རྒྱ་གར་སྐྱེས་ར་བོད་ཁོ་རང་མིག་གིས་མཐོང་ཡོད་མ་རེད། ང་ཚོ་དེ་ཡབ་མེས་ཁོ་རང་ཡིན། བོད་པ་དེ་ཡབ་མེས་ཁོ་རང་ཡིན་འདི་འདྲ་མང་པོ་ཡོད་རེད། ང་སྐད་ཆ་དྲང་མོ་ཁྱོད་རང་འདི་འདྲ་བསམ་ན་ང་ཁྱད་པར་མེད། དངོས་གནས་ལ་ཡིན་ད། ང་ད་མ་ཎི་བཏང་ན་བཏང་མ་བཏང་བོད་པ་རྒྱ་གར་ལ་སྐྱེ་རྒྱུ་ད་ནུས་པ་མང་པོ་ཡོད་རེད། ང་ཇོ་བོ་རིན་པོ་ཆེ་རྫུན་མེད། ང་སྐད་ཆ་དྲང་མོ་བཤད་ཀྱི་ཡོད་ད། ང་ད་བོད་ནས་སྐྱེས་མེད་ཡ། ང་ད་བོད་ཁོ་རང་མིག་གིས་ཁོ་རང་ང་ད་ཡབ་མེས་ང་རང་ད་དཔེ་ད་ང་ནང་མི་ཡག་པོ་ཆགས། ང་རང་ཡག་པོ་ཆགས་སོང་ན་ད་དཔེ་ད་བཀྲ་ཤིས་བདེ་ལེགས་རང་ཡིན། ང་རང་ད་དཔེ་ད་སི་ཊི་ཛིན་ཁོ་རང་ཆགས་སོང་ཆེན་པོ་ཆགས་འགྲིག་འདི་མང་པོ་ཡོད་རེད། ང་ལྕགས་རྫུན་མེད་ཇོ་བོ་རིན་པོ་ཡོད་རེད། རྒྱ་གར་སྐྱེ་རྒྱུ་དེ་འདྲ་མང་པོ་ཡོད་རེད། ནེ་པ་ལི་ཞིག་དེ་འདྲ་ནང་བསམ་ང་ད་ན། I don't care. ཡང་ཁྱོད་རང་ཚོ་དགའ་ན་མ་དགའ་ན་ང་དང་པོ་སྐད་ཆ་བཤད་འགྲིག་དེ་ཡོད་རེད། འོ་དེ་འདྲ་མང་པོ་ཡོད་རེད། ང་ལྕགས་རྫུན་མེད། ང་དེ་འདྲ་མང་པོ་མང་ཆེ་དེ་འདྲ་སྐད་ཆ་བཤད་ཐུབ་ཀྱི་མ་རེད། དངོས་གནས་སྐད་ཆ་དེ་འདྲ་བཤད་ཐུབ་ཀྱི་མ་རེད། ང་སྐད་ཆ་དྲང་མོ་བཤད། ང་དེ་ཡིན་པ་དེ་ར་ང་ཤི་སྙིང་བྲོ་གི་འདུག་གང་ཡིན་ཟེར་ན། ང་སངས་རྒྱས་ཀྱི་ཁར་ཁ་ཐུག་ར། ང་དངོས་གནས་ལྕགས་རྫུན་མེད། ང་ཁྱོད་རང་ཚོ་ང་མ་དགའ་ན་སྐད་ཆ་ཁར་ཁ་ཐུག་བཤད་ལབ་གི་འདུག་དེ་ང་སྐད་ཆ་དཔེ་ཁར་ཁ་ཐུག་བཤད་སྙིང་བྲོ། ང་ཊེན་སི་པེ་རེན་སི་ལབ་རྒྱུ་ཕྱི་གསལ་ནང་གསལ། ད་ག་སེ་འགོ་ཁྲིད་ཁ་ཤས་རྫུན་མ་འདི་འདྲ་འདུག་སྐད་ཆ་འདི་འདྲ་ཡག་པོ་བཤད། རྒྱབ་ལོགས་ལ་དཔེ་དང་མེ་མདའ་བརྒྱབ་ན་སྤྱི་ཚོགས་དཀྲུག་བསྡད་ནི་འདི་འདྲ་ཡོད་ར། དེ་འདྲ་ང་ཚོ་དུས་ནམ་ཡང་ཡོད་མ་རེད། སྐད་ཆ་ཡིན་པ་དེ་ཡིན་པ། ཕ་ཡུལ་གཅིག་པ་ཡིན་ན་རེད། མདོ་དབུས་ཁམས་གསུམ་ཡིན་ན་རེད། གཅིག་ཁ་རེ་འཐུས་ཤོར་འགྲོ་གི་ཡོད་ན་ར། དེ་ཤེས་དགོས་དེ་དཔེ་གལ་ཆེན་པོ་རེད། ཕྱི་གསལ་ནང་གསལ་ཤེས་དགོས། ཁྱོད་རྒྱབ་སྐྱོར་བྱས་ན་རེད། རྒྱབ་སྐྱོར་མ་བྱས་ན་རེད། I don't care. རེད། དངོས་གནས། ཤི་ན་ང་སངས་རྒྱས་ཆབས་གཅིག་པུ་ཤི་གི་ར། དེ་གི་ཁྱོད་རང་ཚོ་གི་འདི་འདྲ་མ་བྱེད་རོགས་གནང་ལབ་གི། ང་གཞུང་འབྲེལ་མ་ཚོགས་པ་དེ་ཚོ་ཡིན་ན་ལས་འགུལ་སུ་སྤེལ་ན་ར་ཚང་མ་འཛུལ་ཞུགས་བྱེད། ཆབ་སྲིད་གཞུང་འབྲེལ་མ་ཚོགས་པ་མིན་ན་ད་ག་སེ་སྐྱིད་པོ་པར་ཊི་ཡིན། ང་ཚོ་ད་ག་སེ་ཚོགས་པ་དེ་ད་ག་སེ་སྐྱིད་པོ་གཏོང་ཡག་གི་པར་ཊི་ཡིན་ལབ་ན་དེ་འདྲ་ཡིན་ལབ་ཤག་ཨ་ནི་གཞན་པ་ཅིག་འབྲེལ་ཡོད་མ་རེད། ང་ཚོ་ད་ཨོ་ཁེ། ང་ཚོ་ཆུ་བཞི་སྒང་དྲུག་ཡིན་ན་རེད། ང་ཚོ་ད་ག་སེ་ཅིག་ཁམས་པ་གཅིག་པུ་གི་ཆེད་དུ་ཡིན། ང་ཚོ་ཅིག་ཆབ་སྲིད་ལ་འབྲེལ་བ་མེད་ལབ་ན་མེད་ལབ་ཤག་ང་ལྕགས་རྫུན་མེད། ཅིག་འབྲེལ་བ་མེད། ང་ཚོ་སྒོར་གཞས་འཁྲབ་ཡ་ཡིན། ང་ཚོ་དཔེ་དེ་ག་ལབ་དགོས་རེད། ད་ག་སེ་དཔེ་དེ་ཕེག་ཤན་ཤོ་ཡིན་ལབ་ན་ཡིན་ལབ་འགྲིག་དེ་ཡོད། བུད་མེད་ཚོགས་པ་ཡིན་ན། ང་ཚོ་ད་ག་སེ་ཅིག་ལྷག་དཀར་བསང་རྩི་རྒྱག་ཡ་ད་ས་མ་ཁྲམ་ད་ཨ་ནི་ཅིག་ལོ་རྒན་པ་དེ་ཚོ་ཅིག་ཡར་མར་ཆེ་ཡ་ད་ད་ག་རོ་ཅིག་ཡར་མར་ཊུ་རི་སི་ཆེ་ཡ་ཡིན་ལ། ཡོར་ག་ཁྲ་ཡ་གཅིག་པུ་ཡིན་ལབ་ན་ཡིན་ལབ། གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ཆབ་སྲིད་ལ་འབྲེལ་བ་མེད། ང་ཚོ་ད་དཔེ་དེ་དེ་འདྲ་གི་ཅིག་པོ་ལི་ཊིག་སི་དེ་འདྲ་འབྲེལ་བ་མེད་ལབ་ན་མེད་ལབ་ཤག་ད་ག་རང་འགྲིག་འདུག་གཙང་མ་ཆགས་ཚར། ད་ག་ཡིན་ན་མིན་མདོག་མདོག་ཆབ་སྲིད་ནང་ལས་དགོས་ཀྱི་འགྲོ། དེ་ལ་ཁེ་བཟང་དགོས་ཀྱི་ཡིན་པས་རྐུབ་བཀྱག་དགོས་ཀྱི་ཡིན་མདོག་དེ་ལ་ལས་འགུལ་སྤེལ་ས་ལས་མི་ལས་ཡ་འགྲོ། ཨ་འདྲ་ཚོགས་པ་ལ་ནི་ཁ་ལབ་དགོས་རེད། ད་དེ་མགོ་གཉིས་ཀྱི་སྐད་ཆ་རེད། ཡ་ང་ལ་སྐད་ཆ་དྲང་པོ་བཤད་ཀྱི་ཡོད། དགའ་ན་དགའ་མ་དགའ་ན་མ་དགའ་ད་ག་རང་ཡིན། རེད་མ་རེད། ཚང་མ་ལ་ཚེ་རིང་། ད་ང་སྐད་ཆ་བཤད་ན་འོ་ཙི་འགྲོ་སི་ཀེ་ཆུ་ཚོད་almost like almost ཆུ་ཚོད་2་འགྲོ་ཡི་རེད། ཡ་ཡ་ཚང་མ་ཚེ་རིང་།